བཀྲ་ཤིས་བདེ་ལེགས། ཚེ་བརྟན་ཆོས་སྒྲོན་ཇོ་རིན་པོ། བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ། བསྟན་འཛིན་ལུང་རྟོགས་ནག་ཁུང་རེད་ཤག་མཐོང་གི་མི་འདུག་ག་རེ། ཁ་ང་མཐོང་གི་འདུག་ཨ་ནི་གསལ་པོ་ཞུ་ཅིག་མ་རེད། ཁྱེད་རང་ད་ཅིག་མཐོང་གི་མི་འདུག་མི་མང་རྣམ་པ་གིས་གཟིགས་ཀྱི་ཡོད་ན། མཐོང་གི་ཡོད་རེད་ཡ། ང་ད་དཔེ་གཙང་མ་མི་འདུག་མཐོང་གི་འདུག་ནག་ཁུང་ནག་རྐྱང་རེད་ཤག་དཀོན་མཆོག་ད་ཨོ་ཁེ། ག་ཡེ་མ་ད། ཁྱེད་རང་འོད་དེ་ཆེར་བཏང་དང་མེད་ན། འོད་དེ་ཆེ་ཤོས་རོ། བྷ་རའིཊ་རེད། བེད་ཁོ་ར་ནག་ཁུང་ནག་རྐྱང་རེད་ཤག་དཀོན་མཆོག་ག་རེ་བྱས་ན། མཐོང་གི་འདུག་ང་ནི་ཕྱི་ལོགས་ན། ཕྱི་ལོགས་བསྡད་ཉི་མ་དེ་འདྲ་ཡག་པོ་ཤར་ཤག་ཡ། ཨ་ལེ། ད་དེ་ཡིན་གྱི་ད་དེང་སང་ཁེ་ན་ཌ་ལ་དཀོན་མཆོག་གངས་བབས་ནི་ཨ་མ་མ་མ། དེ་གི་གངས་ནང་ལོགས། གངས་ཀྱི་ཁང་པ་དེ་འདྲ་བཟོས་ནས་ནང་མི་དེ་ཚོ་སྤུ་གུ་མཉམ་པོ་རྩེད་མོ་རྩེ་གི་འདུག་ཨ། ཁང་པ་ནང་གངས་ཀྱི་ཁང་པ་ནང་བཟོས་ནས། ཁེ་ན་ཌ་ནང་གི་ས་ཆ་ཊོ་རོན་ཊོ་ཕྱོགས་དུ་ལ་ཞེ་པོ་རྒྱག་གི་འདུག་ཨ། ཊོ་རོན་ཊོ་ཕྱོགས་དུ་ཨ་ནི་ཨ་རི་ཡི་ཕྱོགས་གཅིག་ལ་ཞེ་པོ་རྒྱག་གི་འདུག་ང་ཚོ་ས་ཆ་ལ་ཡ་ཁ་སང་ཉི་མ་ཁ་ཤས་སྔོན་ལ་གངས་བརྒྱབ་ས་ད་ལྟ་ཡག་པོ་བཞུར་ཤག་མཐོང་གི་འདུག་ཨ། དེ་རིང་ཉི་མ་ཡག་པོ་བཞུར་ཤག་ཞེས། ཨ་ད་ཡག་པོ་རེད་ཡག་པོ། སྒྲོལ་དཀར་ལྷ་མོ་ལ་ཡ་ཅིག་བྲིས་དང་། We can see both ས་ཁོ་ཚོ་ཚང་མ་མཐོང་གི་ས། ག་རེ། ཨ་ལེ་ཨ་ནི་ང་མཐོང་གི་མི་འདུག་རིན་ཆེན། ཨ་ནི་ཚེ་བརྟན་ཆོས་སྒྲོན་ལ་གསུངས་དང་། ཚེ་བརྟན་ཆོས་སྒྲོན་ལ་བཀའ་མོལ་ཞུ་གནང་དེ་དང་། ད་ང་འདི་ལ་ཡིན། ད་ལྟ་སྐད་ཆ་འདི་གལ་ཆེན་པོ་ཡིན། ཐད་གཏོང་འགོ་བཙུགས་དུས་ཙམ་པ་ལ། ཨོ་ཐད་གཏོང་འགོ་བཙུགས་དུས་ངེད་ཀྱི་མེ་སེ་ཇི་ཅིག་པི་ལེ་བྱས་ཡིན། འདི་རྐང་དེ་མེ་སེ་ཇི་འདི་སླེབས་སོང་རོ། ཨ་འདི་སྒང་ལ་སྐད་ཆ་ཡིན་གཅིག་མིན་གཅིག་བཤད་རོགས་གྱིས་གསུངས་སོང་། ཨ་ནི་བྱས་ཙང་མེ་སེ་ཇི་འདི་ནང་ལོགས་ལ་ཨ་ད་རྡོ་རྗེ་གདན་ས་གནས་རྩ་ཆེན་པོ་དེ་ལ་ཨ་ནི་ད་ལྟ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་ལབ་མཁན་སྐྱེ་དམན་གཅིག་གིས་ཨ་ནི་ཁོ་རང་གསལ་བསྒྲགས་འདྲ་བོ་འདྲ་བྱས་ནས་ཨ་ནི་ས་ཆ་ག་བ་ཞིག་ལ་ཤོག་དེ་ལ་པར་རྒྱག་ག་ཤོག་ཁོ་ཚོ་ནང་མི་ཁང་རྐང་ཁ་ཤས་ཅིག་ཡོད་པ་ལ་ནི་ད་ངེད་ཀྱི་ལབ་ཡས་འདི་ས་ཆ་རྩ་ཆེན་པོ་དེ་འདྲའི་ཆོས་ཀྱི་ས་གནས་ཅིག་ལ་ཆབ་སྲིད་ནག་པོ་འཁྲབ་ཡས་ཀྱི་ཆེད་དུ་ལས་འགུལ་ནག་པོ་དེ་འདྲའི་སྤེལ་གྱི་འདུག་ལ་ནི་ཨ་ནི་འདི་གི་སྐད་ཆ་ད་གལ་ཆེན་བརྩིས་ནི་མི་མང་ལ་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་ཡིན་ཞུ་ཡ་ཡིན་ར། ཨ་ནི་འདི་དང་ད་འདི་དང་འབྲེལ་བ་ཡོད་པ་གི་འོ་འདི་མ་བྱེད་རོགས་གྱིས་ཞུ་ཡ་ཡིན། ད་དཀོན་མཆོག་གསུམ་ད་ན་ཚང་ཁྱེད་ཚོ་ཞབས་འདྲེན་རེད། ད་དཀོན་མཆོག་ས་རྡོ་རྗེ་གདན་དུ་བ་ལ། རྡོ་རྗེ་གདན་ལ་སྤེན་པ་ཚེ་རིང་ཁྱབ་བསྒྲགས་བྱས་ནས། ཁྱབ་བསྒྲགས་དང་ནི་ཁ་ཚན་དུ་བ་ལ་པར་དེ་འདྲའི་ཁྱེར་ནི་པར་རྒྱབ་བཅུག་ནི་བསྡད་འདུག་ཨ་སྙིང་རྗེ་རྒན་གོག་སྤོ་རྨོ་དེ་འདྲའི་མགོ་ཚོས་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་། སྤེན་པ་ཚེ་རིང་གི་པར་ཁྱེར་ནི། དེའི་གཅིག་བྱས་ར། དེ་ནས་ད་ལྟ་ད་ཞོགས་ཀས་རང་གནས་ཚུལ་སླེབས་སོང་། ད་བཏང་བསྡད་ཤག་སྐྱེ་དམན་གཅིག་གིས་ང་ཚོ་ས་ཆ་ག་བ་རེ་གཅིག་ལ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡོད་མཁན་གྱི་དེ་ཚོ་འཛོམས་ནས་པར་རྒྱག་ག་ཤོག་དེ་འདྲའི་གི་སྐད་ཆ་འདྲ་བོ་ཅིག་བཤད་བསྡད་ཤག་ད་ཡང་དེ་སྤེན་པ་ཚེ་རིང་པར་ཡོད་ར། ད་ཕོ་ཊོ་ཀོ་པི་བྱེད་རྒྱུ་དེ་ཚོ་རྒྱག་ནས་ཡང་རྒྱབ་སྐྱོར་ཞེ་པོ་ཅིག་ཡིན་མདོག་མདོག་བྱས་ཡིན་གྱི་ར། ཨ་ནི་འདི་གི་ད་ས་གནས་རྩ་ཆེན་པོ་དེ་ཚོ་ད་གཡུག་བཞག་རོགས་བྱེད་ད་ལབ་ཡར་ད་འབོད་སྐུལ་རེད་དཀོན་མཆོག་ད་ན་ཚང་ལ། ས་ཆ་རྩ་ཆེན་པོ་དེ་འདྲ་ལ་ཡ་ཞུ་བའི་དུས་ཁྱབ་བསྒྲགས་འདྲ་བོ་བྱས་ནས་ཡག་ཏག་ཏག་བསྡད་མ་རེད། རེད། ཨ་ནི་འདི་དང་། བྱེད་མཁན་མང་ཆེ་ནི་རྒན་གོག་ཡིན་པ་ཐག་ཆོད། རྒན་གོག་ཚོ་ཞེ་དྲག་ཧ་གོ་མི་འདུག་ཨ་ནི་གོང་ས་མཆོག་གོང་ས་མཆོག་ལ་འགྲོ་དེ་ར། རེད། དེ་བཞིན་གྱི་བང་མཛོད་སྟོང་པ་ཆགས་ཀྱི་ཡོད་པ་དང་སྤུ་གུ་སློབ་ཡོན་ཆད་འགྲོ་གི་ཡོད་པ་དང་། བོད་དོན་འཐབ་རྩོད་ཡལ་འགྲོ་གི་ཡོད་པ་དང་སྤྱི་ཚོགས་ནང་ལྷིང་འཇགས་བརླག་འགྲོ་གི་ཡོད་པ་དང་དེ་ཚོ་བོད་རྒྱ་ཞི་མོལ་ཆད་བསྡད་ཡོད་པ་དང་དེ་ཚོ་རྒན་གོག་ཚོ་དོ་སྣང་ཅི་བྱེད་ཀྱི་མི་འདུག་ང་འོ་འདི་ཧང་སང་གི་འདུག་ཡ། རེད། ཧ་གོ་གོ་མ་རྒན་གོག་ཚོ་ཡིན་ན་རེད། སློབ་གྲྭ་སྤུ་གུ་འདྲ་བོ་དང་ཀོ་ལེཇ་སྤུ་གུ་འདྲ་བོ་དེ་ཚོ་ཡིན་ནའི་ཁ་སང་དང་པོ་ཁྱེད་གཉིས་ང་ཅིག་ང་ངོ་ཤེས་མ་བུ་ཅིག་ཡོད། ཁོ་ང་ལ་སྐད་འཆམ་པོ་རེད། ད་ཁོ་ཞུ་དང་གི་དོ་སྣང་དེ་འདྲ་བྱེད་ཀྱི་མ་རེད། ཁོ་ཚོ་ང་སྐད་ཆ་དྲིས། ཨ་ནི་པ་ཟེར་ངེད་ཀྱི་འགྲེལ་བཤད་ཡིན་པ། ཁྱེད་རང་སུ་ལུ་མོ་ལ་ཁྱེད་རང་འདི་པ་རེད་ལབ་ར་ཡ། རེད། ཡིན་པ་ཡིན་ན་ཁྱེད་རང་ད་ལྟའི་ཆ་ལ་ང་ཚོ་བོད་གཞུང་གི་བང་མཛོད་དེ་སྟོང་པ་ད་སྟོང་པ་ཆགས་འགྲོ་གི་རེད་ལབ་མ་ག་རེ་བང་མཛོད་སྟོང་པ་ག་ལ་བར་ས། ང་ཚོ་བོད་གཞུང་གི་ད་ང་ཚོ་ཕིགས་ཌི་པོ་ཟིཊ་ཅིག་ཡོད་ར། ཕིགས་ཌི་པོ་ཟིཊ་འདི་ད་པེ་ཤ་སྟོང་པ་ཆགས་འགྲོ་གི་རེད། སྔོན་མ་ཡིན་ན་རོགས་དངུལ་སླེབས་ཀྱི་རེད། ད་རོགས་དངུལ་ཨ་རིའི་རོགས་དངུལ་ཚང་མ་ཆད་བསྡད་ཡོད་རེད། ཡུ་རོབ་དང་ཁེ་ན་ཌ་ཚང་མ་ཆད་བསྡད་ཡོད་རེད། ཆད་བསྡད་ཡོད་རེད། ཨ་ནི་ཁ་སང་ཨ་རིའི་རོགས་དངུལ་ཆད་ནས་ང་ཚོ་སྤུ་གུ་400་ཅིག་ལ་སློབ་ཡོན་མ་རག་པ་བྱས་སློབ་ཡོན་ཕར་འགྱངས་དགོས་ཐུག་རེད། དེ་འདྲའི་གནས་ཚུལ་ཡོད་རེད་པས་འགྲོ་ལབ་ཀྱི་འདུག་ཕོ་གསར་ཚོ་སྙིང་རྗེ། ཧ་གོ་གོ་མ་རག་དཀོན་མཆོག་ཧ་གོ་མི་འདུག་དེ་འདྲའི་གནས་ཚུལ་ཡོད་རེད་ད་ལབ་ཡིན་པ། ཨ་ས་ཁོང་ཚོ་ང་ཚོ་ཧ་ཡ་གོ་མེད་ས། ཁྱེད་ཚོ་དོ་སྣང་མ་བྱས་ག་ཧ་གོ་ལབ་ཡིན་པ་ཆོག་རུང་པོ། རེད། རེད། ང་ཚོ་ནང་གི་པ་ཕ་ཨ་མ་དང་ཨ་ཁུ་ཚོ་འདི་འདྲ་ལབ་ཀྱི་མི་འདུག་ཁོང་ཚོ་ཚང་མ་སྤེན་པ་ཚེ་རིང་ཡག་པོ་རེད་ལབ་ཀྱི་ས། གོང་ས་མཆོག་ཅི་གསུང་བཀའ་སྒྲུབ་རེད་ཅེས་ལབ་ཀྱི་ས། གོང་ས་མཆོག་ཅི་གསུང་བཀའ་སྒྲུབ་གལ་ཆེན་པོ་རེད། ཡིན་ན་འདི་ལས་གལ་ཆེ་གཅིག་དེ་ཁ་སང་ང་ཚོ་བོད་གཞུང་གི་དཔལ་འབྱོར་དེ་དགོས་ཀྱི་ཡོད་རེད་ལབ་ར་ཡ། རེད་རེད། བོད་གཞུང་གི་དཔལ་འབྱོར་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་འགྲོ་སྤུ་གུ་ཚོ་ཡིན་ན་སི་ཀོ་ལར་ཤིབ་སློབ་ཡོན་ཚོ་ཚང་མ་དགོས་ཀྱི་ཡོད་རེད་ལབ་ར་ཡ། དེ་ཚང་མ་ཆད་བསྡད་ཀྱི་ཡོད་རེད་ལབ་ཁྱེད་རང་ཚོ། རེད། ཁོ་ཧང་འདུག་སང་ས་དེ་འདྲའི་གནས་ཚུལ་ཡོད་ས་རེད་ས། ང་ཚོ་ཁྱོན་ནས་ཧ་གོ་མེད་ས། རེད། ཨ་ན་ང་སྙིང་རྗེ། སྤེན་པ་ཚེ་རིང་དེ་འདྲ་ཡིན་ན་ད་ལུགས་མེད་ས་ཞོ་རིན་པོ། རེད། ད་དེ་གོ་བརྡ་སྤེལ་ཡ་དེ་གལ་ཆེན་པོ་ར། མི་མང་ཚང་མ་ལོ། ག་ལབ་དགོས་རེད། ནག་ཁུང་གི་ལ་བཞག་བཞག་གི་འདུག་ཨ། ཨ་ནི་གཞིས་ཆགས་ཁག་དེ་བ་ལ་ད་ད་ལྟ་བ་ལ་ཀུ་པི་འདྲ་བོ་བྱིན་པ་ད་གནས་ཚུལ་དེ་གལ་ཆེན་པོ་དེ་བ་ལ་ཀུ་པི་ལ་སང་ཉིན་ཉིན་གུང་ཆུ་ཚོད་2་པ་ནས་ཨ་ནི་དགོང་དག་ཆུ་ཚོད་6་པ་བར་དུ་སྐལ་རྡོར་ལ་སླེབས་ཀྱི་འདུག་ཨ། ད་ལྟ་ལུགས་བསམ་གྱི་ཀོ་མུ་ནི་ཊི་ཧོལ་ནང་ལ། ད་ངེད་ཀྱི་ལབ་ཡ་དེ་དེ་ཡིན། ད་ལྟ་བ་ལ་ཀུ་པི་ལ་ཅིག་དར་ནག་ཚང་དར་ནག་རུ་ཁག་གི་མི་སྐད་འབོད་རྒྱག་མཁན་དེ་འདྲ་མང་པོ་ཅིག་ཡོད་ར། བདེན་པ་རྒྱལ་ལོ་གི་མི་སླེབས་ན་ཁོ་ཚོ་རྣམ་རྟོག་ཟ་མཁན། ད་དཔེར་ན་ཆ་བཞག་པ་ཡིན་ན་ལྷག་པ་མཚམས་གཅོད་ལབ་མཁན་གྱི་སྐྱེ་དམན་ཅིག་ཡོད་པ། སྔོན་མ་དགེ་བཤེས་ལགས་རྣམ་པ་གཉིས། ལྷ་རམས་པ་རྣམ་པ་གཉིས་ཕ་གིར་ཕེབས་དུས་སྐད་འབོད་རྒྱབ་མཁན། ཨ་ནི་དེ་ནས་ཅིག་ད་ཚ་རེ་བ་རེ་མང་པོ་ཅིག་ཡོད་རེད་བ། ད་བདེན་པ་ལ་མ་དགའ་མཁན། ད་དེ་ཚོ་ཁྱེད་རང་ཚོ་ཟུར་དེ་བ་ལ་ཅིག་ཀམ་པུ་ཊར་གྱི་རྒྱབ་ལ་བསྡད་ནས་ཅིག་མང་པོ་ཅིག་བྲིས་བསྡད་པ་ལས་སང་ཉིན་སྐལ་རྡོར་མིག་མདུན་ལ་སླེབས་ཀྱི་ཡོད་རེད། ད་ཁྱེད་རང་ཚོ་སྐད་ཆ་དྲིས་ཡས་ཡོད་ན་ད་སང་ཉིན་ཕ་གི་ལ་རྒྱུགས་ལ་ཡིན། ད་ཕོ་ཁྱོ་ག་རེད། ད་བདེན་པ་བདེན་པ་འདི་བདེན་པ། དངོས་གནས་འཇོན་གྱི་ཡོད་ན་ཕ་གིར་ཤོག་ལབ་ནས་དེ་སྐད་ཆ་ཅིག་བཤད་ཡིན་པ། ཡང་ཁྲིད་ཡོད། ཚེ་བརྟན་ཆོས་སྒྲོན་ལགས་ཡང་ཡོང་ཐུབ་མ། ཁྱེད་རང་གཟིགས་དང་། ཁ་སང་ཉི་མ་སྐུ་ངོ་སྐལ་རྡོར་ནིའུ་ཡོག་ལ་ཕེབས་སོང་བ། ཁྱེད་རང་གཟིགས་ཡོད་རེད། ནིའུ་ཡོག་ལ་ཕེབས་དུས་སྐབས་ལ་ཆོས་ཀྱི་སྨྱུག་མ་ལེན་ཚོ་རྟག་པར་ཕ་གི་འཛུལ་ནས་བཤད་བསྡད་མཁན་ཚོ་མཐོང་ཡ་སུ་གང་མི་འདུག་བ་ནིའུ་ཡོག་ལ། ཨོ་རེད། ད་ག་ནང་བཞིན་གྱི་ད་ག་ནང་བཞིན་གྱི་ད་ལྟ་ཧ་རེ་དེ་སྐུ་ངོ་སྐལ་རྡོར་ལགས་ད་ཀ་ལི་ཧྥོར་ནི་ཡ་ལ་སྐད་བཤད་སོང་མཐོང་སོང་། ཀ་ལི་ཧྥོར་ནི་ཡ་ལ་སྐད་བཤད། ནམ་རྒྱུན་ཀ་ལི་ཧྥོར་ནི་ཡ་ཁོ་རང་ལ་བསྡད་བསྡད་མཁན་དར་ནག་དེ་འདྲ་ཁ་ཤས་ཡོད་རེད། ཊེ་ལི་གྷི་རམ་ནང་འདྲ་མི་འདྲ་བཤད་བསྡད་མཁན་མཐོང་ཡ་ཁོ་རང་མི་འདུག་ད་ཁ་སང་ཡག་ཤོས་ཅིག་ལ་མི་ཊོ་རོན་ཊོ་ལ་ཁ་སང་དེ་སྤོ་དབང་རྒྱལ་ལགས་དེ་སླེབས་སོང་། ད་ལྟ་སྤོ་དབང་རྒྱལ་ལགས་ཞིག་འདུག་ཁོ་རང་མི་སླེབས་བྱས། སྐུ་ངོ་ཁྱེད་རང་གི་སྔོན་མ་ལངས་གི་མེད་ལབ་སོང་། ད་ཡང་ལངས་གི་འདུག་ལབ་བྱས། ཁོ་རང་སྙིང་རྗེ། ནམ་རྒྱུན་ནས་དྲ་རྒྱ་ནང་ལ་སྤེན་པ་ཚེ་རིང་དང་རྩ་བའི་བླ་མ་བསྟེན་བསྡད་མཁན་དེ་ཁོ་རང་སླེབས་སོང་། ཡག་པོ་རེད་ར། ཡ་དྲང་པོ་ཡིན། གཞན་པ་སུ་གང་མེད་ན་དྲ་རྒྱ་ནང་ཤི་མ་ཡིན་ཞེས་ཡོང་མི་འདུག་བ་དེ་ཚོ། རེད། ད་སང་ཉིན་ཁྱེད་རང་ལབ་ནང་བཞིན་རེད། ཁ་སང་དེ་ཧྥ་རན་སི་ལ་ད་ལྟ་སྐུ་ངོ་སྐལ་རྡོར་ཕེབས་སོང་། སུ་གང་མཐོང་ཡ་མི་འདུག་ཞོ་ཧྥ་རན་སི་ལ་མང་པོ་ཡོད་བ་རྨོ་དེ་ཡང་ང་ཚོ། རེད། དེ་རྨོ་དེ་ཡང་ད་བཤད་དེ་སྐུ་མདུན་སྐུ་པར་དང་འདྲ་མི་འདྲ་བཤད་མཐོང་ཡ་མི་འདུག་བ། རེད། སྦེལ་ཇམ་ལ་མཐོང་ཡ་མི་འདུག་རེད། ད་སང་ཉིན་བེ་ལ་ཀུ་པི་ལ་ཕེབས་ཀྱི་ར། བེ་ལ་ཀུ་པི་སུ་གང་གླེང་བ་ལ་ཁྱེད་རང་དེ་ལྷག་པ་མཚམས་གཅོད་ཡིན་ན་རེད། སྡེ་བ་མང་པོ་ཞིག་ཡོད་རེད། བེ་ལ་ཀུ་པི་ལ་དར་ནག་དེ་འདྲ་ཡོད་རེད། ད་ཁོ་ཚོ་འདྲ་བོ་བྱས་ན་ གདོང་པ་དེ་སྦས་རེད་བ། ཊེ་ལི་གྷི་རམ་ནང་འཛུལ་གདོང་པ་དེ་སྦས་རེད་བ། ཁ་བྱང་དེ་སྒོ་བརྒྱབ་ར། ཕེ་སི་བུག་ནང་ལོག་སོ་སོ་མིང་རྫུན་མ་བཞག་རྙོག་དྲ་ལ་ཡང་མ་གཏོགས་མདུན་ཐོན་ནས་ཡོད་མ་རེད་ཟེར། རེད་རེད། ད་ཁོ་ཚོས་ཀྱི་ཁོ་རང་ཚོས་ཀྱི་ནག་པོའི་དེ་སྤེན་པ་ཚེ་རིང་འདྲ་བོ་རེད་བསམ་གྱི་ཡོད་ཀྱི་རེད། ད་དྲི་བ་བསྐྱུར་ན་རླུང་ལངས་ནས་ཨ་ནི་ལན་རྒྱག་གི་མེད་ལབ་པའི་དེ་འདྲ་རེད་ད། ཡང་དེ་ཁོ་སྐལ་རྡོར་ད་ཨེ་འདྲ་རེད་མི་འདུག་བ། དྲི་བ་ལ་ལན་གང་ མི་དཔེ་ལྷོད་ལྷོད་དོ། མི་ལྷོད་ལྷོད་ཞུ་རེད་ད། མི་ལྷོད་ལྷོད་ཞི་འཇམ་པོ་ཆོ་རིན་པོ། རེད། ད་ལྟའི་གི་དུས་ཚོད་ལ་དེ་འདྲའི་དགོས་འདུག་ད་དཀོན་མཆོག་མི་ ངས་ཁ་སང་ང་ལ་སྐད་ཆ་དྲི་མཁན་བུ་དེ་ལ་ངས་སྐལ་རྡོར་གླུ་ལབ་མེད་པ། དྲང་པོ་བཤད་ན་ཡག་པོ་མི་འདུག་ཨ་ཡ། ཁོ་རང་འདི་ལ་གཉིས་ཀ་བཞག་ཡིན་པ། ཁོང་སྐལ་རྡོར་གྱི་འཆར་གཞི་དེ་འདྲ་དེ་འདྲ་ཡོད་རེད། སྔོན་མ་བོད་གཞུང་ལ་ས་ཡ། ཁོང་སྐལ་རྡོར་དང་པོ་བོད་གཞུང་ལ་ལས་ཀ་བྱེད་ག་སླེབས་དུས་ག་ལ་ས་ཡ་2་དང་100་ཙམ་མ་ཞིག་མི་འདུག་ཨ་ཡ་རོགས་དངུལ། དེ་ནས་བློ་བཟང་སེང་གེ་དང་ཁོ་རང་གཉིས་དཀའ་ལས་རྒྱབ། གཙོ་བོ་མི་གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་དཀའ་ལས་རྒྱབ། ས་ཡ་17་18་བར་དུ་བཟོས། རེད། སྤེན་པ་ཚེ་རིང་སླེབས་པ་ཚང་མ་ཛི་རོ་མར་ཆགས་རོགས། ཚང་མ་འགྲེལ་བཤད་རྒྱག་ཡིན་པ་ངས་ཕོ་གསར་དེ་ཚོ་ལ། ད་ཁོ་ཚོ་ཧང་རོགས་སོང་། ག་རེ་ཟེར་ན་ང་ཚོ་ནང་པ་བ་མ་གཏོགས་ཁོ་ཚོ་དེ་འདྲ་ཅིག་ལབ་གི་མི་འདུག་ཟེར། པེ་ཤག་སྐོར་དེ་ཚོ། ད་ཁོ་ཚོ་མི་པེ་ཤག་སྐོར་ཁོ་རང་ཚོ་ཧ་མ་གོ་ན་ཁྱེད་ཚོ་ལ་ག་པར་ལབ་གི་ལབ་རོགས་ཡ། དྲང་པོ་བཤད་ན། རེད། རེད། བྱས་ཙང་ཆབ་སྲིད་ལ་དོ་སྣང་བྱེད་ལབ་ཡ་དེ་དེ་རེད། མང་པོ་ཅིག་གིས་དཔེ་གལ་ཆེན་པོ་རེད་དོ། ནམ་རྒྱུན་ནས་དོ་སྣང་བྱེད་དཔེ་གལ་ཆེན་པོ་རེད་དོ། དེ་རེད། དོ་སྣང་བྱེད་ན་དེ་ཚོ་ཚང་མ་ལ་མགོ་ཚོས་འགྲོ་གི་ར། དེ་ད་ལྟ་བདེན་པ་རྒྱལ་ལོ་མི་གཅིག་པོ་མ་རེད། ཅིག་དར་ནག་དང་ཨ་ནི་མི་དཀྱིལ་མ་ལ་དེ་ཉིད་མགོ་ཚོས་ལ་མ་ཚོས་ལ་དེ་ཚོ་ལས་སྐད་ཆ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན་པ། འོ་དེ་བྱས་ནས། ཚེ་བརྟན་ཆོས་སྒྲོན་ཐད་གཏོང་ངས་ད་ག་ཚ་ག་ངས་ད་ག་འཛུལ་ལེན་པ། ལས་ཀ་ མ་རེད་མ་རེད། འདི་སྐད་ཆ་གལ་ཆེན་པོ་འདུག་ཡག་པོ་འདུག་ཡག་པོ་འདུག་ད་བསྟན་འཛིན་ལུང་རྟོགས་ལས་ར་མི་མང་ལ་སྤྲོད་ལ་ཕྱིན་པ། ག་ག་དེ་འདྲ་མ་ལབ་མ་ཤེས། འོ་དེ་ཡིན། ཨ་ནི་ད་ལྟ་སང་ཉིན་དངོས་གནས་དེ་མི་ག་ལ་གང་འཚམ་ཅིག་ཕེབས་ཀྱི་རེད་བསམ་གྱི་འདུག་ད་ངའི་བསམ་པ་ལ། ད་ལྟ་ས་ཕྱི་རྒྱལ་ནས་ཕེབས་མཁན་འདུག་ཕ། ཧང་སངས་སོང་། དེང་སང་དེ་རྒྱལ་བ་རིན་པོ་ཆེ་ལྷོ་ཕྱོགས་ལ་ཕེབས་བསྡད་པ་ར་སྐྱབས་ཆེ། རེད། སང་ཉིན་མི་མང་པོ་ཞེ་པོ་ཅིག་བྱ་དགའ་ཕེབས་ད། རེད། དེ་བྱས་ཨ་ནི་ད་ལྟ་བ་ལུ་ཀུ་པི་རང་ལ་ས་ཕྱི་རྒྱལ་ནས་བ་ལུ་ཀུ་པི་རང་ལ་ཕེབས་མཁན་འདུག་སྐལ་རྡོར་ལགས་ཀྱིས་དེ་ལ་བཀའ་མོལ་གནང་ས་ལ། ཡག་པོ་རེད་དཔེ། འོ་ད་འགྲོ་ཐུབ་ན་ཡག་པོ་རེད། ད་འོས་ཤོག་བླུགས་མ་ལ་སོ་སོའི་འདོད་པ་ར་ཡིན་ན་ཕར་འགྲོ་བྱས། ངས་ག་རེ་བྱས་ལབ་ཡོད་ལབ་ན། ང་ཚོ་ཌེ་མོ་ཀི་རེ་སི་ནང་ལ་ཨི་ལེག་ཤན་དེ་དཔེ་གལ་ཆེན་པོ་རེད་ཡ། རེད། ཨི་ལེག་ཤན་དེ་གལ་ཆེན་པོ་ཡིན་དུས་ཀེན་ཌི་ཌེ་ཊི་ཚོ་སོ་སོ་མི་མང་མགོ་ལ་འགྲོ་བྱས་མི་མང་ལ་ང་ལ་འོས་ཤོག་བླུག་རོགས་བྱེད་ལབ་ཡ་དང་། སོ་སོ་གི་འཆར་གཞི་ཚོ་བཤད་དཔེ་གལ་ཆེན་པོ་རེད། རེད་རེད། དེ་ནི་སྐུ་ངོ་སྐལ་རྡོར་དཀའ་ལས་ཞེ་པོ་རྒྱག་གི་འདུག་ཡ། སྤེན་པ་ཚེ་རིང་འདྲ་བོ་ན་ཁོ་རང་ཅིག་བོད་གཞུང་གི་པེ་ཤག་དེ་བེད་སྤྱོད་བྱས་གཞིས་ཆགས་སྐོར་ར་རྒྱག་འགྲོ་མཉམ་དུ་ལ་ཁོ་རང་གི་སྐྱེ་དམན་ཏིས་ཏིས་བྱེད་བཞག་མ་གཏོགས། སྐུ་ངོ་སྐལ་རྡོར་དཀའ་ལས་ཞེ་པོ་རྒྱག་གི་འདུག་དྲང་པོ་བཤད་ན། རེད་རེད། ཨ་ནི་དེ་ནི་མི་མང་གིས་འོས་ཤོག་མ་བླུགས་ན་ཡང་དཀའ་ལས་རྒྱག་པ་དེ་ལ་ཅིག་ལྟ་བྱས་ཏིས་བྱས་འགྲོ་ཐུབ་ན་ཡག་པོ་ཡོད་ར། འོས་ཤོག་བླུགས་མ་སོང་འདོད་པ་རེད། རེད། ཨ་ནི་སྐལ་རྡོར་ལགས་འདི་རེད་དོ། ཆབ་སྲིད་ཀྱི་ཐོག་ལ་ཅིག་དོ་སྣང་ཆེན་པོ་བྱེད་མཁན་དེ་རེད་དོ། ཁོ་འདྲ་བོ་ཅིག་སྲིད་སྐྱོང་དེ་ལ་རྐུབ་བཀྱག་ལ་ཡར་སྐྱེལ་ཐུབ་ན་དངོས་གནས་བོད་པའི་གི་འཐབ་རྩོད་ཀྱི་ཐོག་ལ་དངོས་གནས་ལས་ཀ་ཡག་པོ་ཅིག་བྱེད་ཀྱི་རེད་བསམ་གྱི་འདུག་ཨ། ན་བཀའ་མོལ་གནང་སྟངས་ནས་ག་ལ་གང་འཚམ་ཅིག་ཧ་གོ་གི་འདུག་ཨ། དཔལ་འབྱོར་ད་ཡིན་པ་བྱས་རོ་ཨ། ཤེས་ཡོན་ད་ཡིན་པ་བྱས། འཐབ་རྩོད་སྐོར་ལ་ད་ང་འདྲ་བོ་ཅིག་ཡིན་ན་འཐབ་རྩོད་དེ་གལ་ཆེན་པོ་འདུག་ཨ། བདེན་པ་བདེན་པ་དང་ང་ཚོ་ཚང་མ་ཤེས་ཀྱི་རེད། གཞན་པ་ཅིག་བོད་ཀྱི་ཕྱི་ལ་ང་རང་ཚོ་སོ་སོའི་གི་ཆེད་དུ་ཅིག་བོད་ཀྱི་ཕྱི་ལ་དེ་ངས་རང་གི་ཆེད་དུ་ཅིག་ལས་ཀ་དེ་འདྲའི་གཅིག་པོ་བྱས་ཡིན་ན་ད་ང་དེ་འདྲའི་དགོས་ཡ་ཁོ་ར་མི་འདུག་བསམ་གི་འདུག་ཇུས་གཏོགས་བྱེད་ངེས་འགྲོ་གི་མི་འདུག་ར། ད་ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་ལབ་ཡ་དེ་ཨ་ནི་འགན་90%དེ་བོད་ལ་ཡོད་མཁན་གྱི་བོད་མི་རྣམ་པ་གི་ཆེད་དུ་འགན་འདི་ལེན་དགོས་རེད་བསམ་གྱི་འདུག་ཨ་ནི་ཁོང་རྣམ་པ་ལ་ཅིག་ག་རེ་དགོས་རེད་ད། ད་ལྟ་ཀོ་ལོ་མི་སེར་ལྟ་མཁན་མང་པོའི་གི་ཐོག་ནས་ཧ་གོ་གི་ར། ད་རང་བཙན་ལབ་ཡ་དེ་ཧང་སང་གལ་ཆེན་པོ་ཆགས་ཀྱི་འདུག་ཨ། ད་ད་ལྟའི་གི་སྐད་ཐོག་འདྲ་བོ་ཅིག་ཡིན་པ་ཡིན་ན་རང་བཙན་ཁ་ལ་མ་འཁྱེར་བ་ཡིན་པ་ཡིན་ནའི་འཐབ་རྩོད་སྐོར་ལ་བཤད་ཀྱི་འདུག་ཨ། ད་འདི་ཁོ་ར་ཅིག་ངས་དཔེ་ཡག་པོ་རེད་བསམ་གྱི་ཡོད་རེད་ད། ཅིག་འདི་དངོས་གནས་བདེན་པ་དེ་སྐད་ཐོག་གི་ཁོ་རང་གི་བསམ་བློ་གི་ཕོ་ཀ་སི་འདྲ་བོ་དེ་གཙོ་བོ་དེ་ཕྱི་ལོགས་ལ་ཤུགས་རྒྱག་ཡ་དེ་རེད་དོ། རྡ་རམ་ས་ལ་འཛུལ་ནས་མ་བསྡད་པ་བྱས། རེད། ཕྱི་ལོགས་ལ་གང་མང་མང་འགྲོ་ཡ་དང་རོགས་དངུལ་དེ་གའི་དེ་བསྐྱར་གསོ་བྱེད་ཡ་དང་བོད་གཞུང་གི་དཔལ་འབྱོར་དེ་བརྟན་པོ་བཟོ་ཡ་དང་ཨ་ནི་འཐབ་རྩོད་ཤུགས་རྒྱག་ཡ་དང་རྒྱ་ནག་གང་ལྟར་འུ་ཐུག་པ་བཟོ་གི་ཡིན་ལབ་ཀྱི་འདུག་སུན་པོ་བཟོ་གི་ཡིན་ལབ་ཀྱི་འདུག་ཨ་མ། མ་རེད། ད་ལྟ་སྤེན་པ་ཚེ་རིང་འདྲ་བོ་ཡིན་ན་རྒྱ་ནག་ལྷོད་ལྷོད་བྱས་བཞག་བཞག་ས་རྒྱ་ནག་སྤེན་པ་ཚེ་རིང་འདྲ་བོ་ཡིན་ན་སྔོན་མ་དང་པོ་ཁྱེད་རང་དྲན་གསོ་གི་ཡོད་ཀྱི་རེད། ཁོ་སྔོན་མ་མོན་བཏང་བ་ལ་མ་འགྲོ་བ་བྱས་ང་མོན་བཏང་བ་ན་རྒྱ་མི་རླུང་ལངས་ཀྱི་རེད་འདྲ་བོ་ལབ་སོང་ཡ། རེད། སྤེན་པ་ཚེ་རིང་དང་སྐལ་རྡོར་གྱི་འཐབ་རྩོད་ཀྱི་ཐོག་ལ་བསམ་བློ་བཏང་ན་ཁ་ཁར་དང་སྤེན་པ་ཚེ་རིང་གི་བསམ་བློ་འདི་ག་རེ་ཟེར་ན་ཌི་ཕེན་མུཌ། ཌི་ཕེན་སིབ་མུཌ་དེ་རེད་དོ། ཅིག་སྒུག་བསྡད་ཞོར་ཕ་གི་ལ་ཕོག་ན་ཡག་པོ་མེད་རེད་ལབ་དེ་རེད་དོ། རེད། ཁོང་སྐལ་རྡོར་གྱིས་ག་རེ་ཟེར་ན་ཕ་གི་དེ་སུན་པོ་བཟོས་ཨེ་ཊེག་བྱས་དེ་རེད་དོ། ཨེག་རེ་སིབ་ལབ་དེ་རེད། ཁོ་ཌི་ཕེན་སིབ་མུཌ་གཅིག་པོ་མཐོང་གི་མི་འདུག་ད་ངེད་ཀྱིས་ཁོ་ཅིག་ད་ག་དུས་ཚོད་སྐྱེལ་ཡ་འདྲ་ཅིག་མཐོང་གི་འདུག་ཁེ་ན་ཌ་ལ་འགྲོ་ཡ་གི་དུས་ཚོད་མ་ཟིན་གོང་ནས། སེ་རེན་ཌར། སེ་རེན་ཌར་མུཌ་ལབ་དེ་རེད། སེ་རེན་ཌར་མུཌ་རེད། འོ་དེ་གཅིག་བྱས་ནི་ཊའིམ་པཱས། ག་ཅིག་ལབ་ན་ཕྱི་རྒྱལ་འགྲོ་ཁེ་ན་ཌ་འགྲོ་ན་ཐག་རིང་བཅུག་ར་དེ་བྱེད་ངེས་མ་འཕྲོ་བྱས་ནི་བོད་གཞུང་ནང་ལ་དཀོན་མཆོག་ལ་ཡི་ག་ཅིག་ལབ་ན་མི་ཁོའི་གི་སྐད་ཆ་བཤད་སྟངས་དང་རྣམ་དཔྱོད་དང་ཅིག་བྱེད་སྟངས་དང་གི་འཛིན་ཚུལ་ལ་ལྟ་ན་ད་ཁེ་ན་ཌ་ལས་རག་ས་མ་རེད་ད་ཁོ་འདྲ་བོ་ཅིག་ལ། བྱས་ཙང་ད་ལྟ་རྒན་གསོ་ཁང་ལ་སླེབས་སླེབས་བར་དུ་གི་རྒན་གསོ་སླེབས་སླེབས་བར་དུ་ཁོ་རྒྱ་གར་དེ་བ་ལ་ཅིག་དཔོན་པོ་འཁྲབ་ནས་བསྡད་ཅིག་མེད་སྐྱིད་ད་ཤོར་ཆོག་རིན་པོ། ད་དེ་ད་སྒེར་གྱི་ང་རང་གི་བསམ་ཚུལ་ཅིག་བཤད་ཡིན་ར། ཡིན་ནའི་ད་ལྟ་སྲིད་སྐྱོང་གི་སྐོར་ལ་བཤད་དུས་ཙམ་པ་ལ་ཨ་ནི་བོད་གཞུང་ལབ་དགོས་ར། བཙན་བྱོལ་བོད་གཞུང་ལབ་དགོས་ར། ད་ང་འདྲ་བོ་ཅིག་ཡིན་ན་ར། ང་ཚོ་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། བོད་ལ་སླེབས་པའི་གི་བོད་མི་རྣམ་པ་གི་ཆེད་དུ་ག་རེ་བྱེད་ཀྱི་ཡིན་ལབ་ནི་འབོད་སྒྲ་དེ་འདྲ་འཁྱེར་ལབ་ན་ཡག་པོ་འདུག་བསམ་གྱི་འདུག་ག་རེ་བྱས་ལབ་ན་ང་ཚོ་ཕྱི་ལ་བསྡད་རྒྱུ་ང་རང་ཚོ་ག་རེ་མོ་ག་རེ་ཡིན་ནའི་འགྲིག་འགྲོ་གི་རེད། ད་ཆོ་རིན་པོ། རེད་རེད་རེད། སོ་སོ་འགུལ་སྐྱོད་བརྒྱབ་ན་སོ་སོ་ལ་འཇོན་ཐང་ཡོད་པ་ཨ་ནི་སོ་སོའི་གི་ནུས་པ་ཡོད་ན་བྱེད་ཡོད། ད་བོད་ལ་ཡོད་མཁན་གྱི་བོད་མི་རྣམ་པ་ཁོང་ཚོ་ལ་ག་རེ་དགོས་རེད་ལབ་ཡ་དེ་གལ་ཆེ་ཤོས་རེད་བ། བྱས་ཙང་འཐབ་རྩོད་ལབ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བ། ངེད་ཀྱི་འཐབ་རྩོད་ཐ་སྙད་དེ་ཨམ་ཅོག་ཡག་པོ་ཉན་ན་གཅིག་བྱས་ན་ཡང་ཁ་ཤས་ལ་འཐབ་རྩོད་དེ་རྒྱ་གར་ནང་ལ་ཡོད་རྒྱུ་གི་ཨ་ནི་ནང་འཁྲུག་ཤོར་རྒྱུ་དེ་ཚོའི་འཐབ་རྩོད་བརྩི་གི་ཡོད་སྲིད་ཀྱི་རེད། ཡིན་ནའི་ང་འདྲ་བོ་བྱས་ན་འཐབ་རྩོད་ལབ་དུས། བོད་མི་ས་ཡ་6་མན་བོད་ལ་སླེབས་རྒྱུ་དེ་ཚོའི་གི་ཆེད་དུ་ང་ཚོ་ཕྱི་ལ་ཡོད་མཁན་གྱི་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཡ་དེ་ངེད་ཀྱི་དེ་གལ་ཆེན་པོ་བརྩི་གི་ཡོད་བ། འདི་བདེན་པ་བདེན་པ་ཡིན། ད་འཐབ་རྩོད་ཁ་ལ་འཁྱེར་མཁན་ཡོད་པ་ཚང་མ་ལོ་ང་རང་གི་ད་ལྟའི་བཤད་པ་ནང་བཞིན་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད་པ་ཤོག་ཞུ་ཡ་དེ་འདྲའི་གི་བྱེད་འདོད་ཡོད་མཁན་གྱི་ད་ཡོད་མི་སྲིད་སྐྱོང་ཡིན་ནའི་རེད། ཨ་ནི་སྤྱི་འཐུས་རྣམ་པ་སུ་ཡིན་པ་ཡིན་ནའི། ཁྱེད་རྣམ་པ་ལ་ད་100%ནས་100ང་ཚོས་ག་ཚོད་འཇོན་ཚད་དཔག་ཚོད་ཀྱི་རྒྱབ་སྐྱོར་བྱེད་རོགས། ཨ་ནི་ནུས་པ་མཉམ་སྤུངས་དངོས་གནས་ཁོ་ར་བྱེད་ཀྱི་ཡིན་ཞུ་ཡིན་པ། ད་ད་ལྟ་འཐབ་རྩོད་འདི་བོད་ནང་ལ་ཡོད་རྒྱུ་གི་བོད་མི་རྣམ་པ་ཚོ་ལ་འབྲེལ་བ་ཁྱོན་ནས་མེད་རྒྱུ་གི་གང་བྱུང་མང་བྱུང་གི་འཐབ་རྩོད་ཕྱི་ལ་ལས་ད་མ་ད་ཕྱི་བལྟས་ན་དེ་ལ་ད་ངོ་ལོག་རྒྱ་ཐག་ཆོད་རྒྱག་གི་ཡིན་ད་ཞུ་ཡིན་པ། ང་རང་གི་ངོས་ནས་ད་ལྟ་ནས་ཞུ་གི་ཡོད། སྤེན་པ་ཚེ་རིང་གི་འཐབ་རྩོད་འདི་སྤྱི་འཐུས་གྲོས་ཚོགས་གཏོར་རེས་དེ་རེད། སྤྱི་འཐུས་གྲོས་ཚོགས་ལ་ག་དུས་ཡིན་ནའི་ཟུར་ཟ། བྱས་ཙང་། སྤེན་པ་ཚེ་རིང་ཕྱི་ལོགས་ག་པར་འགྲོ་ན་སྤྱི་འཐུས་གྲོས་ཚོགས་ལ་ཟུར་ཟ་འགྲོ་ཕྱི་མ་ཟ་བསྡད་ཀྱི་འདུག་རེད། སྤྱི་འཐུས་གྲོས་ཚོགས་འགྲིག་གི་མེད་འདུག་འདི་ཅི་ཅི་དེ་འདྲ་བཤད་ད་བཤད་ཁོ་རང་རྒྱབ་སྐྱོར་བ་ཚོ་ཡི་སྤྱི་འཐུས་གྲོས་ཚོགས་གཏོར་རེས་དེ་དམིགས་ཡུལ་རེད་ད་ནི། ང་ཚོ་བོད་ལ་ལོག་འགྲོ་བའི་དམིགས་ཡུལ་དང་རྒྱ་མི་གཞུང་ཚབ་ཁང་ནང་སྐད་འབོད་རྒྱག་པའི་དམིགས་ཡུལ་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་ལ་མི་འདུག་བ། དྲང་པོ་བཤད་ན། ལས་ན་ཡག་པོ་མི་འདུག་ཚང་མ་ཕོག་འགྲོ་གི་རེད་མ་གཏོགས་གཞན་པ་དངོས་ཡོད་གནས་ཚུལ་དེ་འདྲ་རེད། ད་ལྟ་ནིའུ་ཡོག་ཡིན་ན་ཀྲོ་རོན་ཀྲོ་ཡིན་ན་ག་པར་སྐད་འབོད་རྒྱག་མཁན་མང་ཆེ་སུ་རེད་ཞེ་ད་ད་ནི། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་ལ་གླེང་མི་འདུག་དེ་ཚོ་ཡག་པོ་མ་རེད། རེད། ཁོང་ཚོ་མ་རེད། ང་རང་གི་འདུག་ལྟ་ར་ཡང་ཁོང་ཚོ་སྤྱི་བཏང་ནས་བླ་བརླག་རྒྱུ་རྐྱང་རྐྱང་འདྲ་ཅིག་མཐོང་གི་འདུག་ར་ངེད་ཀྱི་མི། ད་ཅིག་བླ་གསོ་བྱེད་ཡས་ལབ་ཡས་དེ་བྱེད་ན་ཡག་པོ་རེད། ད་ཆོས་ལ་དད་པ་མེད་ནའི་ཅིག་སྔགས་པ་དེ་ཚོས་ཀྱིས་ག་ལ་གང་འཚམ་ཅིག་ཕན་གྱི་རེད་བསམ་གྱི་འདུག་གཡུ་རེ་རེ་ཉོས་ར་བླ་གསོ་བྱེད་དཀོན་མཆོག་ ད་ད་ལྟ་དུས་ཚོད་དེ་འདྲའི་ངན་པ་ཅིག་སླེབས་བསྡད་ཤག་ཨ་ནི་བྱས་ཙང་ད་སང་ཉིན་བ་ལ་ཀུ་པི་ལ་ནི་མང་པོ་ཅིག་གིས་གསུང་གི་འདུག་ཨ། ཕེབས་ཀྱི་ཡིན། ད་སྐལ་དོན་ལགས་ཕེབས་ས་ལ་ཕེབས་ཀྱི་ཡིན་གསུང་གི་འདུག་ཨ། ཧང་སང་ཡག་པོ་རེད་ཞུ་ཡ་ཡིན་པ། གང་མང་མང་གིས་ཕེབས་འདི་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ག་རེ་བྱས་ལབ་ན་ཕྱོགས་ཕར་ཕྱོགས་དེ་ལ་ད་ལྟ་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་མི་མང་རྩ་ལ་ཐུག་ག་འགྲོ་གི་ཡོད་མ་རེད། ར། ནི་ཌི་སི་ཀ་ཤན་འདི་ག་ལབ་རེད། ཌི་སི་ཀ་ཤན་ཌི་བེཊ། བགྲོ་གླེང་བྱེད་ག་ནི་འགྲོ་གི་ཡོད་མ་རེད། ཁོ་རང་གི་བྱེད་དགོས་ཡ་དེ་ཚོ་དེ་སྔོན་ལ་ཅིག་གཞིས་ཆགས་འདུག་བ་ལ་གང་བྱུང་མང་བྱུང་སྐོར་ར་བརྒྱབ་དེ་ནི་ཨ་ནི་མི་མང་མཉམ་དུ་བགྲོ་གླེང་བྱེད་ག་འགྲོ་རེད་བསམ་མི་འདུག་ད་ཁོ་ཡི་ཁོ་རང་གི་བཀའ་བཏང་ག་འགྲོ་ཡ་ད་བྷི་རེན་ཝ་ཤིང་བྱེད་ཡ་བྱེད་བ། ཐ་སྙད་དེ་ག་རེ་ཟ། སེམས་པ་ཀླད་པ་བཀྲུ་བ། ཀླད་པ་གསོ་སྐྱོང་བྱེད་ག་འགྲོ་ཡ་བྱེད་བ། ད་རེད་རེད། ཨོ། ད་དེ་དང་མཉམ་དུ་ད་ལྟ་གོ་ཡ་དེ་འདི་རེད་འདུག་ཨ། བ་ལ་ཀུ་པི་ལ་ད་སྤེན་པ་ཚེ་རིང་གི་ད་ལྟའི་གི་ད་དུས་ཚོད་དེ་ལ་ཅིག་ས་ཆ་དེ་འདྲའི་བཀྲམ་ཡ་དང་དེ་འདྲའི་སྐད་ཆ་ཞིག་འདུག་འདི་ཐོག་ལ་གོ་སོང་། ང་ཁོ་མ་ཁ་སང་ཁང་པ་དེ་འདྲ་སྤྲད་ཀྱི་འདུག་ལབ་ཀྱི་འདུག་ད་དེ་ཚོ་ག་ཅིག་སྤྱི་བཏང་གི་ཆབ་སྲིད་ཀྱི་ད་ག་ལོ་རྒྱ་གར་ཆབ་སྲིད་ནང་ཡོད་དེ་ཚོ་མི་ཆབ་སྲིད་སྡུག་ག་ཚོ་དེ་ཅིག་འོས་ཤོག་སླེབས་འགྲོ་དེ་བ་ལ་ནི་གཞུང་གི་མིང་ཐོག་ནས་ལས་བྱེད་གླ་ཆ་སྤར་ཡ་འདྲ་བོ་དེ་འདྲ་དང་ཁང་པ་སྤྲད་འདྲ་བོ་དེ་འདྲ་ཡོད། འོས་ཤོག་རག་ཡ་ཆེད་དུ་ཡོད། འོ་དེ་འདྲའི་རྒྱ་གར་དེ་བ་ནམ་རྒྱུན་བྱེད་ཀྱི་རེད། ད་དེའི་ཆབ་སྲིད་ཚོགས་པ་དེ་ཚོ་བོད་པའི་སྤྱི་ཚོགས་ནང་བྱེད་ཀྱི་ཡོད་ས་རེད། ངེད་ཀྱི་གོ་ཡ་བྱས་ན་ད་ལྟ་དེའི་ཁང་པ་དང་དེ་ཚོ་ཚང་མ་ལོ་སྐད་ཆ་དེ་ཁ་ཚ་སྔས་མ་ནས་ཅིག་སྐད་ཆ་བཤད་ཚར་རྒྱུ་དེ་འདྲས་རེད་ལབ་སོང་ཨ། ང་ཚོ་ཅིག་ད་ངས་ཚོགས་པའི་ནང་ དུས་ཚོད་ཏག་ཏག་བཞག་ཡོད་རེད་ཡ། དུས་ཚོད་ཏག་ཏག་ རྐང་སྟེགས་ཀྱི་བཞག་འདུག་ཨ། ད་ད་ལྟ་ཅིག་བྱས་ན་ཁྱེད་རང་སང་ཉིན་གནངས་ཉིན་ད་ལས་བྱེད་གླ་ཆ་སྤར་རེད་ལབ་ཡ་དེ་འདྲས་གོ་ཡ་ཡོད་རེད། མི་ད་ད་ལྟ་གོ་མ་སོང་། རེད། ལོ་གཅིག་གཉིས་སྔོན་ལ་ད་ལྟ་མཚོ་པདྨ་ལ་ཅིག་བོད་པ་མང་པོ་ཅིག་བསྡད་ཡོད་རེད་བ། ཁོང་ཚོ་ལ་རྐང་སྟེགས་ལས་ཀ་ཡོང་གི་འདུག་ལབ་སོང་བ། གཞིས་ཆགས་དེ་བ་ལ་མར་སྤོས་ན་ས་ཆ་རག་གི་རེད། ཁང་པ་རག་གི་རེད་ལབ་ནས་མི་མང་པོ་ཅིག་སྤོས་མི་འདུག་ག་རེ་བྱས་ལབ་ན་གཞིས་ཆགས་ལབ་ཡ་དེ་སྤོ་ཡ་དེ་ཕྱོགས་གཅིག་ནས་ལྟ་ན་ཡག་པོ་རེད། ཕྱོགས་གཉིས་པ་དེ་ལ་ལྟ་ན་རང་དབང་བརླག་གི་ཡོད་རེད་ད། དེ་ངས་ད་ལྟ་རང་ཞུ་གི་ཡོད་འགྲོ། དཀོན་མཆོག་གསུམ་ལ་སོ་སོ་རང་དབང་དེ་གལ་ཆེན་པོ་ཡིན་པ་ཡིན་ན་གཞིས་ཆགས་དེ་བ་ལ་བསྡད་ཡོད་མ་རེད། ཡང་མིན་ན་སོ་སོ་སོ་ཁ་ཏག་ཏག་བྱས་ནས་གོ་དགོས་རེད། ཡ་བྱས་ལ་ང་ཚོ་གི་སྤྱི་འཐུས་དགེ་བཤེས་ཕན་བདེ་དང་དགེ་བཤེས་ཨ་ཀྲུག་ཚེ་བརྟན་གཉིས་ཁ་སང་ཊོ་རོན་ཊོ་ལ་འབྱོར་ཚར་འདུག་འབྱོར་ཚར་རྗེས་ད་ཁོང་ཚོ་སང་ཉིན་ནས་ད་ལས་འགུལ་སྤེལ་རེད། ད་ང་ཚོ་ཊོ་རོན་ཊོ་གི་ཕར་ཨོ་ཊ་ཝ་ལ་རྒྱལ་ས་དེ་ལ་དེ་ན་ཁེ་ན་ཌ་གི་གྲོས་ཚོགས་སང་ཉིན་ཚོགས་ཀྱི་ཡོད་རེད། ཁོང་ཚོ་ཕ་གར་འགྲོ་དེ་ན་པཎ་ཆེན་རིན་པོ་ཆེ་ད་གར་སོང་ཆ་མེད་ཡིན་དུས་དེ་དང་འབྲེལ་བའི་ཐོག་ནས་ཞུ་གཏུག་གི་ལས་འགུལ་ཞིག་ཁོང་ཚོ་གཉིས་ཀྱིས་འགོ་བཙུགས་ཀྱི་འདུག་འོ་འདི་སང་ཉིན་ནས་འགོ་བཙུགས་ཡ་རེད་ཤག་ཁོང་ཚོ་ཕར་ཨོ་ཊ་ཝ་ལ་འགྲོ་ཡ་ཡིན་ཟེར། ད་ལྟ་ད་ཊོ་རོན་ཊོ་བཞུགས་འདུག་དགེ་བཤེས་རྣམ་པ་གཉིས་ཀ་རེད། འདི་ཡག་པོ་རེད་བ། ང་ཚོ་ཟེར་ན་རྗེས་མ་ང་ཚོ་སྤྱི་འཐུས་འདི་ཚོ་ཅིག་དེ་འདྲའི་ལས་འགུལ་དེ་འདྲ་སྤེལ་ཐུབ་ན་ཡག་པོ་འདུག་ཡ། རེད། ད་རེད། དགེ་བཤེས་དཔལ་ལྡན་དང་བསྟན་འཛིན་འཇིགས་བྲལ་གྱིས་ཁ་སང་ཨ་རི་ལ་ལས་འགུལ་ཅིག་སྤེལ་ཡོད་རེད། ད་ད་ལྟ་ཨ་ཀྲུག་ཚེ་བརྟན་དང་ཁོང་ཚོ་གཉིས་ཀྱིས་ལས་འགུལ་ཅིག་སྤེལ་གྱི་འདུག་ཨ་ནི་ཁ་སང་ང་ཚོ་ཁྱེད་རང་མཐོང་ཡོད། ང་ཚོ་མོ་ཊ་བཏང་ནས་ལས་འགུལ་ཅིག་སྤེལ་སོང་། ཡིན་པ། འདི་ནང་ལ་གི་ད་ང་ཚོ་བྱང་ཨ་རི་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ང་ཚོ་གི་ད་སློབ་སྟོན་པ་འདྲ་བོ་དང་འགན་འཁྱེར་མཁན་གཙོ་བོ་གཅིག་རེད་ཡོད། གཞན་པ་གཞིས་ཆགས་ཁག་གི་སྤྱི་འཐུས་ཚོ་མང་ཆེ་བ་ལས་འགུལ་འདྲ་བོ་དེ་སྤེལ་གྱི་མི་འདུག་ད་ལྟ་ལས་འགུལ་སྤེལ་ན་མ་སྤེལ་འདུག་ད་ཤེས་ཀྱི་འདུག་རྒྱ་མི་ལ་ཕོག་འགྲོ་གི་རེད་འགྲོ་ལབ། བྱས་ཙང་། དམིགས་བསལ་སྤྱི་འཐུས་མགོ་དཀར་པོ་ཚོ་ད་ཅིག་ཡག་པོ་རྒྱག་གི་མི་འདུག་ཡ། ཨོ་དེ་ཚོ་དཀོན་མཆོག་གསུམ་ད་སྤོ་ཟླ་བ་ཚེ་རིང་ལབ་ཡ་དེ་ད་ལོ་80་བརྒལ་རྒྱུ་རེད། ད་ཇོ་བོ་རིན་པོ་དཀོན་མཆོག་གསུམ་ང་རང་གི་བསམ་སོང་། ད་རེས་དེ་འདྲའི་རྒན་གོག་མང་པོ་ཅིག་ད་འདོད་ཨུ་ཚུགས་བརྒྱབ་ནས་བསྡད་ན། ཨ་ནི་པར་ལི་མེན་ཚོགས་དུས། པར་ལི་མེན་གྱི་ཕྱི་ལོགས་ལ་དེ་ཨེམ་བུ་ལན་སི་བཞག་ན་མ་ཤེས། ཁོང་ཚོ་མར་རི་ཁྱེད་ཚོ་དེ་འདྲ་བྱས་ན་ཤར་རྒྱག་སྨན་ཁང་ལ་སྐྱེལ་དགོས་ཞེས་ད་ཁོང་ཚོ་རྒན་གོག་དེ་འདྲ་ཡིན་ནའི་ཨུ་ཚུགས་བརྒྱབ་ནས་བསྡད་བྱས་བ། ད་མདོ་སྟོད་སྤྱི་འཐུས་ནས་སྤྱི་འཐུས་བཞི་དགོངས་པ་ཞུས་སོང་བ། བསམ་བློ་ཡག་པོ་བཏང་ར། མི་སྤུས་དག་པོ་ཞིག་དགོངས་པ་ཞུས་སོང་བ། ག་ཅི་ལབ་ན་གཞན་པ་ལ་འདི་བྱས་ནས་རོ་ཨ་ག་རེ་ཟ་གོ་སྐབས་སྤྲད་ཀྱི་ཡིན་ལབ་ནས། ད་གཞོན་སྐྱེས་ལ་གོ་སྐབས་སྤྲད་ཀྱི་ལབ་ནས། ད་དབུས་གཙང་ནས་ནི་དཀོན་མཆོག་གསུམ་རྒན་གོག་ཁ་ཤས་ཅིག་ད་འདོད་ཨུ་ཚུགས་བརྒྱབ་ནས་བསྡད་དེ་འདྲ་ང་ད་ཧང་སང་གི་འདུག་ཁ་སང་མི་གཅིག་གི་མིང་ཚོ་ཐོ་འདི་བཟོས་ཤིང་མཐོང་ཚང་མ་70་སྒང་སླེབས་ཚར་འདུག་ར། བྱས་ཙང་། ང་དགུང་ལོ་མཐོ་བོ་དེ་འདྲ་ད་དངོས་གནས་ཟེར་ན་བཞུགས་ལྷོད་ལྷོད་བྱས་བཞུགས། སློབ་སྟོན་པ་འདྲ་བོ་བྱས། ཉམས་མྱོང་འདྲ་བོ་བྱས་ཨ། རེད་ཡ། མིན་ན་མ་ནི་དེ་ཚོ་ཚང་མ་པེ་ཤག་ནི་པེ་ཤག་དག་པོ་རེད་དོ། ཚང་མ་ཞོ་རུ་མོ། རེད། རེད་ད་དཀོན་མཆོག་ད་རྐུབ་བཀྱག་འདི་ཟིན་ར་ན་གཞོན་ལ་གོ་སྐབས་མ་སྤྲད་པ་བྱས། ཨ་ནི་མཚམས་མཚམས་ན་གཞོན་གྱིས་བྱེད་ཀྱི་མི་འདུག་འདྲ་བོ་ལབ་ཀྱི་འདུག་ཨ། གོ་སྐབས་མ་སྤྲད་ག་འདྲ་བྱེད་དགོས་ཞོ་རུ་མོ། རེད་རེད། ཨ་ནི་ད་འཐབ་རྩོད་ཀྱི་སྐོར་ལ་སྤྱི་འཐུས་རྣམ་པ་འཐབ་རྩོད་ལ་གི་འདི་བྱས་ན་ཡག་པོ་འདུག་ལབ་ཡ་དེ་ཁ་རྡ་རམ་ས་ལ་ལ་ག་དུས་ནས་གསུམ་བཅུ་དུས་དྲན་དང་དེ་སྐད་འབོད་དེ་འདྲ་ཡོད་ན་ང་རང་ཚོས་ཀྱི་ད་བདེན་པ་རྒྱལ་ལོ་སྤྱི་འཐུས་དགེ་བཤེས་ཕན་བདེ་ལགས་དང་ཨ་ནི་ཕུར་པ་རྒྱལ་གདོང་དེ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ཨ་ནི་དེ་ནས་དགེ་བཤེས་ཨ་ཀྲོ་རིན་ཆེན་རྒྱལ་མཚན་ལ་སོགས་པའི་གི་ད་བདེན་པ་རྒྱལ་ལོ་སྤྱི་འཐུས་མང་པོ་ཅིག་དངོས་གནས་ཁོ་རང་ངོ་རྒོལ་ལ་མཉམ་དུ་ཕེབས་ཀྱི་འདུག་བ། བོད་རྒྱལ་དར་འཁྱེར་ནས། རྗེས་སུ་ཡི་རང་བྱེད་ཀྱི་ཡོད་རེད་བ། ད་འདོད་མང་མང་ཞིག་བྱས་ན་ཡག་པོ་དང་དངོས་གནས་བྱས་ན་སྲིད་སྐྱོང་གི་མིང་ཅིག་འཁྱེར་ན་ད་དཀོན་མཆོག་གསུམ་བཅུ་དུས་དྲན་ལ་ངས་སྔོན་མ་ནས་ལབ་བསྡད་ཀྱི་ཡོད། ད་འདི་ལབ་པས། གསུམ་བཅུ་དུས་དྲན་སྐབས་སུ་མདུན་སྟོན་ལ་བོད་རྒྱལ་དར་འཁྱེར་ནས་གོ་སྒྲིག་བྱས་ན་ག་འདྲས། འགོ་ཁྲིད་ལབ་དགོས་ར། ཁྲིད་མཁན་དེ་བས་གཉིད་ཁུག་ནས་བསྡད་མཁན་བྱས་ན་མི་མང་མགོ་འཐོམ་གི་རེད་བ། རེད། འོ་འདི་གཅིག་བྱས། སྦྱིན་པ་ཚེ་རིང་སྐད་འབོད་དུ་འགྲོ་བ་ཉིན་མཐོང་མ་མྱོང་། སྔོན་མ་ཡང་མཐོང་མ་མྱོང་། ད་ལྟ་ཡང་མཐོང་མ་མྱོང་། དྲང་པོ་བཤད་ན། འགྲོ་ག་འགྲོ་གི་རེད། མཐོང་གི་རེད་མ་མྱོང་། འཐབ་རྩོད་ཀྱི་བསམ་བློ་སྐོར་མི་འདུག་གཞིས་ཆགས་ནང་སྐོར་ར་འགྲོ་རྒྱ་ནི་ཅིག་སྐུ་དྲག་ཚོ་ལ་ཞབས་ཕྱི་འདྲ་ཞུས། ཆོག་རུང་རྒན་འཁོགས་ཚོ་རྒན་གསོ་ཁང་ཚོ་ལ་འགྲོ། གོང་ས་མཆོག་གི་བཀའ་སྒྲུབ་ཀྱིན་འདུག་འགྲོ་བཤད། ཨ་ནི་རྒན་འཁོགས་ཚོ་ལ་མགོ་སྐོར་བཏང་། གོང་ས་མཆོག་གོང་ས་མཆོག་ལབ། རེད། ད་ལྟ་སྤྱི་ཚོགས་ནང་རྡོ་རྗེ་གདན་ཡིན་ན་རེད། སྡེ་བ་ཁ་ཤས་པར་འཁྱེར་ནས་འགྲོ་མཁན་འགྲོ། བསང་གསོལ་བཏང་མཁན་འགྲོ། མང་ཆེ་རྒན་འཁོགས་རེད་འདུག་སྙིང་རྗེ། ད་མཐོང་གི་འདུག་རེད། རེད། ད་རྒན་གསོ་ཁང་ལ་ཡ་དེ། ད་དེང་སང་ཡིན་ན་ཡ་ས། ད་འོས་བསྡུ་སླེབས་དུས་ར་རྒན་འཁོགས་ཚོ་གཟབ་གཟབ་བྱེད་དགོས་རེད་ཡ། སོ་སོ་ཕ་མ་སྤུན་ཀྱག་ཡོད་མཁན་སུ་ཡིན་ན་ད་རྒན་འཁོགས་ཚོ་མགོ་སྐོར་ཞེ་པོ་བཏང་གི་རེད། ད་ཁྱེད་རང་ཚོ་རྒྱག་དཔོན་འདྲ་བོ་དང་། ཕྱུག་དཔོན་འདྲ་བོ་དང་། སྐུ་ངོ་འདྲ་བོ་འདི་ནང་སླེབས་བྱས། མགོ་སྐོར་ཞེ་པོ་བཏང་གི་རེད་ཡ། འདི་ཚོ་གཟབ་གཟབ་བྱེད་གལ་ཆེན་པོ་རེད་ད། རེད། སྤྱིར་བཏང་ནས་རྒན་གསོ་ཁང་ཁ་པར་བཏང་བྱས་ཡ། རྒན་གསོ་ཁང་ལ་ཡ་དེ་ད་སོ་སོའི་གི་ནང་ལ་ལྟ་རྟོག་བྱེད་མ་ཐུབ། ཆ་རྐྱེན་གང་ཚ་སྤྲད་མ་ཐུབ། ཡང་མིན་ན་སྤུ་གུ་ནང་ལ་མེད་པ་དེ་འདྲའི་གི་རྐྱེན་གྱིས་ཕར་སྐྱེལ་བཞག་རྒྱུ་ར། ད་སྐྱེལ་ས་དེ་ལ་ཨ་ནི་ཡི་ཅིག་མི་བདག་པོ་རྒྱབ་མཁན་དེ་ཚོ་དངོས་གནས་ཀྱི་འདི་དགོས་ར། ག་རེ་ཟ། ད་ཤེས་ཡོན་ཅན་བྱུང་ན་རྒན་འཁོགས་ལྟ་ཡ་གི་སློབ་སྦྱོང་ལོ་གཉིས་གསུམ་ག་རེ་ཡིན་ནའི་དམིགས་བསལ་གྱི་བྱེད་རྒྱུ་ཡིན་པ། ཨ་ནི་ཡང་མིན་ན་སོ་ཤལ་ཝརཀ་གི་མཐོ་རིམ་སློབ་གྲྭ་བྱེད་རྒྱུ་ཡིན་པ། ཡང་མིན་ན་ཅིག་སེམས་ཁམས་རིག་པ་གི་ཐོག་ནས་སློབ་སྦྱོང་བྱེད་རྒྱུ་ཡིན་པ་དེ་འདྲ་ཡོད་ན་ཡག་པོ་ཡོད་རེད་བ། ཡིན་ནའི་གལ་སྲིད་དེ་འདྲ་མེད་པ་ཡིན་ན་ཡང་ཕྱི་རྒྱལ་འདྲ་བོ་བྱས་ནས་རྒན་འཁོགས་དེ་ཚོ་ལ་སྲུང་སྐྱོབ་བྱས་ཏེ་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། སྲུང་སྐྱོབ་བྱེད་ཡས་ལས་དེ་ཅིག་འཁྲབ་སྟོན་བྱེད་ཡ་དང་འཁྱམ་ཁ་ཁྲིད་ཡ་དང་ལྟོ་སྤྲད་ཡ་དེ་གཅིག་པོ་མ་རེད། སྲུང་སྐྱོབ་བྱེད་ཡ་ནི་གལ་ཆེ་ཤོས་དེ་ཀླད་པའི་གི་སེམས་ཁམས་ཐོག་ནས་སྲུང་སྐྱོབ་བྱེད་ཡ་ལས་དེ་རེད། ད་སེམས་ཁམས་ཀྱི་སྲུང་སྐྱོབ་བྱེད་ཡ་ལབ་དུས་ད་ལྟ་འོས་བསྡུ་སྐབས་སུ་ཨ་ནི་ཁོང་ཚོ་ལ་ཅིག་མགོ་སྐོར་མ་གཡོ་ཡ་དང་ད་དེ་ཚོ། གལ་སྲིད་དེ་འདྲའི་མགོ་སྐོར་གཡོ་བ་དང་དེ་འདྲའི་བྱེད་ཀྱི་ཡོད་ན། ཁྲིམས་ཐོག་ཐོག་ནས་དཔེ་ཉེན་ཁ་གཅིག་པུ་ཆགས་ཀྱི་ཡོད་རེད་ལབ་ཡིན་པ། ག་རེ་བྱས་ལབ་ན་རྒན་འཁོགས་ཚོ་ལ་འོས་ཤོག་བླུག་ཡ་རང་དབང་སྤྲད་ཀྱི་མི་འདུག Protection of the seniors རེད་བ། རྒན་འཁོགས་ལ་སོ་སོའི་གི་རང་དབང་དེ་སྲུང་སྐྱོབ་བྱེད་མཁན་གྱི་ད་རྒན་གསོ་ཁང་རེ་རེ་ནང་ལོགས་ལ་ད་སོ་ཤལ་ཝར་ཀར་གཅིག་ད་ཡིན་གཅིག་མིན་གཅིག་དགོས་རེད་ད། རེད་ཅིག་སློབ་སྦྱོང་ལོ་5་སློབ་སྦྱོང་བྱེད་རྒྱུ་གི་སོ་ཤལ་ཝར་ཀར་ལབ་ཀྱི་ཡོད་མ་གཞི་ཡང་ད་ག་ཁ་ལག་གཅིག་སྤྲད་ནས་སོ་ཤལ་ཝརཀ་བྱེད་ཀྱི་ཡོད་འདི་སྐད་ཆ་བཤད་ཀྱི་མེད་ད། སེམས་ཁམས་ཐོག་ནས་ད་ག་རེའི་ཐོག་ནས་སློབ་སྦྱོང་བྱེད་རྒྱུ་གི་མི་དངོས་གནས་ཁ་རི་ཁ་ཐུག་ཅིག་དགོས་རེད་ད་ཡང་། ཞེད་མཁན་ཅིག་དགོས་མ་རེད། ཞེད་བསྡད་མཁན་སྦིར་བསྡད་མཁན་ཅིག་ཚོགས་པའི་གི་དེ་ནང་ལོགས་ལ་སླེབས་པ་ཡིན་ན་རེད་བ། ཐ་ན་གི་དབང་ཡོད་བ་ལ་ཤོར་འགྲོ་གི་རེད། ད་སེམས་པ་སྐྱོ་ཤོས་ཅིག་ལ་ཁ་ཚིག་ཉེ་ཆར་ད་ལྟ་ག་རེ་ཟ། གནས་ཆུང་གི་སྐད་ཆ་ཐོག་ལ་ད་ང་ཚོའི་མི་སྣ་ཅིག་དགེ་འདུན་རིན་པོ་ཆེ་རྣམ་པ་ནས་ད་མི་15་ཁོ་ར་ད་གནོན་ཤུགས་བ་ལ་ཤོར་ཡས་དེ། དེ་འདྲའི་ཐབས་སྐྱོ་བོ་ར། ད་དེ་འདྲ་ཡིན་པ་ཡིན་ན་རྒན་གསོ་ཁང་ནང་ལོགས་ལ་ལས་ཀ་བྱེད་མཁན་དེ་ཚོ་གནོན་ཤུགས་བ་ལ་ག་ཚོད་ཤོར་གྱི་ཡོད་འགྲོ། འོ་འདི་བསམ་བསྡད་ཡོད། རེད་རེད་རེད། ཨ་འདི་སྐད་ཆ་གཅིག་བྱས། གཞིས་ཆགས་སྡེ་བ་ལྷོ་ཕྱོགས་སྡེ་བ་ནས་མི་ལོ་ཡར་ཟེར་པ་ལ་ཞོར་ང་ཁ་སང་ཁ་པར་སླེབས་ས། ཁ་པར་སྐད་བཤད་ན་ཁོང་ང་ལ། ཏི་ཙི་ལུང་རྟོགས་ཟ་ཨ་ལས་ཁ་སང་འབྲས་སྤུངས་དུ་བ་སྐུ་ཞབས་ངོ་ཞུ་ཞིག་ལམ་ཁར་འགྲོ་ཁ་བཏགས་འཁྱེར་འགྲོ་གི་འདུག་ཟེར་ཁོང་ཚོ་མཐོང་འདུག་བི་ཌིའོ་འདྲ་བོ་དེ་འདྲ་ད། ག་རེ་བྱེད་རེད་ཟེར་ཡོད་ང་སྐད་ཆ་དྲིས་ས། ག་རེ་བྱེད་ཁྱེད་རང་ག་རེ་བྱེད་རེད་བསམ་དགོས་ང་ནི་ཀུ་ཅོ་ཧ་གོ་མ་སོང་ལ་ཡ་ཧ་གོ་མ་སོང་ཟེར་སྤོ་ལགས་དེ་ཡ། ཨ་ནི་འགྲེལ་བཤད་རྒྱག་ཡིན་པ་ཁ་སང་འབྲས་སྤུངས་ལ་གནས་ཆུང་དེ་འདྲ་ཅིག་བབས་རེད། གནས་ཆུང་གི་ཤོག་གུ་ཅིག་ནང་ལ་སྤྱི་འཐུས་གཉིས་དེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་སོང་ལབ་ནས་ཤོག་གུ་དེ་ནང་དེ་འདྲ་བྲིས་ཡོད་རེད་ལབ་ཡིན་པ། བྲིས་ནས་ཨ་ནི་སྐུ་ཞབས་གཉིས་ཁ་སང་ད་ཡར་མར་བཤད་ཨ་ནི་འབྲས་སྤུངས་ཀྱི་ལྷ་མོ་ཁང་ནང་ལོགས་ལ་གོང་ས་མཆོག་ལ་ད་ལྟ་བར་དུ་མཚན་སྨད་ཞུས་མེད། མ་འོངས་པར་ཞུ་གི་མེད་ལབ་ནས་ད་དམ་བཅའ་བཞག་ག་སླེབས་རེད་ལབ་ཡིན་ར། དེ་བཞག་ག་སླེབས་དུས་ན་སྐུ་ཞབས་ཚོ་གིས་ད་སྤྱི་འཐུས་རྣམ་པ་གཉིས་ལ་རྒྱབ་སྐྱོར་གྱི་ཆེད་དུ་དེ་འདྲ་སླེབས་རེད་ལབ་ཡིན་པ། ཨ་ནི་སྤོ་ལགས་ཨེ་འདྲས་ཟེར་ཨ་གནས་ཆུང་དེ་འདྲ་ལབ་ཡོད་རེད་ཟེར་དེ་འདྲ་ཡིན་ད་གནས་ཆུང་གིས་ལབ་ཡོད་མེད་ཧ་མེད་ག་ནས་ཤོག་གུ་ནང་དེ་འདྲ་ཡོད་རེད་ལབ་ཡིན་པ། དེ་འདྲ་དྲང་པོ་རྩ་བ་ཉིད་ནས་མ་རེད་ཟེར་སྐུ་ཞབས་གཉིས་ང་ཚོ་གྲོས་ཚོགས་རྟག་པར་ལྟ་གི་ཡོད་ལབ་ཟེར། གྲོས་ཚོགས་རྟག་པར་ལྟ་གི་ཡོད། སྐུ་ཞབས་གོང་ས་མཆོག་ལ་དེ་འདྲ་ཅིག་ལབ་གི་མི་འདུག་ཟེར། སྤེན་པ་ཚེ་རིང་ལ་དྲི་བ་བཏང་གི་འདུག་མ་གཏོགས་གོང་ས་མཆོག་ལ་ཚིག་གཅིག་སྐུ་ཞབས་གཉིས་གསུང་མི་འདུག་ཟེར། ཨ་ནི་ལ་སྤོ་ལགས་ཁྱེད་རང་ནི་ད་དངོས་ཁྱེད་རང་གི་གྲོས་ཚོགས་ལྟ་གི་ཡོད་སོང་ན་ཁྱེད་རང་ཧ་གོ་ལ་ཁྱེད་རང་དང་ལོ་གཅིག་པ་ཡིན་གྱི་གྲོས་ཚོགས་མ་ལྟ་རྒན་གོག་མང་པོ་ཞིག་ནི་དེ་འདྲ་མགོ་འཐོམ་ད་འདི་ལྷག་དེར་ཁྱེད་རང་དངོས་གནས་གཉིད་སད་པ་དེ་དཔེ་ཡག་པོ་རེད་ལབ་ཡིན་པ། རེད། གནས་ཆུང་དེ་འདྲ་ག་འདྲ་བྲིས་དགོས་རེད་ཟེར། གནས་ཆུང་ག་འདྲ་བྲིས་པ་ང་ནི་ཧ་གོ་མེད་ལབ་ཡིན་ར། གནས་ཆུང་ཁོ་རང་སྐད་ཅིག་བརྒྱབ་རེད། ཤོག་གུ་ནང་དེ་འདྲ་ཞིག་བྲིས་བཞག་ལབ་ཡིན་པ། ཨ་ནི་སྤོ་ལགས་དེ་ཡིན་ན་ཁོང་ཚོས་ས་ང་ཚོ་སྤྱི་ཚོགས་ད་དཔེ་མི་སྲིད་ཞེད་སྣང་ཚ་པོ་ཆགས་འདུག་བ་ས་ཆོ་རིན་པོ་དེ་འདྲའི་ད་ག་བ་བྱེད་ཡོད་རེད་ས། གྲོས་ཚོགས་རྟག་པར་ལྟ་གི་ཡོད་ས། གྲོས་ཚོགས་གཅིག་ཀྱང་མ་ལུས་ལྟ་གི་ཡོད་ས་གཞིས་ཆགས་ལ། རེད་རེད། ཨ་ནི་སྤུ་གུ་གཉིས་སྤུ་གུ་གི་ཐུགས་རྗེ་བཀའ་དྲིན་ལ་ཊི་ཝི་ཡག་ཐག་ཆོད་ཡོད་ས། བེ་ཊི་རི་ཡོད་ས། གྲོས་ཚོགས་ལྟ་གི་གྲོས་ཚོགས་ནང་ལ་ཉི་མ་གཅིག་སྤྱི་འཐུས་ཚོ་གི་དེ་འདྲའི་བཤད་པ་མཐོང་འཁོར་མ་མྱོང་ས། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་དེ་འདྲ་ཡོད། ག་རེ་བྱས་ནས་ལབ་དགོས་རེད་ཟེར། ད་ང་ནི་ཧ་གོ་མེད་ལབ་ཡིན་ར། རེད། ཨོ་ད་ཧང་སང་ཞིག་གི་ཇོ་རི་མོ་སྐུ་ཞབས་ཚོ་དཔེ་ཡག་པོ་རེད་ས་དེ་འདྲའི་རྒྱབ་སྐྱོར་བྱེད་པ་ནི། རེད་ད། དེ་འདྲའི་གནས་ཚུལ་དེ་འདྲའི་གནས་ཚུལ་ཡོང་གི་འདུག་ཨ། རྒན་གོག་ཚང་མ་ལོ་རྐུབ་ཏོ་གཡོག་ཐུབ་མ་རེད་བ། ཨ་ནི་བ་ལ་ཀོ་པི་ལ་སྔོན་མ་ངས་འགྲོ་དུས་དེ་འདྲས་བྱུང་སོང་། ཕྱི་རྒྱལ་ལ་བསྡད་མཁན་གྱི་སྤུ་གུ་ཚང་མ་ཕྱི་རྒྱལ་ལ་བསྡད། ཕ་མ་བ་ལ་ཀོ་པི་ལ་བཞག་ཡང་ཁང་པ་དེ་ཚོ་རྒྱབ་ལྟ་རྟོག་བྱེད་མཁན་བཞག་གི་འདུག་ཨ། ལྟ་རྟོག་བྱེད་མཁན་དང་ཚང་མ་བྱས་ནས་ཧྲ་ཏག་ཏག་བྱས་ནས་བཞག་རྒྱུ་དེ་ཚོ་འདུག་ཨ། དེ་ཚོའི་གི་སྤུ་གུ་དེ་ཚོ་ཕྱི་རྒྱལ་ལ་ཡོད་ན་ཁོ་ཚོའི་སྤུ་གུའི་གི་ཏོག་ཙམ་སློབ་གསོ་རྒྱག་ན་ཡག་པོ་ཡོད་རེད་བསམ་གི་འདུག་གཞན་པ་ཅིག་ཀླད་པ་ཐུག་ཡས་ཀྱི་ཉེན་ཁ་དེ་ཡོད་ར། འོ་འདི་ཏོག་ཙམ་དངངས་སྐྲག་འདྲ་ཞིག་སྐྱེ་གི་འདུག་ཨ། དེང་སང་རྒན་གོག་རྣམ་པ་ལ་གོང་ས་མཆོག་གི་མཚན་གྱི་བོད་ན་ག་བི་ལ་ནས་བྱེད་ཞུ་བྱེད་འདུག་ཨ། དངོས་གནས་རེད་འདུག་ཁ་སང་བལ་ཡུལ་ལ་འོས་ཤོག་ཚོ་ཁྱད་མཚར་ཞེ་པོ་བྱེད་དང་ཁྱོད་གོ་ཡི་གི་ང་ཡི་གོ་སོང་། གོ་སོང་ཨ་མ། ཆུ་ཚོད་ག་ཚོད་རེད། ཆུ་ཚོད་8་3་པ་རེད་ཅིག་ལ་སྐྱེས་སོང་ལ་ཤོག་གུ་དེ་ཚོ། ཆུ་ཚོད་8་པ་ལ་ལེན་ག་ཡོང་གི་འདུག་ལ་ད་ཁ་པར་སླེབས་ཀྱི་འདུག་དཀོན་མཆོག་དེ་འདྲས་ཡོད་རེད། དེ་འདྲའི་འོས་ཤོག་ཚོ་འོས་ཤོག་ལས་དེ་སོ་སོ་གསང་བ་བྱས་ནས་བླུག་ཡས་རོ་ཨ། དེ་འདྲ་གོ་བ་ཡོད་རེད། རེད། དེ་ག་ལ་མི་གསུམ་བཞི་སྐོར་ར་སླེབས་སོང་ལ་ཟེར་ར། ཤོག་གུ་དེ་ཚོ་མགོ་སྐོར་ལ་བཀྲམ། ཨ་ནི་ལེན་ག་འདུག་སེ་ཡོང་གི་འདུག་ལ། བེ་ལོཊ་བོག་སི་དགོས་ར་དངོས་གནས་བྱས་ན། ཡ་བེ་ལོཊ་བོག་སི་དགོས་རེད། དངོས་གནས་བྱས་ན་ཤོག་གུ་འཁྱེར་འགྲོ། སྒོ་དེ་ལ་ལངས། མི་དེ་ལ་ཤོག་གུ་སྤྲད། སྐར་མ་10་ནང་ལ་ཁྱེད་རང་ཤོག་གུ་ནང་བྲིས་ཚུར་འཁྱེར་ཤོག་རུ་ལབ་ན་ཨོ་ཟེར་ར། རེད། ནང་ཊི་ཀེ་ཊི་ལ་ཤོག་གུ་སྤྲད། ཨ་ནི་དཀོན་མཆོག་ཟེར་འདི་དག་གི་ཡ་མཚན་ར་ཆགས་ར། བྱས་ཙང་། འོས་ཤོག་ལས་དེ་གསང་བ་ཞེ་པོ་བྱེད་དགོས། ཁྲིམས་དང་འགལ་བསྡད་པ་རེད། འདི་ག་ལ་འགྲོ་འདྲ་ཆགས། རེད། ད་ཁོང་ཚོས་ སིས་ཊམ་ཁོ་རང་ཀོ་རབ་རེད། སིས་ཊམ་ཁོ་རང་ཀོ་རབ་ཡིན་ས་ད། དེ་རེད་ཤག་སེམས་པ་དཔེ་སྐྱོ་བོ་འདུག་ཨ། ཡིན་ན་ཡང་ད་ག་ཅིག་འོར་ད། ད་སྟབས་ཡག་ནི་ཅིག་སྤྱི་འཐུས་ག་ལ་གང་འཚམ་ཅིག་དངོས་གནས་འཐབ་རྩོད་ལ་དོ་སྣང་ཡོད་རྒྱུ་དངོས་གནས་དྲང་པོ་འདུག་ཨ། ཡང་ཁོང་རྣམ་པ་གི་ཞལ་རས་དེ་ཚོ་མཇལ་རོགས་ཨ། ཡང་ད་ཡང་ང་ཚོ་ཅིག་ཟུར་ནས་ཅིག་དོ་སྣང་མ་བྱས་ན་འགྲིག་གི་མ་རེད་འདྲ་བོ་ཅིག་བསམ་གི་འདུག་ཨ། ཁ་ཅིག་ལབ་ན་ད་ལྟ་སྤྱི་འཐུས་བདེན་པ་རྒྱལ་ལོ་སྤྱི་འཐུས་རྣམ་པ་ལ་མཇལ་དུས་ཙམ་པ་ལ་ཨ་ནི་བོད་ལ་ཡོད་མཁན་གྱི་བོད་མི་རྣམ་པ་ཅིག་སེམས་པ་དགའ་གི་རེད་བསམ་གི་འདུག་ད་100%་ནས་100་བློས་བཏང་བྱས་ཡོད་མ་རེད་བསམ་གི་འདུག་ཨ། གཞན་པ་ཚང་མ་ལོ་ཐ་ན་སྤྱི་འཐུས་དང་ཐ་ན་སྲིད་སྐྱོང་དེ་འདྲ་སླེབས་བསྡད་པ་ཡིན་ན། ཨ་ནི་རྒྱ་མི་གུང་ཁྲན་དགའ་ཡ་རེད་མ་གཞི་བོད་པ་དེ་ཚོ་ལ་ག་རེ་ཕན་གི་རེད། ད་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ཆབ་སྲིད་ལ་ཇུས་གཏོགས་སྐོར་བྱས་ནས་ག་རེ་ཆོག་འདུག་བསམ་ཡ་རེད་ཤག་དཀོན་མཆོག་དཔེ་སེམས་པ་སྐྱོ་བོ་འདུག་ད། ཚེ་རིང་ཁྱེད་རང་ངས་གཏམ་བཟང་ཅིག་ལབ་པ། གཏམ་བཟང་ངས་ཟ་བ་ཅིག་ཁ་སང་དེ་ཁ་སང་ཁྱོད་མཐོང་ཡོད་རེད། དེ་བོ་སི་ཊོན་དུ་བ་ལ་སྤོ་སྦྱང་ཡ་དེ་ཚོ་ཞིག་ཏོག་ཐ་ན་སྤོ་ ཞོག་ཡོད་ཡོང་། སྤོ་དེ་གི་ཁ་སང་དེ་གཞོན་ནུ་གི་ཚོགས་གཙོ་ཟུར་པ་མགོན་པོ་དོན་གྲུབ་དབུས་གཙང་སྤྱི་འཐུས་འོས་ཤོག་བླུག་གི་ཡོད་མ་རེད་ལ། ཡི་གེ་ཆེན་པོ་ཅིག་བྲིས་དང་། ཡི་གེ་རིང་པོ་ཅིག་ཁོ་རང་མ་བསྡད་གོང་ལ་བཞག་དང་། དང་པོ་ངས་ཐད་གཏོང་ནང་ལ་ཁོ་ཡི་གེ་དེ་མར་ལོ་ཆ་ཚང་ངས་བཤད་ར། སྤོ་དེ་བཞེས་ཡིན་ན་ཡང་མེད་ན་ཁོ་རང་ཚོ་ས་གནས་ཀྱི་ད་འོས་བསྡུ་འགན་འཛིན་གྱིས་ཁོ་ལ་གནོན་ཤུགས་སྤྲད་ན་ཅིག་ལ་ཡིན་ཟེར། ད་རེས་ཤོད་ཁོ་བི་ཌིའོ་སྐར་མ་1་འདྲ་བོ་ཅིག་བཟོས་ཤིག་ར། བའི་དེ་ཕྱིར་འཐེན་ཡིན་ལ་འདེད་དེ་ཤི་ཡ། ཁྱོད་ནི་མགོན་པོ་དོན་གྲུབ་ལ་ངས་དང་པོ་སྐད་ཆ་བཤད་རྒྱུ་ཚང་མ་ཕྱིར་འཐེན་ཡིན། ཡག་པོ་བྱས་ནས་ཉན་རོགས་བྱེད་ལ་དེ་ཤི་ཡ། ཕྱིར་འཐེན་ཡིན་ཙམ་མ་ཡིན་པ་དགོངས་དག་ལབ་དགོས་ར་དངོས་གནས་བྱས་ན། ངས་མ་ད་རྒྱུ་མཚན་ངས་ག་ཅིག་ལབ་པ་ཟེར་ན་མི་དེ་ཚོ་རེད་བ། ནམ་མཁའི་ཁ་བདེ་པོ་ཞིག་ཁྲིམས་ཁྱོན་ནས་མགོ་ཚོས་ཀྱི་ཡོད་མ་རེད། ད་ཁྲིམས་ལས་ཞིག་ཏོ། ང་དཔེར་ན་སྐད་ཆ་ང་ཚོ་ཡང་ཤེས་ཀྱི་ཡོད་རེད་དེ། ང་ཚོ་ཁྲིམས་གཞི་བཟུང་ཤེས་ཀྱི་ཡོད་རེད། ད་དྲང་པོ་བཤད་ན་ར། རེད་རེད། ཨོ་དེ་ཁྲིམས་ཤེས་མི་འདུག་ཁ་སང་སྔོན་མ་ཁྱོད་མཐོང་ཡོད་རེད། སྔོན་མ་སྤྱི་འཐུས་སྨོན་ལམ་མཐར་ཕྱིན་ཁོང་ཚོ་རང་བཙན་ཚོགས་ཆེན་འགྲོ་མཁན་ཚང་མ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འགལ་གྱི་ཡོད་རེད་ཞུ་བཤད་སོང་། རེད། བཤད་དུས་ག་ལ་ཨ་ནི་དེ་བོད་ཀྱི་བང་ཆེན་གྱི་གསར་འགོད་པ་དེ་བཅའ་ཁྲིམས་དོན་ཚན་ག་རེ་དང་འགལ་ལབ་དུས་ག་ལ་ཞིག་ཚིག་གཅིག་བཤད་མི་འདུག་བ། ཆོག་རེད། ཆོག་རེད་མ་རེད། དེ་འདྲ་ཡིན་དུས་ག་ལ་བ་རེད། དེ་འདྲ་ཡིན་དུས་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ནའི་ཁྲིམས་དང་མཐུན་པ་བཤད་དགོས་གལ་ཆེན་པོ་རེད། སོ་སོ་ཚོར་སྣང་ཙམ་མ་ཡིན་པ་ར། རེད། ཆོག་རེད་མ་རེད། རེད། དེ་འདྲ་ཡིན་དུས། སྐད་ཆ་ཁྲིམས་དང་མཐུན་པ་སྐད་ཆ་བཤད་དགོས་ར། ཨ་ནི་གཅིག་སྒྲིལ་ཡིན་ན་མཐུན་སྒྲིལ་ཡིན་ན་ག་རེ་ཡིན་ན་ཁྲིམས་དང་མཐུན་པ་བཤད་ན་གཅིག་སྒྲིལ་ཡོང་གི་རེད། མཐུན་སྒྲིལ་ཡོང་གི་རེད། ཁྲིམས་དང་མ་མཐུན་པ་དེ་འདྲ་བཤད་རོགས། ཨ་ནི་གཅིག་སྒྲིལ་ཡོང་གི་མ་རེད། བོད་གཞུང་གི་བང་མཛོད་སྟོང་པ་ཆགས་ན་ད་དུང་སྤེན་པ་ཚེ་རིང་འཇོན་སོང་ལབ་དེ་ན་ནི་གཅིག་སྒྲིལ་ཡོང་གི་མ་རེད། མཐུན་སྒྲིལ་ཡོང་གི་མ་རེད་ད། ད་ག་རང་། ཨ་ནི་མི་མང་ཚོ་ཚང་མིང་ཞྭ་ར་མི་མང་ལ་ཐོབ་པའི་དེ་རྒྱུ་མཚན་ཅིག་ཡོད་རེད་བསམ་གི་འདུག་ཁོང་ཚོ་ཚང་མ་ཀླད་པ་ཚང་མ་ལོ་བ་ཞར་ནས་མིག་མ་མཐོང་མཁན་རེད་འདུག་ཨ། སྡུག་ཅག་སྡུག་ཅག་བྱུང་རྒྱུ་དེ་ཚོ་མ་མཐོང་བ་བྱས་ཙང་ནི་མིང་ཁོ་ར་ཞྭ་ར་མི་མང་ལ་ནི་ཐོབ་པ་རེད་བ། འོན་ཏེ་བྱས་རེད་བ། ད་ང་ད་ལྟ་ཡང་བསྟན་འཛིན་ལུང་རྟོགས་ཀྱིས་ལན་ཡག་པོ་བྱས་ནིའུ་སི་ཡག་པོ་ཞིག་སྤྲད་སོང་ར། ད་ང་ཡང་ནིའུ་སི་གཞན་པ་ཅིག་ཡོད། ད་ཡག་སྡུག་ག་རེ་ཡིན་ན་མེད་ན་ཧ་གོ་མི་འདུག་ར། རྣམ་པ་ཚོས་ཀྱིས་གསན་རོགས་གནང་། ད་ལྟའི་གི་ཡུ་རོབ་སྤྱི་འཐུས་ལ་ད་ཡོད་མི་ང་རང་གིས་100%་ནས་100་རྒྱབ་སྐྱོར་བྱེད་ས་ད་བསོད་ནམས་ཨ་ནུ་ཐང་ད་ཡིན་པ་བྱས་རེད་བ། དེ་ནས་ད་ལྟ་སུད་སི་གི་ག་རེ། རྒྱ་མཚོ་ལགས་བྱས། དེ་ནས་ག་རེ་ད་འདོད་ཁྱེད་ཀྱིས་རྒྱབ་སྐྱོར་བྱེད་ས་ཅི་ཡོད། སྤྱི་འཐུས་མིང་ག་རེ། ཨོ་བསྟན་པ་ག་རེ་ངག་དབང་བསྟན་པ་རེད། ངག་དབང་བསྟན་པ་ཨོ། ཨོ་ཁོ་ཚོ་འདྲ་བོ་བྱས། ད་དེ་མ་ཡིན་པའི་གི་སྤྱི་འཐུས་ཚང་མ་ལོ་ད་བཞི་རེ་གསུམ་རེ་བཞི་རེ་ཅིག་འདུག་བ། དེ་ཚོ་ཚང་མ་ལོ་ངས་གོ་ཡ་བྱས་ན་དར་ནག་རེད་ལབ་ཀྱི་འདུག་ར། ད་གསུམ་ད་དར་ནག་ཡིན་པ་བྱས་ར། གཉིས་ད་དར་ནག་ནས་དར་ནག་གི་ཇག་དཔོན་གཉིས་རེད། ད་དེ་ཨ་མདོ་ཐུབ་བསྟན་ལབ་མཁན་དེ་གཅིག་ཨ་ནི་འདྲེ་མོ་ཁྱི་མོ་མུན་གོད་ཀྱི་ཁྱི་མོ་མོ་བསྟན་ཡ་ལབ་མཁན་དེ་དེ་གཉིས་རེད་ད། བཙན་བྱོལ་བོད་གཞུང་ནང་ལོགས་ལ་གཏོར་བཤིག་བཏང་ག་སླེབས་ཀྱི་ཡོད་རེད་ད། ཁྱི་མོ་བསྟན་ཡ་དེ་ད་ཁོ་གཉིས་ཡིན་ལངས་བསྡད་ཡོད་ར། ད་དེ་མ་ཡིན་པའི་གི་ཨ་ནི་སྐྱེ་དམན་གཅིག་མེད་ཀརྨ་ག་རེ་ན་ཞིག་ལབ་མཁན་ཞིག་འདུག་ཨ། སུའི་ཙར་ལན་ནས། མོ་འདྲ་བོ་ཅིག་ཡིན་ན་རྡ་རམ་ས་ལ་ནས་ཐོན་བཞག་རྒྱུ་རེད་འདུག་ཨ། མོ་འདྲ་བོ་ཅིག་ཡིན་ན་ད་ལྟ་ལིག་ཤྟེན་ཤི་ཏན་གྱི་བོད་རིགས་སྤྱི་མཐུན་ཚོགས་པ་རེད་ག་རེ་རེད་ཅིག་ལ་ཅིག་ལས་ཀ་འདྲ་བོ་ཅིག་གྲ་རྒྱས་པོ་ཅིག་བཤད་བསྡད་འདུག་ཨ། ལིག་ཤྟེན་ཤི་ཏན་ལབ་མཁན་དེ་ལུང་པ་དེ་ངེད་ཀྱི་སྲས་མོ་གི་རྩེ་དེ་རེད། ལུང་པ་དེ་ཡ་ཡི་ལྟར་ད་སུའི་ཙར་ལན་དང་དེ་ཨོ་སི་ཀྲི་ཡ་གི་བར་ལ་ཡོད། དེ་ལིག་ཤྟེན་ཤི་ཏན་གྱི་རྒྱལ་ཁབ་དེ་ནང་ལོགས་འཛུལ་ནས་གོམ་པ་རྒྱག་ནས་འགྲོ་ན་རེད་བ། དགོང་དག་ཨིབ་ནིང་ཆགས་དུས་ལུང་པ་དེ་རྫོགས་ཀྱི་ཡོད་རེད་ད། དེ་ཁམས་ཀྱི་ཡི་དྭགས་དེ་རེད། ད་དེ་ནང་ལོགས་ལ་བོད་པ་རྐང་ཁ་ཤས་སྔོན་མ་ང་འགྲོ་མྱོང་བ། བོད་པ་རྐང་ཁ་ཤས་ཤིག་མ་ཤེས། ད་དེ་ཚོ་ལ་བོད་ཡིག་བསླབ་ཡས་ཀྱི་ཆེད་དུ་ཨ་ནི་ད་ལྟ་ག་རེ་ཟ་སྤྱི་འཐུས་ཡོད་མི་ཀརྨ་ག་རེ་ཡིན་ན་ཞིག་ལ་སྔོན་མ་ལངས་ནས་ཤོར་སོང་ཨ། ད་ད་ལོ་འགོ་ནས་ལངས་འགྲོ་ད། མོ་འདྲ་བོ་ཅིག་ཡིན་ན་ཅིག་བོད་ཡིག་བསླབ་མཁན་དང་སྐད་ཆ་འདྲ་བོ་བཤད་ག་བྱས་ན་མ་ཤེས། མོ་རང་བོད་ཡིག་ཡག་པོ་ཤེས་ཀྱི་མི་འདུག་ལབ་ཀྱི་འདུག་ཨ། ད་དེ་མི་མང་ཚོ་ལ་གོ་རྒྱུ་རེད་ད། ད་ཅིག་དྲིལ་བསྒྲགས་བཏང་དུས་ཙམ་པ་ལ་གྲ་རྒྱས་པོ་འདྲ་བོ་ཅིག་བཤད་ཀྱི་དང་། མོ་བསྟན་ཡ་འདྲ་བོ་ཅིག་ཡིན་ན་Masters in Commerce ལབ་སོང་ཨ། ད་ལྟ་སྐྱག་རྫུན་སྐྱག་ན་རེད་ད། ངས་བ་ལོ་ཀུ་པི་ལ་མ་རེད་མུན་གོད་སྐད་ཆ་དྲིས། མོ་ཀོ་ལེཇ་དུ་ག་པར་འགྲོ་རེད་ལབ་ཀྱི་འདུག་ཨ། ད་དེ་འདྲས་ཀྱི་སྐྱག་རྫུན་ལ་ད་འདོད་ཅིག་སྐྱག་རྫུན་རེད་བཤད་མཁན་གྱི་ནོ་ཤ་ནོ་བེ་ནོ་བེ་ག་རེ་ན་ཅིག་གིས་བཤད་སོང་ཨ། ད་ལྟ་མོས་ཀྱིས་ད་ཁས་ལེན་བྱས་ནས་འདུག་འགྲོ་དེར་ད་སློབ་སྦྱོང་མེད་མཁན་ཅིག་ལ་སློབ་སྦྱོང་ཡིན་ལབ་ནས། ད་ག་ནང་བཞིན་སུད་སི་གི་བུ་མོ་དེ་གས་དེ་སྐད་ཆ་འདྲ་བོ་ནས་བཤད་བསྡད་འདུག་ཨ། ད་ད་ལྟ་བཞི་པ་དེ་གི་མིང་ནི་གང་ཞིག་ག་རེ་ཡིན་ན་ཅིག་གི་དོན་གཅོད་ཟུར་པ་ཡིན་ན་ཅིག་གི་ཚིག་འདྲ་བོ་ཅིག་མིང་འདྲ་བོ་ཞིག་འདུག་ར་བ། ད་ངས་ག་རེ་བསམ་གྱི་ཡོད་རེད། དོན་གཅོད་ད་དེ་བ་ལས་ཀ་བྱས་ན་ད་བོད་གཞུང་གི་དཀོར་བསགས་ནས་ད་མང་པོ་ཅིག་བསྡད་ཡོད་ར། འཐབ་རྩོད་ཀྱི་ཐོག་ལས་ཀ་མ་བྱེད་ཟས་རྙེད་བཏང་བྱས་ནས་བསྡད་ཡོད་ན། ད་ད་ལྟ་རྒན་གསོ་རྒན་གོག་ཆགས་ནས་རྒན་གསོ་ཁང་མ་འཛུལ་གོང་ནས་ཨ་ནི་གཞོན་སྐྱེས་རྣམ་པ་གི་ཐོབ་ཐང་དེ་ག་རེ་བྱས་ནས་འཕྲོག་ཡོད་ན་བསམ་གྱི་ཡོད་རེད་ད་ངེད་ཀྱིས། ད་ཨུ་ཚུགས་རྒྱག་ནས་ད་འདོད་སྤྱི་འཐུས་ལངས་ཀྱི་ལབ་ནས་ད་ག་རེ་ཡིན་ལབ་དགོས་རེད་ད། ཇོ་རིན་པོ་དེ་ང་རང་བསམ་ཚུལ་ཡིན་རོ་ཨ། ད་ད་ལྟ་སྐད་ཆ་མེན་བཤད་དགོས་ཡ་དེ་འདྲེ་མོ་བསྟན་ཡ་དེ་ད་ཁྱི་མོ་དེ་ད་ད་ག་ཟེ་རེད་ད། གད་སྙིགས་བླུག་ར་བསམ་མི་འདུག་སྐྱག་རྫུན་བཤད་ན་མ་གཏོགས། ཨ་མདོ་ཐུབ་བསྟན་འདུག་ཨ། འོ་འདི་སྤྱི་འཐུས་འོས་མི་ལངས་ཀྱི་ཡོད་ལབ་ཀྱི་ཡོད་ར། ཡིན་ནའི་ཁོ་ལངས་ཆོག་གི་མི་འདུག་ཁྲིམས་ཐོག་ཐོག་ནས་ག་རེ་བྱས་ལབ་དགོས། ཁོ་ལ་ཁྲིམས་ལ་སྐྱེལ་འདུག་ཨ། སུ་ཡིན། ད་ལྟ་ཀརྨ་ག་རེ་ཡིན་ན་ཅིག་ལབ་མཁན་བུད་མེད་ཅིག་གིས་ཁོ་ཁྲིམས་ལ་སྐྱེལ་འདུག་ཨ། ད་ལྟ་ཧྥ་རན་སི་གི། ཨ་ལས། བྱས་ཙང་ཁོང་ཚོའི་གི་ཐོག་ནས་ད་ལྟ་ག་རེ་ཟ་མི་གེ་རྡ་རམ་ས་ལ་ལ་འོས་བསྡུ་ལས་ཁུངས་ལ་ཕར་དེ་ཡི་གེ་དེ་ཕར་བཏང་ཚར་རྒྱུ་རེད་འདུག་ཨ། ཨ་ལས། དངོས་གནས་བྱས་ན་འོས་བསྡུ་ལས་ཁུངས་ཀྱིས་ལབ་དགོས་ར། ཨ་མདོ་ཐུབ་བསྟན་དེ་པར་ཊི་སི་པེ་ཊི་བྱེད་ཆོག་མ་རེད་ལབ་ནས། ཁྲིམས་ལ་སྐྱེལ་རྒྱུ་གི་གང་ཞིག་ག་འདྲ་རེད་ཁྲིམས་དེ་བསྟན་འཛིན་ལུང་རྟོགས། མ་རེད་སྤྱིར་བཏང་གི་ཐུབ་བསྟན་འདྲ་བོ་ཡིན་ན་ཧྥ་རན་སི་ཁོངས་གཏོགས་ར། ཧྥ་རན་སི་ཁོངས་གཏོགས་ཡིན་དུས་ཧྥ་རན་སི་གི་ས་གནས་ཀྱི་འོས་བསྡུ་འགན་འཛིན་སུ་ལབ་ན་ཧྥ་རན་སི་གི་བོད་རིགས་ཚོགས་པའི་ཚོགས་གཙོ་ཆགས་ཀྱི་ཡོད་ར། བོད་རིགས་ཚོགས་པའི་ཚོགས་གཙོ་ཡིན་ན་ད་ཧྥ་རན་སི་འདི་ཡོད་རེད། བོད་རིགས་འབྲེལ་མཐུད་པ་ལབ་མི་ཞིག་ཡོད་རེད་ཡ། ད་མིང་ཁོ་རང་མཚན་ངས་ཤེས་མ་སོང་། ད་དང་པོ་དང་ཤོས་དེ་ཁོ་རང་ཚོ་ལ་ལབ་དགོས་རེད་ཡ། ད་སུས་སྐྱེལ་གྱི་ཡོད་ན་ད་ཁྱོད་འདི་ལབ་དགོས་རེད། འོ་འདི་ལ་ལབ་བྱས་འོ་འདི་གིས་ཨ་ནི་ལག་ལེན་མ་བསྟར་དེ་འདྲ་བྱེད་ཀྱི་ཡོད་ན་རོ། ཨ་ནི་ང་ཚོ་རྡ་རམ་ས་ལ་ལ་འབྲེལ་བ་བྱེད་དགོས་རེད་ཡ། ད་ང་ཚོ་འོས་བསྡུ་གི་ཁྲིམས་ཀྱི་འགྲོ་སྟངས་བྱས་ན་དང་ཤོས་སོ་སོ་ས་གནས་ལ་ལབ་དགོས་རེད། སོ་སོ་ས་གནས་ཀྱི་ཁས་མ་ལེན་ད་ལག་ལེན་མ་བསྟར་ན་ཨ་ནི་རྡ་རམ་ས་ལ་ལ་འབྲེལ་བ་བྱེད་དགོས་རེད་ཡ། འགྲོ་སྟངས་འོ་འདི་རེད་ད། ནས་ད་དེ་ཨ་མདོ་ཐུབ་བསྟན་ཁྲིམས་ལ་སྐྱེལ་ཡོད་མེད་འདི་ང་ཧ་མེད་ད། ཁྱེད་རང་ད་ལྟ་ལབ་སོང་འདི་ང་ཧ་མེད་ཐུབ་ཤོག་འོ་འདི་ང་གནས་ཚུལ་དེ་གོ་སོང་ར། ཨ་ནི་ག་རེ་ཟ། ངེད་ཀྱི་གོ་ཡ་ཁ་རེ་བྱས་ན་ཁྲིམས་ལ་སྐྱེལ་དོན་དག་ག་རེ་ཧ་གོ་སོང་། ད་ངེད་ཀྱིས་ད་ཅིག་ཙ་ར་པ་ར་མང་པོ་ཅིག་གོ་སོང་། ཡིན་ནའི་འདི་པ་ར་ནས་གཅིག་དེ་སྐྱེ་དམན་ལ་གཟབ་གཟབ་ཞུ་རྒྱུ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་འདུག་ཨ་མ་ལག་པ་བཀྱག་ན་ད་ཚ་ས་རེད་གི་དེ་འདྲ་གོ་ཆ་ལག་པ་བཀྱག་རྒྱུ་གི་དེ་དང་ཨ་ནི་ཁོ་འདྲ་བོ་བྱས་ན་ཁོ་རང་གི་བསྡད་ས་ཅིག་ས་གནས་ཅིག་ཡོད་རེད། ཌིས་ཊིག་ཡོད་ར། ད་ཧྥ་རན་སི་ལ་པེ་རིས་ལ། འདི་ཁོ་རང་འདི་ལ་ཁ་ས་འདི་བསྡད་ས་དེ་སང་ག་ར་ཏང་ལ་ཡིན་པས། སང་ག་ར་ཏང་ཅིག་ལ། གོ་ཡ་བྱས་ན་ཁོ་རང་གི་ཌིས་ཊིག་ཡོད་ས་དེ་ལ་ཨ་ནི་བོད་པ་ཅིག་ག་ལབ་དགོས་རེད། རེ་ཕུ་ཇི་རྫུན་མ་མང་པོ་ཅིག་སླེབས་ཡོད་ས་ར། ངས་གོ་ཡ་བྱས་ན་ར་ད། ཁོ་རང་བསྡད་སའི་ས་ཆ་འདི་ལ་ད་ལྟ་འདི་ཡོད། ཚེ་བརྟན་ཆོས་གྲགས་ཨེ་ཕོ་བོ་ལས་ང་ཚོ་བུ་མོ་བྱོས་ཨ། ཡུ་ཊུབ་པར་ཡོད། མོ་རང་དང་ཁོང་ཚོ་ཡི་ས་ཆ་གཅིག་པ་རེད། ཨ་ལེ། ང་ཉི་མ་ད་ཁྱེད་རང་ཚོ་འགྲོ་མྱོང་འདུག་ ཁོ་འདྲ་བོ་བྱས་ན་དེ་ཚོ་དེ་བ་ལ་ཅིག་རེ་ཕུ་ཇི་འདྲ་བོ་འདྲ་མང་པོ་ཅིག་ཁོ་རང་གི་དེ་སྐྱེ་དམན་དེ་དབྱིན་ཇི་སྐྱེ་དམན་རེད་དོ་ཨ། དེ་འདྲའི་ཐོག་ནས་ཕར་ཚུར་ཁོ་རང་གི་དེ་ཌིས་ཊི་རིག་དེ་བ་ལ་བོད་པ་ཨོས་མང་པོ་བསྡད་ཀྱི་རེད་ལབ་ནས་གོ་སོང་ར། ཅིག་རེ་ཕུ་ཇི་རྫུན་མ་དེ་ཚོ་ཕ་ནས་ཕར་སྐྱེལ་གྱི་རེད་ས། ད་དེ་ཚོའི་གི་ད་ག་ལ་གྷི་རེ་ཊི་ཊུཌ་ལབ་ཀྱི་ར། ཡང་ད་ཅིག་ད་ཁོ་རང་ཚོ་ལ་ཅིག་རོགས་པ་ཅིག་བཀའ་དྲིན་རྗེས་དྲན་གྱི་ཐོག་ནས་ད་མི་སྣ་དེ་འདྲ་ལ་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ཨ། ད་བོད་གཞུང་ད་གཡུག་བཞག་ཤག་ད་དེ་ནང་ལོགས་ནས་བོད་པ་དངོས་གནས་ག་ཚོད་ཡོད་མེད་དེ་ཧ་གོ་གི་མེད་རོ་ཨ། ཁ་ཅིག་ན་ཁ་ཅིག་འདུག་ཨ་གོ་ས་ཡང་། ནེ་པཱལ་ནས་སླེབས་རྒྱུ་ནེ་པཱལ་གྱི་པཱས་པོར་ཁྱེར་ནས་ཨ་ནི་ཅིག་ཧྥ་རན་སི་དུ་བ་ལ་སླེབས་ནས་རྙོག་དྲ་བྱུང་རྒྱུ་མང་པོ་འདུག་ཨ། མི་སྐྱེ་དམན་བཞི་ཁོ་ར་སླེབས་ནས་ངོ་། སྐྱེ་དམན་བཞི་ཁོ་ར་ཨེ་འདྲས་བྱས་ནས་སླེབས་ཡང་གྷི་རིན་བུག་ཡང་ཡོད་རྒྱུ་དེ་ཚོ་རྙོག་དྲ་མང་པོ་འདུག་ཨ། བྱས་ཙང་ད་ལྟ་ཨ་མདོ་ཐུབ་བསྟན་དེ་སྔོན་མ་སུ་རེད། རྗེ་བཙུན་པད་མ་རེད་ག་རེ་སུ་རེད་ཅིག་གིས་ཧྥ་རན་སི་ལ་དོན་གཅོད་ཀྱི་རྐུབ་བཀྱག་དེ་སྤྲད་པ་རེད་ལབ་སོང་ར། དེ་ཟམ་གདོང་རིན་པོ་ཆེ་རེད། ཟམ་གདོང་རིན་པོ་ཆེ། ཟམ་གདོང་རིན་པོ་ཆེ་སྐབས་སུ་རེད། ཁོ་དོན་གཅོད་བཞག་ཡ་དེ་རེད་དོ། ཡིན་ནའི་ཨ་ནི་ཁོ་རང་ཁ་འདོན་མ་ཚུགས་ནས་ད་དོན་གཅོད་བཞག་ཡིན་ལབ་ནས་ད་དཔེ་རྐུབ་བཀྱག་དེ་མ་རག་གོང་ནས་ཁྱབ་བསྒྲགས་བཏང་ཚར་འདུག་ཨ་ཁོ་རང་། དེ་དུས་དབྱིན་ཇི་མང་པོ་ཅིག་གིས་ཀམ་པི་ལེན་བཏང་ནས་ཟམ་གདོང་རིན་པོ་ཆེ་ལ་ཕར་ཡི་གེ་བྲིས་བྱས་ནས་ཁོ་ད་དེ་འདྲ་བྱས་ཡོད་མ་རེད་ལབ་ནས་དོན་གཅོད་རྐུབ་བཀྱག་དེ་རག་མི་འདུག་ཨ། དེ་འདྲའི་གནས་ཚུལ་འདུག་དེ་ནས་ཀམ་པི་ལེན་བྱེད་མཁན་དབྱིན་ཇི་མང་པོ་ཞིག་འདུག་ཨ། དབྱིན་ཇི་ཁ་ཤས་ཀྱིས་མགོ་སྐོར་ཤོར་སོང་། མགོ་སྐོར་བཏང་སོང་། དེ་འདྲའི་ལབ་མཁན་ད་ལྟ་དབྱིན་ཇི་དང་དབྱིན་ཇི་བྱས་རོགས་ཨ་ཡ། ད་ད་ལྟ་བོད་པ་བུ་མོ་གཅིག་ལ་གཟའ་འཁོར་ཞུས་རེད། དེ་འདྲའི་གི་སྐད་ཆ་དེ་དག་དངོས་གནས་ཁོ་ར་ཚབས་ཆེན་པོ་ར། ཡག་མ་རེད་ད། བྱས་ཙང་བུ་མོ་ཕྱི་རྒྱལ་ལུང་པ་ལ་བུ་མོ་ལ་ལག་པ་བརྐྱང་ཆོག་མ་རེད་ད། བྱས་ཙང་ཁོ་ར་བུ་མོ་ཡིན་ན་བུ་ཡིན་ན་སུ་ཡིན་ན་ལག་པ་བརྐྱང་ན་ཚར་ས་རེད་ཡ། དེ་བྱས་ནས་ཁྱེད་རང་ཧ་གོ་ར། ང་ཚོ་མི་ནི་སོ་ཊ་བུ་ལོན་འབོག་རེད་དེ་ཉི་མ་བཙོན་ཁང་ན་ཉི་མ་2་ཉལ་ཡ་དེ་འོ་འདི་འདྲ་ར། ཁོ་སྐྱེ་དམན་ལ་འདི་ཕི་ཟི་ཀལ་འདི་བྱེད་ར། རེད། ཕི་ཟི་ཀལ་ཊཆ་བྱས་བྱས་ནས་ཁོ་རང་བཙོན་ཁང་ནས་ཉི་མ་2་བསྡད་ཡོད། ཁོ་རང་ལབ་ཀྱི་འདུག་ཉི་མ་དེ་ཝི་ཌིའོ་ཞིག་ནང་འདུག་ཨ་ནི་ཁ་རེ་བུ་ལོན། ཨ་ནི་ཁ་རེ་བུ་ལོན་འབོག་རོགས་དེ་ལོ་འགོ་བཙུགས་དུས་ཙམ་པ་ལ་ཅིག་ཡུ་ཊུབ་ཐོན་གྱི་མེད་ལབ་ནས་ཡང་ཁོ་ཁ་རེ་ཁོ་ར་ཁ་ལ་ཝེ་ལིའུ་མེད་རྒྱུ། ཡང་ཅིག་ཐོན་ནས་ཅིག་ཁ་ན་བཤད་བསྡད་འདུག་ཨ་དེ་ཆོ་མེད་རྒྱུ་དེ། རྒྱབ་སྐྱོར་བ་ཚང་མ་ཁ་ལ་བལྟ་ཡ་མ་དང་པོ་ཡུ་ཊུབ་བཟོ་གི་མེད་ཅིག་ལབ་ཡ། ཁོ་ཡུ་ཊུབ་མ་བཟོ་ཡ་ན་ཁོ་པེ་ཤ་ཚང་མ་ཡུ་ཊུབ་རག་གོ་ཁོ་ལས་ཀ་ནི་ཡོད་མ་རེད། ཚ་ས་ར་འདྲ་བོ་ཤོད། རེད། ད་བཤད་དེ་རེད། ད་ཅི་ད་དེང་སང་ཡུ་ཊུབ་པ་རིགས་གཅིག་ཨེ་འདྲ་བྱེད་ཀྱི་འདུག་ད་ང་ཡུ་ཊུབ་དེ་མཐའ་མ་ཡིན་འགྲོ་ལ་མི་ཚང་མ་ལྟ་ག་སླེབས་འདུག་ལྟ་མཁན་མ་རག་ཡོད། ང་མཐའ་མ་ཡིན་ལ་མི་ཚང་མ་ལྟ་ག་སླེབས་རེད་ཡ། ཡ་ད་རྫུན་མ་ལ་ཡིན་འགྲོ་འདྲ་ལབ་ཀྱི་འདུག་ཡང་ག་རེ་ཡུ་ཊུབ་པ་ཁ་ཤས་ཀྱིས་འགོ་བརྗོད་དེ་བྲིས་དུས་ག་ལ་ང་ཡུ་ཊུབ་མཐའ་མ་ཡིན་ལབ་ཡ་འདྲ་བོ་འདྲ། དེ་རིང་ནས་ང་བཟོ་གི་མེད་ལབ་ཡ་འདྲ་བོ་དེ་འདྲ། ད་ཅིག་མི་ལྟད་མོ་ལྟ་མཁན་སེམས་པ་ལ་དངངས་སྐྲག་སྐྱེ་ཡ་འདྲ་བོ་དེ་འདྲ་ཡི་གེ་དེ་འདྲ་འགོ་བརྗོད་དེ་འདྲ་བྲིས་བཞག་གི་འདུག་བུ་ལོན་འབོག་རེ་འོ་འདི་འདྲ་བུ་ལོན་འབོག་རེ་ཁོ་འདི་མ་སོང་ན་ཁོ་ལས་ཁོ་ར་མེད་པ་ཡ་དྲང་པོ་བཤད་ན་ག་བ་ཡིན། བུ་ལོན་ཁོ་ར་རྐུབ་རེད་དེ་དང་པེ་རི་ས་ཆ་སོ་ན་ལམ་པ་ལ་ས་ཨ་མི་རི་ཀ་སྒོར་མོ་20000་བུ་ལོན་འདུག་འདི་འདྲ་དཔེ་ར་ནི་ཆོག་བྱས་ཙང་ད་ཁོས་ཁ་ཚ་ཡིན་སྐད་བཤད་བྱས་ན་ཁོ་རང་གཉིས་ཀྱི་བར་གྱི་སྐད་ཆ་རེད་ལབ་ཀྱི་འདུག་གཉིས་ཀྱི་བར་གྱི་སྐད་ཆ་རེད་མི་འདུག་སོ་ནམ་ལྷ་མོ་གི་ངོ་དེབ་ནང་ལ་བཏོན་འདུག་ཨ་ཅག་སོ་ནམ་ལྷ་མོ་འུ་ཐུག་ནས་བུ་ལོག་བཏང་ཟེར་ལ་ངོ་དེབ་ནང་བཏོན་ཚང་མ་བྱས་འདུག་ཨ་ནི། འདུག་བྱས་ཙང་མི་འུ་གོ་ཐུག་རེད། བུ་ལོག་ག་བཏང་ཡ་རེད་འདྲ། བུ་ལོན་ཉི་མ་ང་ཡོད་མི་ལ་བུ་ལོན་མང་པོ་ཡོད། ཚང་མ་སྤྲད་ཚར་ཡོད། ཁོས་དེ་འདྲ་བུ་ལོག་བཏང་མ་མྱོང་། ད་བུ་ལོན་སུ་གཡར་བ་ནི་འདི་ལ་འདི་པ་ར་པ་ར་ཁ་པར་བཏང་བྱས་ད་ཁྱེད་རང་བུ་ལོན་སྤྲད་ཀྱི་ཡིན་ད་ཐུགས་རྗེ་ཆེ། མགྱོགས་པོ་སྤྲད་དགོས། མགྱོགས་པོ་སྤྲད་དགོས། མི་ཕ་ཡུལ་སེམས་པ་བཟོད་དགོས་རེད་མ་གཏོགས། དེ་འདྲའི་ཨ་ཅག་སོ་ནམ་ལྷ་མོ་ངོ་དེབ་ནང་བྲིས་འདུག་ཨ། ཁོང་ཚོས་ང་བུ་ལོག་བཏང་སོང་ཆོག་རིན་པོ། འདུག་འདུག་ཨ་ཅག་སོ་ནམ་ལྷ་མོ་ཁོ་རང་སྙིང་རྗེ་མི་རྙིང་པ་རེད་ཤག་པེ་རིས་མི་རྒན་པ་རེད། སྤྱིར་བཏང་ཁོ་རང་ཨ་མི་རི་ཀར་སྒོར་མོ་20000་ལ་ན་བཟོ་ཡས་ག་ཚོད་ལོ་འགོར་གྱི་རེད་ཁྱེད་རང་བསམ་བཏང་། རེད། ད་དཀོན་མཆོག་གསུམ་ད་གང་ཅིག་བཏང་དགོས་ཅིག་བཏང་སེབ་བྱས་ཏེ་ང་དེ་ང་ཁེ་ན་ཌ་ལ་ལས་ཀ་བྱེད་དགོས་རེད། ངས་ཧ་གོ་རེད། ང་ཚོ་ཁེ་ན་ཌ་ལ་ཨ་མི་རི་ཀ་20000་ལ་ན་ང་ཚོ་ཁེ་ན་ཌ་ལ་ཕལ་ཆེར་30000་ཟིན་འགྲོ་གི་རེད་ཡ། ང་ཚོ་གི་ང་འདྲ་བོ་ཁེ་ན་ཌ་ལ་དཀོན་མཆོག་30000་བཟོས་ལ་ལོ་མང་པོ་ལས་ཀ་བྱེད་དགོས་རེད། ཁྱེད་རང་དཀོན་མཆོག་བཟོས་མེད་དེ། རེད། ཨ་ཅག་སོ་ནམ་ལྷ་མོ་སྙིང་རྗེ་ཡིད་ཆེས་བྱེད་བྱེད་ཁོ་རང་ཚོ་ག་རེ་བྱེད་ནི་ག་འདྲ་ཟེར་ནས་ཡིད་ཆེས་བྱེད་ང་མགོ་ཚོས་ཀྱི་མེད་ཆོག་རེད་མ། ཨོ་འདི་རེད་ད། ཨ་ཅག་སོ་ནམ་ལྷ་མོ་ཅིག་ཚེ་གི་ཡོད་ས་མ་ར་ངོ་དེབ་ནང་མི་མང་པོ་འདུག་མགོ་སྐོར་བཏང་མི་མང་པོ་ཅིག་བྲིས་ཤག་ཡ་དེ་བ་རང་པ། ད་དེ་ཚོ་ད་པ་རའི་ཝེ་ཊི་ཁ་ཅིག་དེ་པ་རའི་ཝེ་ཊི་དེ་དུ་ཀུན་སྤྱོད་སྐད་སྐད་གོ་གོ་རེད་བསམ་གི་འདུག་ཁོ་འདྲ་བོ་ཅིག་ད་ཀི་ཙི་མི་ནི་སོ་ཊ་གི་སི་ཊི་ལ་ཁ་པར་བཏང་ནས་མ་ཙི་ད་ཤ་ཡ་རེད་ཤག་མི་གཏོང་ཉེ་དེ། ད་འདི་ག་ལ་བཙན་བྱོལ་བོད་གཞུང་ལ་ད་ལྟ་བོད་གཞུང་གཏོར་བཤིག་བཏང་ཡ་ཐབས་ཤེས་བཏང་གི་འདུག་བྱས་ཙང་གཏོར་བཤིག་མ་བཏང་གོང་ནས་དང་པོ་ཉིད་ལ་ཁོ་ར་80000་དེ་བོད་གཞུང་ལ་ཕར་སློག་ར། 80000་ཡང་སྒོར་མོ་80000་སློག་གོ་མ་རེད། དཔེ་ར་མི་འདུག་དཀོན་མཆོག་གསུམ། ངོ་ཚ་ར་དཀོན་མཆོག་གསུམ་མི་དེ། ཆོ་རིན་པོ། ཡང་སྒོར་མོ་80000་ད་ཁྱད་དགོས་ཀྱི་མ་རེད། ཨ་མི་རི་ཀ་པེ་ཤ་འཛིན་ན་དཀོན་མཆོག་གསུམ་ཁོ་རང་ཡུ་ཊུབ་ཝི་ཌིའོ་གཅིག་གཉིས་ལ་རག་རག་འགྲོ་གི་རེད་ཆོ། རེད། འདི་སློག་ཐུབ་གོ་མ་རེད། ད་ཁ་རྒྱག་པ་ཞལ་ཤེས་གཡུག་ཤི་ད་ཀུ་ཅི། ཁ་རྒྱག་པ་གཡུག་ཤི་ལ། ཁ་རྒྱག་པ་ལ་ཁ་རྒྱག་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིས་ང་གད་མོ་ཤོར་གི་དཀོན་མཆོག་ཀླད་པ་ག་བ་ཡིན་ཀླད་ཡིན་བསམ་གི་འདུག་ཡ། Birds of the same flock fly together ལབ་ཤི་འདུག་ཨ། བསམ་བཏང་བ་ར་མི་ཚང་མ་སོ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 འི་ཀླད་པ་དེ་བེད་སྤྱོད་མེད་པ་བཟོས་བཞག་གི་འདུག་ཨ་དཀོན་མཆོག་གསུམ། རེད། གཅིག་པ་གཅིག་པ་དེ་ཚོ་མཉམ་དུ་མཉམ་དུ་ཕེབས་འགྲོ་གི་རེད་བ། དེ་རེད་ད། ཡིན་ན་ཡང་ད་ད་ལྟ་ཅིག་སང་ཉིན་སྐལ་རྡོར་ལགས་མ་གི་ཕེབས་ཀྱི་ཡོད་ར། ད་བོད་པའི་གི་གཞིས་ཆགས་ལ། ད་དེ་ནང་ལོགས་ལ། གཞིས་ཆགས་ཆེ་ཤོས་ཅིག་ལ་ཕེབས་ཀྱི་ཡོད་ར། རེད། ད་དེ་ལ་དཀོན་མཆོག་ད་བོད་པ་གང་མང་མང་ཅིག་ཕེབས་རོགས་གནང་། ད་དགའ་ནའི་རེད་མ་དགའ་ནའི་རེད། དགའ་མཁན་རྣམ་པ་ད་ཕེབས་ཀྱི་རེད། མ་དགའ་མཁན་དེ་ཚོས་རྒྱུགས། ད་ཁྱེད་རང་ཚོ་རླུང་སྟོན་ས་མི་མདུན་ལ་སླེབས་ཀྱི་འདུག་ད། གཅིག་བྱས་ན་ཡང་སྐལ་རྡོར་གྱི་གཟི་བརྗིད་ཁོ་རང་གིས་ཁོ་ཚོ་ཐག་རིང་པོ་ལ་བསྡད་ཀྱི་ཡོད་ཀྱི་རེད་ད། ཨོ་སྦྱིན་པ་ལགས་ཕེབས་ས། སྦྱིན་པ་རྫོགས་ཆེན་ས། བཀྲ་ཤིས་བདེ་ལེགས་ཡོད་ད། སྦྱིན་པ་ལགས་དཀོན་མཆོག་གསུམ། སྦྱིན་པ་ལགས་ལ་ན་འདིར་ད་ཁ་སང་ང་ཨ་རིར་འགྲོ་ར། ནིའུ་ཡོག་འགྲོ་ར། ནིའུ་ཇར་སི་ར། ང་བསྡད་ས་དེ་ང་ཁོའི་ནང་ལ་བསྡད་ཡིན་པ་སྙིང་རྗེ། སྦྱིན་པ་ཁོ་རང་མི་ཡ་རབས་ཞེ་པོ་ཅིག་ཡོད་ད། ཁོ་རང་དང་ཁོ་རང་སྐྱེ་དམན་དང་ནང་མི་དཔེ་ཡ་རབས་ཞིག་ཏུ་ཆགས་སོང་། འོ་དེ་འདྲ་ཞིག་ད་ང་ཁ་ཐོག་ལ་ད་ལྟ་དེ་ལྟ་མཁན་མང་པོ་ཞིག་དང་ངས་ཁྱེད་རང་ཚོ་ལ་འབོད་སྐུལ་གཅིག་ཞུས་འདུག་ར། མདོ་སྟོད་སྤྱི་འཐུས་ནང་ལ་ཆོས་འཕེལ་ཐུབ་བསྟན་ཡིན་གཅིག་མིན་གཅིག་བླུག་རོགས་བྱེད་ལབ་ཡིན་ར། ཁྱེད་རང་ཚོ་ར། རེད། གཞན་པ་ཚོ་ད་ཁྱེད་ཚོ་བླུག་ཡས་ཡིན་པར་ངས་ཧ་གོ། ཡིན་ན་ཆོས་འཕེལ་ཐུབ་བསྟན་ཡིན་གཅིག་མིན་གཅིག་བླུག་རོགས་བྱེད། ག་ས་ཆོས་འཕེལ་ཐུབ་བསྟན་དེ་ག་རེ་ཟེར་ན། ཁོ་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་གི་དགོན་པ་ཁག་དང་ཚོགས་པ་ཚང་མ་ཁོ་དཔེ་ཕན་ཐོགས་ཀྱི་ཡོད་རེད་ད། དཀོན་མཆོག་ཡོད་རེད། རེད། དམིགས་བསལ་གྱི་རྒྱ་གར་པུ་ལིས་འདྲ་བོ་དེ་འདྲས་ད་དེ་འདྲས་འདུག་ཨ། ཤུ་གུ་ལས་ཀ་འདྲ་བོ་དེ་འདྲས་འདུག་ཨ། ཆོག་རོ་དེ་འདྲའི་ཐོག་ལ་ཆོས་འཕེལ་ཐུབ་བསྟན་གྱི་གླགས་གང་སུ་གང་ཡོད་མ་རེད། ད་ལྟ་ང་ཚོ་ཕ་གི་སྐུ་ངོ་ཚོ་ཁོ་བ་ལ་རེད། དྲང་པོ་བཤད་ན་ར། དེ་ཡང་མ་ཚད་ཁ་སང་སྔོན་མ་རྒྱལ་བ་རིན་པོ་ཆེ་བཀྲ་ཤིས་ལྷུན་པོ་ཕེབས་དུས་སྐབས་ལ་རྒྱ་གར་འགོ་ཁྲིད་མང་པོ་མཇལ་ཁ་སླེབས་ས་དེ་མང་ཆེ་ཁོས་གྲ་སྒྲིག་བྱེད་ཀྱི་རེད་དོ། ཨ་ནི་ཁ་སང་སྔོན་མ་གྲྭ་ཡག་ཚེ་རིང་ལགས་དར་ནག་ཚོ་དཀའ་ངལ་འཕྲད་དུས་སྐབས་ལ་ཁོས་ཏག་ཏག་བཟོས་སོང་། དེ་དུས་ཡིན་དུས་རྣམ་པ་ཚོ་ཐད་གཏོང་ནང་ལ་མདོ་སྟོད་ཀྱི་རྒྱ་ཆེ་མི་མང་རྒྱ་ཆེ་མི་མང་ཟེར་མཁན་སུ་ཡོད་པ་ཡིན་ན་ཡང་། ཆོས་འཕེལ་ཐུབ་བསྟན་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་འོས་ཤོག་བླུག་རོགས་བྱེད་ཟེར་འབོད་སྐུལ་ཞུ་གི་ཡོད་རེད་བ། རེད། ཨ་ནི་གཞན་པ་དེ་ཚོ་རྙིང་པ་ཚོ་ལ་རྣམ་པ་ཚོ་བླུག་གི་ཡིན་པར་ངས་ཧ་གོ་ཡོད། ད་མི་བཞི་ནི་རྐུབ་བཀྱག་སྟོང་པ་རེད་བ་ཡ། རེད། རྐུབ་བཀྱག་སྟོང་པ་བཞི་དེ་ལ་ཁྱེད་རང་ཚོ་ཡང་ཟ་བ་སོ་སོ་བླུག་ཡོད་ན་ཁྱེད་རང་ཚོ་ཟེར་རོགས་གྱིས། རེད། ང་འདི་བླུག་འདི་བླུག་ལབ་ཡ་གང་ཡང་མེད་ར་ཡ། རེད། ཨ་ནི་བྱང་ཨ་རིའི་སྤྱི་འཐུས་ནི་ང་ཚོ་ནི་ད་མི་གཉིས་བདམས་ཚར་ཡིན། ཀུན་དགའ་འཕྲིན་ལས་ལགས་དང་བསྟན་འཛིན་འཇིགས་མེད་ལགས་བླུག་ཡས་ཡིན་ར། ཨ་ནི་ཀུན་དགའ་འཕྲིན་ལས་ལགས་ད་ད་ལན་ཐེངས་མ་གཅིག་ཡིད་ལས་ཐུབ་པ་ནི་ཡག་པོ་འདུག་བསམ་གི་འདུག་སྙིང་རྗེ། མི་འཇོན་པོ་ཡོད་རེད། ཨ་ནི་ཁོ་རང་ནང་གི་ང་ཚོ་སྤྱི་འཐུས་སུ་ལངས་ན་མི་སྐད་ཆ་བཤད་ཐུབ་མཁན་ཅིག་དགོས་འདུག་ཨ་ང་ཚོ། རེད། སྐད་ཆ་བཤད་མ་ཐུབ་པ་ཡིན་ན་གྲོས་ཚོགས་ནང་བསྡད་སྲིད་སྐྱོང་ལ་བསྟོད་ར་འགྲོ་བཏང་བསྡད་ན་འདི་ཆོས་སྐད་མི་འདུག་དྲང་པོ་བཤད་ན། རེད་རེད། སྤྱི་འཐུས་སླེབས་ཚར་བའི་རྗེས་ལ་སྲིད་སྐྱོང་ལ་ཡང་དྲི་བ་བཏང་ཐུབ་མཁན། སྲིད་སྐྱོང་ལ་ཡང་སུན་པོ་བཟོ་ཐུབ་མཁན་ཞིག་དགོས་རེད། ད་ལས་ཀ་མ་བྱེད་ན་བྱེད་ལབ་ནས་དེད་ཤ་བཏང་མཁན་ཞིག་དགོས་རེད་མ་གཏོགས། རེད། ར། རེད། ཨ་ནི་བྱེད་ན་ཡག་པོ་བྱེད་ལབ་མཁན་ཞིག་དགོས་རེད། དེ་འདྲ་ཡིན་དུས་ཀུན་དགའ་འཕྲིན་ལས་ལ་ཨ་ནི་བསྟན་འཛིན་འཇིགས་མེད་ཡག་པོ་ཡོད་རེད་ཡ། འདི་རྣམ་པ་ཚོ་ལ་ངས་ཅིག་ཞུ་འདོད་བྱུང་། ཨ་ནི་ཡུ་རོབ་སྤྱི་འཐུས་ནི་རྣམ་པ་ཚོ་མཁྱེན་གྱི་རེད། ད་སུ་སུ་བླུག་དགོས་ཡོད་མེད། ཐར་པ་ཚེ་རིང་ཁྱེད་རང་གིས་ཅིག་ལབ་རྒྱུ་ཞིག་འདུག་ད་ལམ་སང་ཟེར་བ་དེ་ཅི་འདྲ་ཡོད་རེད། ལམ་སང་ཟེར་བ་དེ་སྤྱིར་བཏང་སྔོན་མ་གཞོན་ནུ་གི་ལས་ཀ་མང་པོ་བྱས་སོང་། ཡིན་ན་པར་ཅིག་ལ་ཁོ་མཐོང་ཡ་མེད་པ་ཆགས་སོང་། ཨ་ནི་ཁོ་རང་ཁ་ནི་བདེ་བོ་ཡོད་རེད། ད་དྲང་པོ་བཤད་ན་ཁོ་རང་ཕ་ཡུལ་དེ་འཕན་པོ་བ་འདྲ་བོ་ཞིག་ཡིན་ས་རེད། དཔེ་ཁ་བདེ་བོ་འདུག་ང་ཚོ་ཁ་བདེ་ནས་ཕན་གྱི་མི་འདུག་ང་ཚོ་གྲོས་ཚོགས་ནང་ལ་བཤད་ཐུབ་མཁན་ཞིག་དགོས་རེད། ད་ཕྱི་ལོགས་ལ་ཁ་བདེ་བོ་དེ་ང་ཚོ་ཡི་ཁ་བདེ་བོ་ཡོད་རེད། དམིགས་བསལ་གྱི་རེད། ཆོས་སྐྱིད་ཉི་མ་འདྲ་བོ་ཡིན་ན་ཕྱི་ལོགས་ལ་བཤད་དགོས་ཀྱི་ཞེ་པོ་བཤད་ད་མོ་ལ། ཨ་མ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 ། ད་གྲོས་ཚོགས་ནང་བཤད་དགོས་དུས་ཨ་ནི་བཅའ་ཁྲིམས་གཞི་བཟུང་བཤད་དགོས་རེད་མ་གཏོགས། བཅའ་ཁྲིམས་དང་མཐུན་པ་མི་ཕ་གི་ལ་ཨ་ཁུ་ཨ་ཞང་མ་ཕོག་གི་འདུག་བསམ་ཡས་ཡོད་མ་རེད། བཀྲ་ཤིས་ལམ་བཟང་ལགས་ར་ཁོང་གི་མཚན་ལ། གྲོས་ཚོགས་ལ་བཤད་ཐུབ་མཁན་ཨ་ཡིན་ན་བསམ་གི་འདུག་དྲང་པོ་བཤད་པ་ར། རེད། ཨ་ནི་ཧོ་ད་ད་ལྟ་སྤྱི་འཐུས་ཡོད་མེད་དེ་འདྲ་ཡོད་ན་དེ་དཀྱིལ་མ་ན་ལངས་ནི་མིན་ཏེ། ང་དེ་སྙིང་རྗེ་ལ་ལས་དེ་ཉེན་ཁ་གཅིག་པུ་ཆགས་ཀྱི་ཡོད་རེད་ད། དེ་ལྟ་བ་བརྟན་པོ་ཞེ་པོ་དགོས་རེད་ད། དཀོན་མཆོག་གསུམ་ལམ་གཅིག་ལ་བདེན་པའི་ལམ་ལ་འགྲོ་ཐུབ་མཁན་གྱི་སྤྱི་འཐུས་དགོས་རེད། མ་ལྟ་བ་བརྟན་པོ་དགོས་རེད་ད། རྣམ་པ་ཚོ་མང་ཆེ་ཅིག་དེ་འདྲ་སྤྱི་འཐུས་ལངས་མཁན་མང་པོ་ཞིག་སྔོན་མ་རང་བཙན་ཡིན་ན་དབུ་མར་བསྒྱུར་རྒྱུ་དེ་འདྲ་ད་དེ་ཚོ་ད་ཆོ་ཡོད་མ་རེད་ཡ། རེད་རེད། དང་པོ་ལགས་དེ་ཚོ་ཚང་མ་དབུ་མ་བསྒྱུར་མཁན་མང་ཆེ་གོ་སྐབས་དང་བསྟུན་ནས་གོ་སྐབས་ཟིན་མའི་ཆེད་དུ་བསྒྱུར་རྒྱུ་རེད་བ། རེད། དེ་ཚོ་གོ་སྐབས་ལྟ་ནས་བསྒྱུར་མཁན་ཚོ་དྲང་པོ་བཤད་ན་ང་ཚོ་བོད་པའི་ཚེ་ན་སྐབས་འཚོལ་བ་ལས་ཆགས་འགྲོ་གི་ར། རེད། ད་ནི་ཨ་རི་ལ་ཡང་ཤེས་པ་ཞིག་འདུག་ང་འདྲ་བོ་རེད། ཚེ་བརྟན་ཆོས་སྒྲོན་ཡིན་ན་ང་ཚོ་སྔོན་མ་ནས་རང་བཙན་རེད། ད་ལྟ་ཡང་རང་བཙན། མ་འོངས་པའི་རང་བཙན། ཚེ་བརྟན་ཆོས་སྒྲོན་ང་ཚོ་འགྱུར་བ་རྩ་བ་ཉིད་ནས་བཏང་ཐུབ་མ། ང་ཚོ་འགྱུར་བ་ཡོད་མ་རེད་ད། ཁ་སང་བསྟན་འཛིན་ལུང་རྟོགས་ཀྱིས་བོད་པའི་སྤྱི་ཚོགས་ནང་ང་ནི་བོད་པའི་སྤྱི་ཚོགས་ནང་ཕུད་སོང་ན་I don't care ཡིན་ད། ཁྱེད་རང་ལ་ཕུད་གལ་ཡོད་མ་རེད། ཕྱི་རྒྱལ་ལུང་པ་ལ་ང་ཚོ་སོ་སོ་ཁེ་ན་ཌ་ལ་ཁྲལ་སྤྲད་འདི་གོ་ཕུད་གལ་ཡོད་མ་རེད། ཡིན་ན་ཁྱེད་རང་ཚོ་ང་བོད་པའི་སྤྱི་ཚོགས་ནས་ཕུད་དགོན་པ་ནས་ཕུད་ག་རེ་ཕུད་ལས་ཤོག་ག་ཚོད་རྒྱག་བཏང་ན་ཡང་རང་བཙན་རང་བཙན་རང་བསྡད་ཀྱི་རེད་ད། ཅི་གང་བློས་བཏང་རང་བཙན་རང་བཙན་རེད་ད། དཀོན་མཆོག་གསུམ། ང་འདྲ་བོ་བྱས་ན་བསམ་བློ་བཏང་ད་དེ་སྐད་དེ་ནི་མ་རང་ས་ས་བྱས་ནས་སྐད་ཡིན་ལ་ནི་ཤི་འདོད་མ་རང་ས་ས་བྱས་ནས་མེ་སྲེག་བཏང་ནས་ག་རེ་བྱས་ནས་ཤི་འདོད་མ་ཤི། དེ་པ་ར་མི་ཚེ་ཐུང་ཐུང་དེ་ལ་སྐྱབས་མ་སྐྱིད་མ་ལ་བྱུང་རྒྱུ་དེ་རང་དབང་ཐོག་ནས་བསྡད་ཡིན་མ་གཏོགས་མི་ཨ་ནི་རྣམ་པ་ཚོ་ཡང་ཁ་ཤས་མེད་ཁ་ཤས་ལྷག་བསམ་རྣམ་དག་གི་དབུ་མའི་ལམ་ལ་ཕེབས་མཁན་དེ་འདྲས་འདུག་དེ་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡིན་ར། དྲང་པོ་ཡིན། ལས་འགུལ་སྤེལ་རོགས་བྱེད། ལྷག་བསམ་རྣམ་དག་ཡིན་ན་ལས་འགུལ་སྤེལ་རོགས་བྱེད། གལ་ཆེ་ཤོས་ལས་འགུལ་སྤེལ་བ་རེད། ད་ར་རེད། ཆོ་རིན་པོ་རེད། རེད། ལས་འགུལ་མ་སྤེལ་བ་བྱས་འཁྲུངས་སྐར་དེ་ག་ཚོད་བར་ཐ་ཌེ་འདྲ་བོ་དེ་འདྲ་བཏང་ཞབས་བརྟན་འདྲ་བོ་ཚོགས་འདི་དང་དེ་ཚོ་ནི་མི་ཆོས་དེ་ཚོ་ཡིན་ན་མི་ཆོས་ཕྱོགས་ཀྱི་ཆོས་ཀྱི་ཚོགས་པ་ཚོ་གི་བྱེད་འགྲོ་གི་ར་ཡ། རེད། ཆབ་སྲིད་ཚོགས་པ་རེད། ཞབས་བརྟན་བྱེད་ཡ་ད་དེ་ཚོས་ཆབ་སྲིད་ཚོགས་པ་དགོས་ཡས་མི་འདུག་ཨ། ཆོས་དགོན་སྡེ་ཁག་ནང་ལོགས་ཉི་མ་རྟག་པར་བྱེད་དགོས་རེད། གདན་ས་ཁག་བཤད་གྲྭ་ཁག་ཏུ་ཞབས་བརྟན་རྟག་པར་བྱེད་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ད་ཇོ་བོ་རིན་པོ་ཆེ། ང་ཚོ་ཉི་མ་ང་ཉི་མ་སེ་ར་ལ་བསྡད་ཡོད་ར། གཞུང་ཆུ་སེ་ར་ལ་བསྡད་དུས་བོད་གཞུང་གི་ཞབས་བརྟན་ཅིག་སླེབས་ཀྱི་རེད། བོད་གཞུང་གི་ཞབས་བརྟན་སླེབས་ཀྱི་རེད། མཚམས་མཚམས་ཆོས་རིག་ལས་ཁུངས་སླེབས་ཀྱི་རེད། མཚམས་མཚམས་ཁ་སང་ཐེག་ཆེན་ཆོས་གླིང་འཛིན་སྐྱོང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཡིན་ནམ་ཐེག་ཆེན་ཆོས་གླིང་འཛིན་སྐྱོང་གཅིག་ལ་ཡ་ཚོགས་པ་ཅིག་སླེབས་ཀྱི་རེད་ཡ། ད་ཞབས་བརྟན་སླེབས་ར་ང་ཚོ་སེ་ར་ད་ང་ཉི་མ་སེ་ར་བྱས་ཡིན། སེ་ར་བྱས་ཅིག་ཚོགས་ཚོགས་ཀྱི་ར། སུ་གང་ལ་དམིགས་བསལ་མེད་ལ་རེད། དཀོན་མཆོག་ཚང་མ་ཚོགས་འགྲོ་བར་ད། ཞོགས་ཀའི་ཆུ་ཚོད་5་པ་ནས་ཅིག་ཚོགས་ཚོགས་དུས་གི་ལ། ཨ་ནི་ཁམས་ཚན་རྒན་དེ་ཚོ་ཤག་རྒན་ཚོ་ང་ཚོ་ཤག་ལ་སྐོར་ར་རྒྱག་སླེབས་ཀྱི་རེད་ཡ། ཞུ་མི་ཁ་ཤས་སྙིང་རྗེ་ད་ཚོགས་ལ་འགྲོ་ཡ་མ་འགྲོ་ནང་ལོགས་ཉལ་བསྡད་ཀྱི་ར། སྒོ་སྒེའུ་ཁུང་བརྒྱབ་བྱས། ཨ་ནི་དགེ་རྒན་ཚོ་སྒོ་བརྒྱབ་ཆོག་གི་མེད། སྒེའུ་ཁུང་བརྒྱབ་ཆོག་གི་མེད། སྒེའུ་ཁུང་དུང་གུར་དང་གློག་ཤུགས་སྐོར་པར་ཞིག་དེ་འདྲའི་དམ་པོ་ཅན་ཚོགས་ཚོགས་ཀྱི་རེད་ད། དཀོན་མཆོག་གསུམ་རེད་ད། ཡ། དེ་བྱེད་དུས་ངས་ད་ལྟ་དོ་ག་རེ་ལབ་ཡོད་ལབ་ན། ཆོས་ཕྱོགས་ཀྱི་ཞབས་བརྟན་ཚོ་དང་དགོན་སྡེ་བཤད་གྲྭ་ཁག་དང་གདན་ས་ཁག་གི་གནང་སྟངས་ཡོད་མ་རེད། བྱེད་བདེ་བོ་དྲང་པོ་བཤད་ན་རེད། རེད། དེ་ད་ང་ཚོ་གྲས་མི་སྐྱ་དེ་ཚོ་དང་དྲང་པོ་བཤད་ན་ཐང་ལ་བབས་ལས་འགུལ་སྤེལ་བ་རེད། ལས་འགུལ་སྤེལ་ན་སྐྱེས་པའི་སྐྱ་གཅིག་པུ་ལབ་དགོས་མ་རེད། ད་ག་རེ་ཡིན་ན་བྱེད་དགོས་ཀྱི་རེད། ད་གང་ལྟར་མ་ན་རྡོག་རྡོག་འདི་བཤད་དགོས་རེད། རེད། ཞབས་བརྟན་མ་བྱེད་ལབ་དགོས་མ་རེད་ད་ཡང་། རེད། ཞབས་བརྟན་བྱེད་ན་གཅིག་གིས་གཅིག་གིས་ཚེ་བརྟན་ཆོས་སྒྲོན་མི་གཅིག་གིས་བཀའ་དྲིན་ཞིག་ལབ་དགོས། ཀུན་བཟང་ལགས་ཀྱིས། ད་ང་ཚོ་གཉིས་ལ་གནས་ཆུང་རྡོ་རྗེ་གིས་བཀའ་བཀྱོན་བཏང་གི་རེད་ལ་ཞིག་ད་བཀའ་བཀྱོན་གནས་ཆུང་རྡོ་རྗེ་ཕར་ལ་ལ་ཆོག་ར་མ་ཟེར། བཀའ་བཀྱོན་ག་ཚོད་བཏང་ནས་བཏང་ཇོ་རིན་པོ། ཡ་གནས་ཆུང་རྡོ་རྗེ་ཁོ་རང་ང་ཚོ་རྡ་རམ་ས་ལ་སླེབས་ན་ཁོ་རང་རྫིག་རྫིག་རེད། ཁྲ་ཏོ་གོ་རེད། རྒྱ་གར་པེ་ཤ་རེད་སྤྲད་གཞན་པ་ཁྱེད་རང་། གནས་ཆུང་རྡོ་རྗེ་ཁོ་རང་ང་ཚོ་ལུང་པ་དོ་ཤོད་ད་ཡ་ཡ་རྒྱ་ངན་ཁོ་རང་མ་རེད། ཁྱེད་རང་ཇོ་རིན་པོ་རེད་ད་ཁྱེད་རང་། རེད། རེད། ཕྱི་རྒྱལ་ལུང་པ་ལ་ཕྱི་རྒྱལ་ལུང་པ་ལ་སྲིད་འཛིན་སྲིད་བློན་ལ་ཡ་རྒྱ་ངན་ཡོད་མ། ཁོ་རང་ཚོ་འགྲོ་དེ་ང་ཚོ་འགྲོ་དེ་རེད་མ་རེད། ཚེ་བརྟན་ཆོས་སྒྲོན། རེད། ཁ་ཚེ་ད་ཁོ་ད་གཡུག་ཤ་ད་ཁོ་ད་ང་ཚོ་དུ་བ་གཡུག་ཤ་ད་ལྡི་ལི་ལ་ཡ་བྱེད་མཁན་མི་འདུག་ལབ་ཀྱི་འདུག་ཨ། ཁ་ཚེ་ལྡི་ལི་དུ་བ་ད། ཁོ་ཡ་བྱེད་མཁན་རག་རེད། ཁོང་ཚོ་སུམ། ཞང་གོ་ནི་ཞང་གོ་རང་རེད། ཁྱོད་ཚོ་ཡག་ཐག་ཆོད་དཀྲུགས་སོ། ཞང་གོ་མི་ཚོ་ཆོ་རིན་པོ་ཆེ། དཔེ་སྡུག་ཅག་དཀྲུགས་ད་ད་ལོ་དེ་དཀོན་མཆོག་གསུམ། ནོར་བུ་དགྲ་འདུལ་ལགས་དེ་ལུང་རྟོགས་ལགས་དང་ཚེ་བརྟན་ཆོས་སྒྲོན་ཁྱེད་གཉིས་རང་བཙན་ཚོགས་འདུ་ཡོང་གི་ཡིན་པས་དྲིས། ད་ལྟ་གི་ལྟ་གི་བྱེད་ར། ཨོ་ལྟ་གི་བྱེད་དོ། ནོར་བུ་དགྲ་འདུལ་ལགས་ཁོ་རང་ཕལ་ཆེར་ཨོ་སི་ཀྲི་ལི་ཡ་ཡིན་པ་ཡོད་ཨ། ནོར་བུ་དགྲ་འདུལ་ལགས། ཨ་ལེ་ད་ཕལ་ཆེར་རོ་སླེབས་ཀྱི་རེད་ཡ། བསྟན་འཛིན་ལུང་རྟོགས་འདི་མ་ལགས་གི་འཇུ་ས་ཡིན། ནོར་བུ་དགྲ་འདུལ་ཁྱེད་རང་ན་ནོར་བུ་དགྲ་འདུལ་ཁྱེད་རང་བསྡད་ས་ཁང་པ་འདྲ་ཡོད་ཨ། ང་ཡོང་གི་ཡིན་ད་ཁང་པ་ཡིན་ན། སིད་ནི་ལ་ཡོད། སིད་ནི་ལ་སྐོར་ད་ཡང་ཁང་པ་དེ། ནོར་བུ་དགྲ་འདུལ་ག་བ་ཡིན་ན་གང་ཨོ་སི་ཀྲི་ལི་ཡ་སིད་ནི་ཡིན་ན་ཨོ་སི་ཀྲི་ལི་ཡ་རྒྱལ་ཁབ་ཆེན་པོ་རེད་བ། དཀོན་མཆོག་གསུམ། ང་ཚོ་སིད་ནི་ལ་སྐོར་ད་གནས་ཚང་ཡོད། སིད་ནི་ལ་སྐོར་ད། ཨོ་སི་ཀྲི་ལི་ཡ་དེ་ང་ཚོ་དེ་ནས་དཔེ་ཐག་རིང་པོ་རེད། ཚེ་བརྟན་ཆོས་སྒྲོན་དེ་ནས་ཐག་རིང་ལོས་རེད་ཤག་ང་ཚོ་ཆུ་ཚོད་24་འགྲོ་ང་ཚོ་འདྲ་བོ་རེད་ཤག་དཀོན་མཆོག་གསུམ། ང་དེ་ནས་དཔེ་ཐག་རིང་པོ་རེད་ཤག་ཁ་སང་ངས་བལྟས་ཡིན་པ་གནམ་གྲུ་ལ་ཅིག་ཊི་ཀེ་ཊི་འགྲོ་ཤག་ཡིན་ནའི་རེད། གཟབ་གཟབ་བྱེད་དགོས་ཡ་དེ་ང་ཚོ་འདྲ་བོ་བྱས་ན་རྒྱ་མི་མིག་ལ་ད་ཡོད་ཟུག་ཚ་སྐྱོ་ར་ཡང་། ཨ་ནི་གནམ་གྲུ་དེ་ཁ་ས་བབས་ས་ཅན་བྱེད་དགོས་ཡིན་ན་ཁོང་རྒྱ་ནག་ཅན་བྱས་མི་འདུག་རྒྱ་མི་ང་ཚོ་ཨེར་པོར་ནང་ལ་འགྲོ་ཉེན་ཁ་ཡོད་ད། རེད་རེད། ང་ཚོ་རྒྱ་ནག་ལ་ཅན་བྱས། ང་ཚོ་འདྲ་བོ་ཡིན་ན་མོན་ཊི་རེལ་འདྲ་བོ་བྱས་ན་ཤར་རྒྱག་སིད་ནི་བར་དུ་འདུག་བསམ་སོང་ཡ། ཨ་ལེ། ནོར་བུ་ལ་ཁང་པ་མང་པོ་ཡོད་རེད་ཟེར་ལ། ཐུགས་རྗེ་གནང་ཐུགས་རྗེ་གནང་། ཁང་པ་ཡོད་ན་ཡག་པོ་འདུག་སིད་ནི་ལ་སླེབས་པ་ནས་ཚོགས་འདུ་ཉི་མ་གསུམ་བྱས་ནས་ཉི་མ་གཉིས་ཐེ་བ་དེ་ཉི་མ་ལྔ་ལ་བསྡད་ཀྱི་མ་རེད་ང་ཚོ། རེད་རེད་རེད། དེ་དུས་ཚོད་ཡོད་མ་རེད་འོང་། རེད་ད། ང་ཚོ་དེ་ཚེ་བརྟན་ཆོས་སྒྲོན་ཡིན་དེ་འགྲོ་བ་ར་ཁ་སང་མེ་ཏོག་ལྡུམ་ར། དེ་རིང་མེ་ཏོག་ལྡུམ་ར། ཁ་སང་ལགས་སོ་རྒན་བསོད་རྡོར་གྱི་ལུང་པ་དེ་འགྲོ་བ་ར། ཨོ་རེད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 ་འོང་། རེད་ད། ད་དཀོན་མཆོག་གསུམ། ད་ནི་རྣམ་པ་ཚོ་ད་ཨོ་སི་ཀྲེ་ལི་ཡ་ལ་ཕེབས་མཁན་ཡོད་ན་ད་གང་མང་མང་ཕེབས་རོགས་གནང་ར་རོ། སྤྱི་ཟླ་5་པའི་ནང་རོ། རང་བཙན་ཚོགས་ཆེན་དེ་སྤྱི་ཟླ་5་པ་ནས་ཡིན་པ་ཡོད། འོ་འདི་དཔེ་གལ་ཆེན་པོ་རེད་ད། ད་ལྟ་རང་བཙན་ཚོགས་ཆེན་ལབ་དུས་ཙམ་པ་ལ་མང་པོ་ཅིག་གིས་འཐོམ་བསྡད་ཀྱི་ཡོད་རེད་ད། ང་ཚོའི་གི་ལམ་འདི་ལམ་ཁ་རང་བཙན་ལམ་ལ་འགྲོ་གི་ཡོད་རེད་ད། རྣམ་པ་ཚོས་དོ་སྣང་བྱུང་གི་འདུག་གས། རང་བཙན་ལ་རྒྱབ་སྐྱོར་བྱེད་མཁན་མི་མང་ང་འདུག་བ། སེམས་ལ་སྙིང་ལ་བོད་ལབ་དུས་བསམ་བློ་འཁོར་དུས་སྙིང་ནས་ཁྲག་ཐོན་མཁན་མང་ང་མང་ང་འགྲོ་གི་ཡོད་རེད་ད། དེ་ཁ་སང་ཚེ་བརྟན་ཆོས་སྒྲོན་གྱིས་མཐོང་ཡོད་ན་མེད་ན། ང་སྐད་ཆ་ཅིག་ག་རེ་མཐོང་། ཁ་སང་ཉི་མ་ང་ཚོ་ད་ལྟ་བྱང་ཨ་རི་ལ་ན་སྤྱི་འཐུས་ལངས་མཁན་ལ་ཡང་དགུ་ཕྲུག་སྐལ་བཟང་མི་ཚོ་འདུག་ཁོ་རང་གི་གཏམ་བཤད་ཆུང་ཆུང་ཞིག་འདུག་ལ། འདི་ང་ལ་མཐོང་། འདི་ན་ཁོས་འདྲ་བོ་དཔེ་ལ་ཁོ་ག་ལ་ཟེར་ན། དེང་སང་ན་གཞོན་ཚོ་ལ་རང་བཙན་ཁོ་ཚོ་སེམས་པ་ནང་རང་བཙན་ཡོད་པ་རེད་ལ་ཞེ་ར་ཡོད་པ་རེད། ཁོ་ཚོ་དབུ་མ་ལ་ར་ཁོ་ཚོ་མགོ་ན་འགྲོ་གི་རེད་ཟེར་ཡོད། མགོ་ན་འགྲོ་གི་རེད་ཟེར། དེ་ལ་ཁོ་ཚོ་རང་བཙན་ཁོ་རང་ཚོ་རང་བཙན་ཡིན་ཁོ་ཚོ་བཞག་བཞག་ན་ཡག་ག་ཡོད་ཟེར། འདི་དངོས་གནས་ངས་བདེན་པ་རེད་མཐོང་སོང་ཡ། རེད། མི་ཚང་མ་སེམས་པ་ནང་ལ་ཡ་ཚོ་འཚར་ལོངས་བྱེད་ད་སྤུ་གུ་འཚར་ལོངས་བྱེད་སློབ་གྲྭ་འགྲོ། ཕྱི་ལོགས་སློབ་གྲྭ་འགྲོ་ཕྱི་ལོགས་མི་འདྲ་མི་འདྲ་མཐོང་དུས་ག་ལ་སོ་སོ་རྒྱལ་ཁབ་གལ་ཆེན་པོ་ཡིན་པ་དེ་ཕི་ལིང་དང་ཤོས་སླེབས་ཀྱི་རེད་ཡ། རེད་རེད། ཨ་ནི། དེ་དགུ་ཕྲུག་སྐལ་བཟང་མི་ཚོ་འདྲ་བོ་རེད་ལ། དེ་ཚོ་དབུ་མ་ལ་དབུ་མ་ངུ་ལ་ར་སྤུ་གུ་ཚོ་མགོ་ན་གི་རེད་ཟེར། དེ་བཞག་བཞག་ན་ཡག་རེད་ཟེར། དེ་བདེན་པ་རེད། རེད། ཡིན་ནའི་ཁོ་འདྲ་བོ་བྱས་ན་སྔོན་མ་རང་བཙན་ཁ་ལ་འཁྱེར་མཁན་རེད་བ། ད་ད་ལྟ་དབུ་མ་ལ་ནི་སྤྱི་འཐུས་རྐུབ་བཀྱག་རག་གི་རེད་བསམ་ནས་འགྲོ་མཁན་ཅིག་རེད་དོ་ཨ། ངེད་ཀྱི་སི་པི་ཆི་ཆ་ཚང་ཅིག་ངས་ཡིན། ངེད་ཀྱི་ཆ་ཚང་ཅིག་ངས་ཡིན་ང་། ཨ་ནི་སྐད་ཆ་བཤད་སྟངས་དང་ཅིག་མི་ལ་ཡི་དེ་ལ་བཤད་སྟངས་ཅིག་དགོས་རེད། གདོང་པ་ལ་སོ་སོ་བསོད་ནམས་བསགས་རྒྱུ་ཡོད་དང་མེད་ཀྱི་གདོང་པ་ནས་ཅིག་མཐོང་ཡས་འགྲོ་ཞིག་ད། ཁོ་ད་ང་སྐྱུག་བྲོ་ཞུ་མཐོང་སོང་ར། འདིའི་སྒང་ལ་ཁྱོད་ཀྱིས་ཁོ་རང་གི་སེམས་ཤུགས་རྐུབ་བཀྱག་རག་ཡས་ཆེད་དུ་འུ་ཐུག་གི་སྐད་ཆ་ཅིག་བཤད། ལོ་5་རིང་ང་ལ་རྒྱ་གར་ལ་བསྡད་དགོས་ཡོད་ལབ་ནས་བསྡད་ཀྱི་ཡིན་ལ། རྒྱ་གར་ལ་ག་རེ་བྱེད་ཡ། ཨ་རི་གི་སྤྱི་འཐུས་གདམ་དགོས་རེད་མ་གཞི། ཨ་རི་ནང་ལོགས་བསྡད་འོང་། རྒྱ་གར་བསྡད་ན་གོང་ཁེ་པོ་ཡོད་རེད། ངས་ཧ་གོ་གི་ཡོད་ར། ཁ་སང་ཁོས་འདི་ལབ་པ་རྒྱ་གར་འདི་ཁོ་ཁ་སང་སྐད་ཆ་ཅིག་འདི་བཤད་ཀྱི་ད། ཁོ་སྤྱི་འཐུས་ལངས་ན་སྤྱི་འཐུས་ཚོགས་གཙོ་བྱེད་ཀྱི་ཡིན་ལབ་ཀྱི་ད། དཔེ་ནོར་རྒྱུ་ད་འདི་བཞིན་ལབ་པ། ཀིམ་ཏོ་ལ་སྤྱི་འཐུས་རྐུབ་བཀྱག་མ་རག་གོང་ནས་ཚོགས་གཙོ་བྱས་ཏེ་ཁོ་ཆ་ཇོ་རིན་པོ་སུས་སྐྱོ་གི་རེད། ཇོ་བོ་རིན་པོ། ད་གཉིད་ལམ་བཏང་ཆོག་ར་མ་ཤི་ཁོ་ར་ཨ་ཆོག I have a dream ལས། I have a dream ལས་ཇོ་གཏམ་བཤད་སྐད་གྲགས་ཆེན་པོ་ཅིག་མར་ཊིན་ལུ་ཐར་ཀིང་གི། I have a dream. འོན་ཏེ་ཁོ་འོན་ཏེ་ལ་ཁོ་ཚོགས་གཙོ་བྱེད་ཀྱི་ཡིན་ལབ་དེ། སྤྱི་འཐུས་ཚོགས་གཙོ་བྱེད་ཀྱི་ཡིན། སྤྱི་འཐུས་ཐོབ་པ་མ་ཟད་ཚོགས་གཙོ་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར། ཡག་པོ་རེད་ར་ཁོ་རང་ཆོག་ར། རེད། ང་ནི་བེ་ཤོད་ལོ་ཡོད་མེད་ཁོ་རང་ཁོང་ལ་ལན་ཡིན་ད། I have a dream to dream to dream to be in Dharamsala as the སྤྱི་འཐུས་ཚོགས་གཙོ and give Tibet to China ལབ་ཀྱི་ཡོད་འགྲོ་ཤ་མི་དེ་ཞེད་སྣང་ཚ་རེད། ཡ་ཡ་འོ་དེ་འདྲ་རེད་ཤག་ད། ད་ཚེ་དེ་ཆུ་ཚོད་ག་ཚོད་རེད་ད། ད་ལྟ་ཆུ་ཚོད་ང་ཚོ་ད་ཞོགས་ཀས་དགོང་དག་ཆུ་ཚོད་10་དང་སྐར་མ་7་རེད། ང་ཚོ་ཉིན་གུང་ཆུ་ཚོད་2་པ་རེད་ཤག་ང་ཚོ་ཉི་མ་ཡག་པོ་ཞིག་ཤར་ཞིག་ཡོད་དེ་རིང་། ད་རིང་གུང་སེང་ཡིན་པས་ག་རེ། ལས་ཀ་ལ་ཡོད་ག་རེ། གུང་སེང་ང་དེང་སང་ཉི་མ་གཅིག་གཉིས་ཀྱི་གུང་སེང་ཡིན་པ། འོ་རེད། ད་ལྟའི་དུས་ཚོད་ལ་གུང་སེང་ལེན་ཡ་དེ་གལ་ཆེན་པོ་རེད་ཤག་ག་ཅི་ལབ་ན་ང་ཚོ་འདྲ་ང་འདྲ་བོ་ཅིག་ད་ཁྱེད་རང་ཡིན་གྱི་རེད་བསམ་གྱི་འདུག་ར། ང་ཚོ་བདེན་པ་རྒྱལ་ལོ། དེ་ནས་ཨི་ལེག་ཤན་གྱི་དེ་ལས་རོགས་བྱས་ནི་གྲོས་ཚོགས་ཀྱི་དུས་ཚོད་དེ་ཚོ་ལ་ང་གི་ཆུ་ཚོད་24་རྦད་དེ་ཧྥི་རི་དགོས་ངེས་དེ་ཡིན། ག་ཅི་ལབ་ན། ཀླད་པ་བུ་སུ་ཐོག་ན་ཡག་པོ་མི་འདུག་ཨ། ལས་ཀ་དང་འདི་ཕར་ལྟ་དགོས་ཡ་དེ་ཚོ་པ་ར་ལ་ཅིག་ཕར་ཚུར་འདི་བྱེད་བསྡད་ན་ཡག་པོ་མི་འདུག་འོན་ཏེ་གི། ཨ་ནི་འོ་ད་ད་ལྟ་ཅིག་ཞུ་ཡ་དེ་དེ་ཡིན་པ། དབུས་གཙང་སྤྱི་འཐུས་ནང་ལོགས་ནས་ད་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ད་ཡིན་པ་བྱས། དེ་མ་ཡིན་པའི་གི་སྤྱི་འཐུས་འོས་མི་གསར་པ་སྤུས་དག་པོ་དེ་འདྲ་འདུག་ཞུ་ཡ་ཡིན་པ། དཔེར་ན་ཆ་བཞག་ན་ད་ལྟ་མཐར་ཕྱིན་ལགས་དང་ཨ་ནི་ཌོག་ཊར་བསོད་ནམས་སྟོབས་རྒྱལ་བྱས། ཨ་ནི་དེ་ནས་མགོན་པོ་དོན་གྲུབ་རེད་མིང་ལ། འདི་གཞོན་ནུ་ཚོགས་གཙོ་ཟུར་པ་དེ་རེད། འོ་དེ་བྱས། ཨ་ནི་དེ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་བྱས། ཨ་ནི་དེ་མ་ཡིན་པའི་གི་ད་འདོད་གཞན་པ་དེ་འདྲ་འདུག་རོ། ཡིན་ནའི་ད་ལྟ་ངེད་ཀྱི་ཁ་ནས་ལབ་རྒྱུ་བཞི་དེ་ང་རང་ནམ་རྒྱུན་ནས་ཅིག་དངོས་སུ་བདེ་པོ་མཐོང་ཡས་ཀྱི་མི་སྤུས་དག་ཤོས་དེ་ཚོ་རེད་ཞུ་ཡ་ཡིན་པ། བྱས་ཙང་འོས་ཤོག་བླུག་ཡ་འདི་མ་ནོར་བ་གནང་རོགས་གནང་ཞུ་ཡ་ཡིན། ཁྱེད་རང་ཚོས་ང་འདྲ་བོ་ཅིག་ན་དབུས་གཙང་རེད། བསྟན་འཛིན་ལུང་རྟོགས་དབུས་གཙང་ར། ད་ང་འདིར་ད་བོད་ཀྱི་དབུས་གཙང་འདི་རེད། ད་རྡ་རམ་ས་ལ་དབུས་གཙང་ན་མ་རེད་ད། འོ་བྱས་ཙང་བོད་ཀྱི་དབུས་གཙང་རོ་ཡ། ད་བོད་ཀྱི་དབུས་གཙང་འདི་ད་དབུས་གཙང་ནང་ལོགས་ནས་མང་ཤོས་ཡིན་ལབ་དགོས་ར། ད་མི་འབོར་ད་མང་ཤོས་ཡིན་ལབ་དུས་གྲོས་ཚོགས་ནང་ལོགས་ལ། མ་རེད་ཡ། མང་ཤོས་ལ་ཕྱིན་ན་མ་གཞི་མང་ཆེ་མངའ་རིས་རེད་ཡ། དྲང་པོ་བཤད་ན་བཙན་བྱོལ་ནང་ལ་ཡོད་ད། བཙན་བྱོལ་ནང་མང་ཆེ་མངའ་རིས་དབུས་གཙང་མ་རེད། རེད། ཡིན་ནའི་མངའ་རིས་དེ་དབུས་གཙང་ནང་མཉམ་དུ་གྲངས་ཀ་རྒྱག་བཞག་དགོས་ར། བྱས་ཙང་ད་དེ་ཡིན་དུས་རོ། མང་ཆེ་མངའ་རིས་རེད། འོ་བྱས་ཙང་ད་ད་ལྟ་དབུས་གཙང་ནང་ལ་མཉམ་དུ་བདག་པོ་བརྒྱབ་དུས་མཉམ་དུ་གྲངས་ཀ་བརྒྱབ་དུས་ད། མི་རྐང་གཅིག་རང་གཅིག་སྤུས་དག་པོ་ལྷ་རྒྱལ་རྣམ་རྒྱལ་འདྲ་འོང་དེ་དབུས་གཙང་མ་ཡིན་པ་མངའ་རིས་ནས་ཡིན་ཀྱོག་ད་དབུས་གཙང་མི་མང་ང་འདྲ་བོ་བྱས་ན་ད་ངོ་ཡི་ཚ་ས་རེད། ཇོ་རིན་པོ་ང་ཚོའི་གི་ད་ལྟ་ཆོལ་ཁ་ནང་ལོགས་ལ་ཅིག་སྤུས་དག་པོ་མི་དཀོན་དྲགས་རེད་བསམ་ཡ་རེད་ཤག་ད་གྲོས་ཚོགས་ནང་སླེབས་དགོས་ར་ཡོད་ཀྱོག་ཡག་པོ་སྤུས་དག་པོ་དེ་ཚོ། དཀོན་མཆོག་གསུམ་འདི་ས་ཆ་ཆེ་ཡ་ས། མི་གཅིག་གིས་འགྱུར་མེད་ཚེ་རིང་ལགས་ཀྱིས་ལུང་རྟོགས་སུད་སི་ཕེབས་ཤོག་ཟེར། ང་ད་སུད་སི་ད་ཁག་པོ་རེད། ད་ལུས་ད་ཚེ་བརྟན་ཆོས་སྒྲོན་ཕེབས་ཀྱི་རེད་ད་རྩ་ས་ར། ཡ་ད་ཚེ་བརྟན་ཆོས་སྒྲོན་ཡ་བུ་མོ་ཁྲིད་ནས་ཡོང་གི་རེད། ད་བུ་མོ་ཁྲིད་སྤུ་གུ་ཁྲིད་ཅིག་སྙིང་རྗེ། རེད། ཁྱེད་སུའི་ཙི་ལན་ལ་སྒོ་ནས་ཞི་བའི་གོམ་བགྲོད་འདྲ་བོ་ཅིག་ཚོགས་ཀྱི་ཡིན་ན་གསུང་ཨ། ཡོང་ཨེ་ཡིན། ད་ཡོང་རྒྱག་རུག་ས་ཅིག་ཁྱེད་ སུའི་ཙི་ལན་ལ་ང་ཉི་མ་ང་པེ་རིས་བསྡད་དུས་སུའི་ཙི་ལན་ཐེངས་མ་གཅིག་འགྲོ་ཡིན་པ། ཕ་གིར་ང་ཚོ་ཡུ་རོབ་ཀྱི་ལས་འགུལ་ཅིག་སྤེལ་སོང་བ། ཚེ་བརྟན་ཆོས་སྒྲོན་ཡོད་ན་མེད་ན་མི་ཤེས། ད་ལྟ་སུའི་ཙི་ལན་ལ་ང་ཚོ་ཡུ་རོབ་ལ་ལོ་གསུམ་གསུམ་ལ་སྐད་འབོད་རེ་རེ་རྒྱག་གི་ཡོད། ཚང་མ་མཉམ་དུ་འཛོམས་ནས། ལེ་འོང་རེད་རེད་འོང་། 30། ལོ་གཅིག་ལོ་གཅིག་གསུམ་ཡོད་སུད་སི་ལ་སྤེལ་སོང་། དེ་དུས་ང་སུད་སི་འགྲོ་ཡིན་པ། ང་ཚོ་པེ་རིས་ནས་དཀོན་མཆོག་གསུམ་བྷས་ནང་ཆུ་ཚོད་12་འགྲོ་དགོས་འདུག་ཡ། ད་ལྟ་སུད་སི་གི་འདི་རེད། ཕལ་ཆེར་ཇེ་ནི་ཝ་ལ་ཡིན་པ་ཡོད། ད་རྐུབ་བཀྱག་ཆེན་པོ་ཞིག་འདུག་འོ་རེད་རེད། ཇེ་ནི་ཝ་རེད། འོན་དེ་ལ་འགྲོ་ཡིན་པ། ཨ་ནི། བསྟན་འཛིན་ལུང་རྟོགས་སུའི་ཙི་ལན་ལ་སོགས་ད་ད་ལྟ་དེའི་དྲན་པ་གསོས་སོང་། སུད་སི་ལ་བཞུགས་མཁན་གྱི་བུད་མེད་ཅིག་འདུག་ར། དེ་གི་ཅིག་གནས་ཚུལ་ཅིག་བཀྲམ་བཞག་ངོ་དེབ་ནང་ལ། ཟླ་བ་ཚེ་ཟླ་བ་ལ་ཡོད་ཨ། བསྟན་འཛིན་ལུང་རྟོགས་སྔོན་མ་ཁྱེད་རང་གི་ཁོ་རང་ད་ལྟ་རྒྱ་གར་ལ་ཕེབས་ནས་ལོ་4་འཁོར་འགྲོ་གི་ར། ད་ཁ་ཆེན་དེ་བ་ཅིག་ལ་ག་རེ་མདོ་སྨད་སྤྱི་འཐུས་རེད་སུ་རེད་ཅིག་སྤྱི་འཐུས་འོས་མི་ནས་མར་དགོངས་པ་ཞུ་གི་ཡིན། ཨོ་སི་ཀྲེ་ལི་ཡ་ལ་འགྲོ་བའི་གོ་སྐབས་རག་སོང་ལབ་སོང་ཨ། འདི་མདོ་སྨད་སྤྱི་འཐུས་བཀྲ་ཤིས་ཁ་ས། ཁོང་ངའི་མཚན་དེ་དྲན་པ་བྱས་ཤིག་ད་བོད་ཀྱི་དུས་བབ་ལས་ཀ་བྱེད་ཀྱི་ཡོད། བཀྲ་ཤིས་དོན་གྲུབ། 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 བྱས་ཙང་ད་བཀྲ་ཤིས་དོན་གྲུབ་རེད། དོན་གྲུབ་བཀྲ་ཤིས་རེད། དོན་གྲུབ་བཀྲ་ཤིས་ཡིན་པ་ཡིན། དོན་གྲུབ་བཀྲ་ཤིས་རེད། ད་མི་དེ་ད་སྤྱི་འཐུས་ཁོ་ར་ད་ཕྱི་རྒྱལ་འགྲོ་ཡ་ད་ན་ད་བོད་གཞུང་དམར་རོ་ལ་གཡུག་ཤ་ལ་ངས་དེ་རེད་དོ། ད་ཡིན་ནའི་ཨོ་སི་ཀྲེ་ལི་ཡ་ལ་འགྲོ་ཡ་གི་ད་གོ་སྐབས་ཡོད་པ་དེ་བསྟན་དགོས་ར། ཚེ་ཟླ་བ་ལ་ལོ་4་ཕྱིན་ནས་ད་འདོད་ཕམ་ཨ་མ་དང་བུ་མོ་གཉིས་བུ་གཉིས་ཆ་ལོ་ག་རེ་བཟོས་དེ་ཨོ་སི་ཀྲེ་ལི་ཡ་ལ་མ་ཁར་འགྱོ་དེ་འདྲ་ག་རེ། ཚེ་ཟླ་བ་དེ་འདྲ་ཚེ་ཟླ་བ་ལོ་3་གི་སྔོན་ལ་རེད་ཡ། སྔོན་ལ་ཁོང་ཚོ་ཨ་མ་དང་པ་ཁོ་རང་གཉིས་པེ་ཤག་དཀའ་ངལ་འདྲ་བོ་ཞིག་འཕྲད་རེད་ཡ། ཐེངས་མ་ཅིག་འཕྲད་དུས་ག་ལ་ནི། དེ་དུས་ང་རང་རང་གི་འགན་འཁྱེར་བྱས་སྤྱི་ཚོགས་དྲ་རྒྱ་ནང་ཞལ་འདེབས་སློང་རྒྱ་གར་སྒོར་མོ་འབུམ་གསུམ་དང་ཕྱེད་ཀ་ཡིན་ན་གཅིག་ངེད་ཀྱི་ཞལ་འདེབས་བསྡུས་བྱས་ཁོ་རང་ལ་སྤྲད་ཡིན་པ་དེ་དུས། རེད། ག་ཟེར་ན་ཁོ་རང་ལ་སྤྲད་སྙིང་རྗེ། ག་ཟེར་ན་ཁོ་རང་ཨ་མ་དེ་ཉི་མ་བོད་ལ་ཕྱུགས་རིགས་ཨེམ་ཆི་རེད་ད། ཝེ་ཊི་ན་རི་ལས་བྱེད་པ། ཨེམ་ཆི་བྱས་ནས་ཁོ་རང་གཉིས་བོད་ནས་མར་བྲོས་ཡོང་དུས་རྒྱ་ནག་གཞུང་གི་བེང་ཚང་མ་དེ་དངུལ་ཁང་ཚང་མ་སྒོ་བརྒྱབ་བཞག་འདུག་བ། བྱས་སོང་། བཀག་བྱས་ད་ནི་ཁོ་རང་གི་སྤུན་ཀྱག་བུ་མོ་གཅིག་ད་ལྟ་སུད་སི་ལ་ནས་ཡོད་རེད་སྙིང་རྗེ། འདུག་འདུག། དེ་དུས་སྤུན་ཀྱག་བུ་མོ་དེ་ང་འབྲེལ་བ་བྱས། སྤུན་ཀྱག་བུ་མོ་དེ་ང་ལ་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་སྙིང་རྗེ་དཀའ་ལས་འདུག་བསམ། སྤུན་ཀྱག་བུ་མོ་དེ་ཕལ་ཆེར་དེ་དུས་སྤུ་གུ་གཉིས་ཨ་མ་ད་དེང་སང་ང་ཡི་སྤུ་གུ་གསུམ་ཨ་མ་འགྲོ་ཡིན་ས་རེད་ཡ། འདུག་འདུག་སྤུ་གུ་གསར་པ་ཞིག་ད་ང་རང་གི་སྔོན་མ་ལོ་3་གྱི་སྔོན་ལ་རྒྱ་གར་སྒོར་མོ་འབུམ་གསུམ་དང་ཕྱེད་ཀ་དེ་ཞལ་འདེབས་བསྡུས་ནས་སྤྲད་ཡིན་ཡ། ད་ཡང་ཁ་སང་དེ་བ་ཅིག་ལ་སྤུན་ཀྱག་བུ་མོ་དེ་ཡང་བསྐྱར་སྒོ་ནས་ཁོ་ཚེ་རིང་ཟླ་བ་དང་ཨ་མ་དེ་ལ་དཔལ་འབྱོར་དཀའ་ངལ་འདུག་ལབ་ཡི་གེ་མཐོང་སོང་ཡ། རེད། ད་ངའི་ལ་ཁོ་ཚོ་དངོས་གནས་བྱས་ན་ཁ་ཚ་དགོས་གཏུགས་ཡོད། ཁོ་ཚོ་ད་དངོས་གནས་བྱས་ན་བཏང་དགོས་ཀྱི་རེད། ཁ་ཚ་དགོས་གཏུགས་ར། འོ་འདི་ལ་རྒྱུ། ཁ་ཆེན་བཏང་དགོས་མ་རེད། དངོས་གནས་བྱས་ན་ཁོ་ཚོ་ད་ཁོ་གཉིས་ད་བཏང་དགོས་ཡ་ཅིག་རེད་དོ་ཨ་དཀོན་མཆོག་གསུམ། ད་དེ་མ་ཡིན་པའི་གི་བཀྲ་ཤིས་ཟེར་བདེན་པ་བདེན་པ། དེ་མ་ཡིན་པའི་གི་ག་རེ་ཟ། ད་ནང་སྤྱི་འཐུས་དེ་འདྲའི་ཕན་ལས་པ་བཏང་ཡ་གི་གོ་སྐབས་སྤྲད་ཡ་དེ་འདྲའི་ད་ག་ལེར་ད་འཛམ་བུ་གླིང་དཀོན་མཆོག་གསུམ། ད་སང་ཉིན་ཌུམ་སི་ཌེ་རེད་ལ་ནི་འཛམ་བུ་གླིང་གང་ཚ་མེད་པ་ཆགས་ན་འགྱོད་པ་ཆེ་སྐྱེ་རེད་མི་འདུག་ད་མི་སྟོང་འདྲ་མང་དྲགས་ནས་འགྱོད་པ་མི་འདུག་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འཇར་མ་ནི་ནས་ལྟ་གི་ཡོད། ཐུགས་རྗེ་གནང་བསྟན་འཛིན་བརྩོན་འགྲུས་ལགས། བརྩོན་འགྲུས་སུ་རྡ་རམ་ས་ལ་བརྩོན་འགྲུས་དེ་རེད་མ་ར། འདི་མ་རེད་འདི་མ་རེད་འདི་མ་རེད། མི་གཞན་པ་ཞིག་བསྟན་འཛིན་བརྩོན་འགྲུས་ཡང་གཅིག་འདུག་ར། ཚེ་རིང་ཊི་བེཊ། I have a dream ཟེར་ར། Dream become Tibet is part of Chinese. By P by མི་ཅིག་ཚེ་རིང་ཊི་བེཊ་ག་འདྲ། I have a dream ཟེར། ད་ངས་ང་གཉིས་ལ་ཡིན་པ། I have a dream ལས། I have a dream ཟེར་བ། Dream become Tibet is part of Chinese by PT ཟེར་གད་མོ་ཤོར་བསྡད་ཅིག་ཡ། ཚེ་རིང་ བྱམས་པ་མཐའ་ཡས་ལགས། ཡུ་རོབ་སྤྱི་འཐུས་སུ་ཡག་པོ། ཡུ་རོབ་སྤྱི་འཐུས་ད་ཨ་ནེ་བསོད་ནམས་དང་བསྟན་པ་ལགས་དང་ཁོང་ཚོ་ཡག་པོ་ཡོད་རེད་ཡ། ཨ་ནི་སྐལ་བཟང་ཚུལ་ཁྲིམས་ལགས་ཏུ་ཁོ་ཡིས་ང་གཉིས་ང་ཚོ་གཉིས་ལ་སྡུག་ཅག་བྲིས་པའི་སྐད་ཆ་ད་ཐེངས་མ་གཅིག་ཀློག་རོགས། ཡག་གཅིག་པོ་ཀློག་ན་ཡག་པོ་མི་འདུག་ར། ཁོ་རང་སྙིང་རྗེ་སེམས་པ་ཁོ་རང་སེམས་པ་དགའ་འགྲོ་ར། སྤྱི་པའི་ལས་དོན། ཁོང་ཚོས་ཁོ་རང་བོད་ཡིག་འདི་སྦྱང་དགོས་ས། ཁོང་ཚོས་སྤྱི་པའི་ལས་དོན་གཅིག་གྱོང་། གཅིག་རྐྱང་ལབ་ཀྱི་ཟེར། གཅིག་གྱོང་བྲིས། ཁ་ཡ་དང་ཁ་ན་ར་གྱོང་། གཅིག་ཀྱང་མ་ལས་པའི་མི་དེ་ཚོ་ཟེར། སྤྱི་ཚོགས་ཀྱི་སྐད་རྙོག་དང་གང་ཁོ་བོད་ཡིག་འདི་མགོ་ཚོས་མི་འདུག་ཁྱེད་རང་བོད་ཡིག་ཡག་པོ་བྲིས། ངས་ཐེངས་མ་གཅིག་ཀློག་ཁྱེད་རང་ཅིག་ཆོག་ཨ་ནི་ཧོ་ལ་ད། སྤྱི་ཚོགས་སྐད་རྙོག་མ་རེད། འབྲོག་ཕྲུག་གི་སྤྱི་ཚོགས་དོན་དག་ཏུ་ཁོ་ག་ལ་བ་ལ་སྤྱི་ཚོགས་གད་སྙིགས་རེད་ལབ་ཀྱི་ཡོད་ས་རེད་ཡ། ན་ཁོའི་ཡི་གེ་བརྗོད་ལ་འདི་གང་ཡིན་ཐུ་མི་སམ་བྷོ་ཊ་སྔོན་ལ་བོད་ཡིག་བཟོ་མཁན་བྱུང་ཡོད་ས་རེད། འདི་ག་ཅིག་ཁོས་བྲིས་ཡོད། ངས་ཀྱི་བྱས་ན་གཅིག་བྱས་ན་ཁོ་འདི་ཐ་ན་གི་ད་ལྟ་གཅིག་ཆུ་གི་རྙོག་མ་དང་གཅིག་བུ་ལོན་ཕོག་རེད་ད་ཁོ་ཚོ་ལ་ལབ་ཀྱི་ཡོད་ཀྱི་རེད་ད། མིང་ཐོན་མི་འདུག་ཨ། རེད་ནི་རེད་ལབ་མི་འདུག་ཨ་ནི་འདི་ལ་ཟླ་བ་བཀྲ་ཤིས་ལགས་རེད། འདི་ལ་ཞིག་ལུག་རྫི་ལ་བསམ་ཚུལ་ཅིག་བཤད་རོགས། ཨ་བུ་ལུག་རྫི། ཨ་བུ་ལུག་རྫི་ལབ་ན་འདི་ལ་བར་ཁ་ས་དེ་ད་ལྟ་བཀྲ་ཤིས་སྟོབས་རྒྱལ་ལ་ལབ་དགོས་ར། ང་ནི་དྲང་པོ་བཤད་ན་བཀྲ་ཤིས་སྟོབས་རྒྱལ་ལ་རྗེས་སུ་ཡི་རང་ཡང་ཁོ་རང་དངོས་གནས་གསུམ་དཀའ་ལས་ཞེ་པོ་རྒྱག་གི་འདུག་ར། མི་ཆབ་སྲིད་ཀྱི་རྨོངས་དད་ལ་སེལ་ཆེད་དུ་དངོས་གནས་གསུམ་སྤེན་པ་ཚེ་རིང་གིས་ད་ནོར་འཁྲུལ་ག་རེ་ག་རེ་བྱེད་ཀྱི་ཡོད་མ་ཚད་ཡག་པོ་ཞེ་པོ་བཤད་ཀྱི་འདུག་ཡ། རེད། ང་ཁོ་རང་ལ་རྗེས་སུ་ཡི་རང་ཞུ་གི་ཡོད། ད་སྟབས་མ་ལེགས་པ་ལ་ང་ཚོ་འོས་བསྡུ་ལྷན་ཁང་གིས་ཁོ་ཕུད་སོང་ཡ། ཁོ་ཉམ་ཆུང་ཡིན་བྱས། ཁོ་ལ་རྒྱབ་རྩ་མེད་དུས་ཁོ་ལ་ཁོ་ཕུད་བཞག་སོང་། རེད། ད་ངེད་ཀྱི་བསམ་ཚུལ་ཅིག་བཤད་ཡོད། ཁ་སང་དེ་བ་ཅིག་ལ་ད་ལྟ་བཀྲ་ཤིས་སྟོབས་རྒྱལ་ལ་ཨིན་ཊར་བིའུ་ལེན་མཁན་སུ་རེད། ཅིག་ཡུ་ཊུབ་པ་ཅིག་གིས་ལེན་ནི་ལུག་རྫི་ལུག་རྫི་འདྲ་བོ་ཅིག་ལབ་སོང་ཨ། དེ་མི་དེ་མིང་ག་རེ་ཟེར། གང་སུས་ལེན་ཆོག་འོ་འདི་གི་ངས་ག་རེ་ལབ་ཡིན་ལབ་དགོས། ང་བི་ཌིའོ་དེ་ཆ་ཚང་བ་ཅིག་ལྟ་ཡིན། ཁ་ཅིག་ལ་ང་བཀྲ་ཤིས་སྟོབས་རྒྱལ་ཁོ་ལ་ངས་གུས་ཞབས་བྱེད་དགོས་རེད་ད། སྔོན་མ་ནས་གུས་ཞབས་བྱེད་དགོས་ར། སྐད་ཆ་བཤད་དུས་ཨིན་ཊར་བིའུ་ལེན་མཁན་དེ་གི་སྐད་ཆ་བཤད་སྟངས་དེ་དཔང་རྟགས་རེད་ཤག་ཁྱེད་སྲིད་སྐྱོང་ལ་ནི་ཁ་ད་མི་དེ་མིང་ག་རེ་ཟེར་དྲན་པ་བརྗེད་ཤག་ཅིག་མི་སྐད་གྲགས་ཚ་བོ་འདྲ་བོ་ཅིག་རེད་འདྲ་ཞིག་ལབ་ཀྱི་འདུག་ར། ད་ནེག་སི་ཊའིམ་ངེད་ཀྱི་སྒོ་ནས་ཡུ་ཊུབ་དེ་རྙེད་པ་ཡིན་ན་ངེད་ཀྱིས་བལྟ་དགོས་ར། ཕར་བཏང་བཞག་ལོ་བསྟན་འཛིན་ལུང་རྟོགས། ལུག་རྫི་ལུག་རྫི་ལ་ནི་ཨ་ནི་ལུག་རྫི་ཡིན་ན་ཅིག་མང་པོ་ཞིག་ལབ་ཀྱི་འདུག་ངས་ག་རེ་ལབ་ཀྱི་ཡོད་ལབ་དགོས། ལུག་རྫི་ཡོད་ན་རེད་བ། རྒྱ་གུང་ཁྲན་འདི་གིས་བོད་འདི་ཟ་མེད་ན། ལུག་རྫི་འདི་ཚོ་སྐྱིད་ཤོས་བྱས་ནས་བསྡད་ཡོད་རེད་ད་བོད་ལ། རང་དབང་100%ནས་100ཡོད་བ། ས་སྐར་མ་དང་། ཟླ་དཀར་གྱི་འོག་ལ་མཚན་ལ་རྐང་པ་བཀྱགས་ནས་སྐྱིད་པོ་བྱས་ཉལ་ཡོད་རེད། དཀོན་མཆོག་གསུམ་ལ་ཡིན། དུ་ལུག་རྫི་ལ་ཡ་དེ་ལ་མཐོང་ཆུང་རྩ་བ་ཉིད་ནས་བཏང་ཡོད་མ་རེད། གཅིག་བྱས། རང་དབང་གི་ཐོག་ནས་བྱས། གཉིས་པ་དེ་ལ་བོད་རང་བཙན་ཡོད་པའི་གི་དུས་ཚོད་དེ་ལ་ལུག་རྫི་དེ་ཚོ་ག་རེ་ཆགས་ཀྱི་ཡོད་རེད། ད་ནོ་མེཌ་ལབ་ན་འབྲོག་པ་རེད་བ། རེད། འབྲོག་པ་ནང་ལོགས་ལ། འབྲོག་པ་དེ་བོད་ཀྱི་དཔལ་འབྱོར་གྱི་ཐོག་ནས་འབྲོག་པ་དེ་ཤུགས་ཆེ་ཤོས་རེད་ད། བོད་མི་མང་ཆེ་འབྲོག་པ་བྱས་ནས་བསྡད་ར། ད་ཁྱོད་ལ་ལུག་རྫི་ལུག་རྫི་ལབ་ནས་ད་ལྟ་ཡུ་ཊུབ་པ་དེ་གི་མཐོང་ཆུང་བཏང་ན། ང་ཚོ་བོད་ལ་བཞུགས་མཁན་བོད་མི་ཚང་མ་རྣམ་པ་ལ་མཐོང་ཆུང་བཏང་གི་ཡོད་པས་ལབ་ར། འདི་མ་ཡིན་ན་ང་རང་ཚོའི་གི་རྒན་པ་རྣམ་པ་ང་ཚོའི་ཕ་མ་ཕ་མའི་ཕ་མ་དེ་ཚོར་མཐོང་ཆུང་བཏང་གི་ཡོད་པས། ཁོང་ཚོ་ཚང་མ་ལུག་རྫི་འབྲོག་པ་བྱས་ནས་སླེབས་ཀྱི་ཡོད་རེད་བ། འདི་གཉིས་པ་དེ་བྱས་རེད་བ། གསུམ་པ་དེ་ལ་རེད་བ། ལུག་རྫི་ཡིན་ན་སྲིད་སྐྱོང་ལངས་མ་ཆོག་པའི་གི་བསམ་བློ་ག་རེ་བཏང་དགོས་རེད། བོད་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ང་ལུག་རྫི་གཅིག་གིས་བོད་མི་མང་གི་བདེ་སྡུག་ཐོག་ལ་བསམ་བློ་བཏང་ཤེས་ཀྱི་རེད་བསམ་གྱི་འདུག་དཀའ་ངལ་ཁོང་ཚོས་ཧ་གོ་གི་རེད་བ། བྱས་ཙང་ལུག་རྫི་གཅིག་པ་སྲིད་སྐྱོང་སྒང་ལ་ཤར་རྒྱག་ཁོ་ར་སྐྱེལ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་བྱས་ཙང་ལུག་རྫི་ལུག་རྫི་ལབ་ནས་མཐོང་ཆུང་བཏང་ས་འདི་ག་ལ་བཀྲ་ཤིས་སྟོབས་རྒྱལ་ཁོ་རང་གི་ལུག་རྫི་ལབ་ཡས་དེ་ཁོ་རང་གི་ཐབས་སྐྱོ་དྲགས་ནས་མ་རེད་ད། ཁོ་རང་གི་ཁོན་སེབ་དེ་ཡག་པོ་མཐོང་གི་རེད་བསམ་གྱི་རེད་བ། བྱས་ཙང་འོ་དེ་ཡིན་དུས་ཙམ་པ་ལ་ལུག་རྫི་ཡིན་པ་ཙམ་གྱིས་སློབ་སྦྱོང་མེད་པ་ག་རེ་ཁྱབ་ཀྱི་རེད། སྤེན་པ་ཚེ་རིང་ལ་ལྟ་ད། བེ་ཆི་ལར་ཌིག་རི་གཅིག་བྱེད་རྒྱུ་ལ་མི་རྦད་དེ་རུལ་བསྡད་འདུག་བ། བསམ་བློ་བཏང་ཡ་རེད་ད། སེ་ཊི་ཕི་ཀེ་ཊི་ཆུང་ཆུང་བྱེད་རྒྱུ་གཅིག་ལ་ཞེ་པོ་ཅིག་སློབ་སྦྱོང་ཡོད་རེད་ད། ལུག་རྫི་གཅིག་ལ་ཡོད་མ་རེད་ལབ་ན་ལུག་རྫི་གིས་ད་ནི་ཉེ་ཆར་སྐད་ཆ་ག་རེ་བཤད། སྤེན་པ་ཚེ་རིང་ལས་རྦད་དྲག་ག་ཡོད་ལབ་ས་ངེད་ཀྱིས་སྔོན་མ་ནས་བསམ་གྱི་ཡོད་རེད། ཁོ་ག་རེ་མོ་ཁོ་ག་རེ་ལུག་རྫི་གཅིག་གི་མིང་ཅིག་ནིག་ནེམ་འདྲ་བོ་ཅིག་འཁྱེར་བ་ཡིན་ནའི་ཁོ་ག་རེ་རེད་དོ། ཁོའི་བར་ལ་ལས་ཀ་བྱེད་མཁན་ག་ཚོད་མང་པོ་འདུག་སྨན་པ་ཡོད། སྨན་ཞབས་དེ་འདྲ་ཡོད། རེད་བ། ཁོ་ལ་སྨན་ཁང་ཁ་ཤས་ཤིག་འདུག་ཁོ་ལ། ཁོའི་བར་ལ་ད་དུང་སྨན་ཁང་ཁ་ཤས་ཅིག་ཡོད། སྤུ་གུ་གསུམ་གསུམ་ཆ་ཧྲ་ཏག་ཏག་བོད་གཞུང་ལ་རེ་བ་རྒྱག་དགོས་མེད་བ། སྐྱག་རྫུན་བཤད་ནས་ཕྱི་རྒྱལ་ལ་འགྲོ་དགོས་མེད་བ། སྤེན་པ་ཚེ་རིང་འདྲ་བོ་བྱས་ན་སྐྱེ་དམན་དང་སྤུ་གུ་དེ་འདྲ་ཁོ་ར་བཏང་བཞག་རོགས་ཚོ་ར་ལ་དེ་འདྲས། ད་དུང་ད་ལྟ་ཉེ་ཆར་གནས་ཚུལ་ཅིག་འགྲོ་བསྡད་འདུག་ཨ། ཕ་གིའི་པར་ལི་མེན་རེད་དེ་འདྲ་སུ་རེད་ཅིག་གི་མདུན་ལ་ང་རྗེས་མ་ཡང་ཁེ་ན་ཌ་ལ་རེད་ཀྱི་གོ་སྐབས་ཡོད་ད་སྐད་ཆ་དེ་འདྲ་ར་སེན་དེ་འདྲ་བཤད་ཀྱི་འདུག་ཨ་ཚོ་ར་ལ། ད་ད་ལྟ་ལ་ཡ་མིན་དེ་ལུག་རྫི་ལུག་རྫི་ལབ་ནས་མཐོང་ཆུང་བཏང་སོང་ཨ། དེ་ང་རྣ་བ་གཅིག་ནས་འགྲོ་མ་ཟེར། སྤེན་པ་ཚེ་རིང་དང་ལུག་རྫི་གཉིས་བྱས་ན་ས་དང་གནམ་གྱི་ཁྱད་པར་འདུག་ད་ཇོ་རིན་པོ། ལུག་རྫི་དང་སྤེན་པ་ཚེ་རིང་བྱས་ན་ལུག་རྫི་དེ་སྒང་ལ་རེད་ཤག་སྤེན་པ་ཚེ་རིང་བར་ལ་རེད། ལུག་རྫི་གིས་དེ་འདྲའི་ད་སྤྱི་ཚོགས་གཏོར་བཤིག་བཏང་གི་མ་རེད་ད་ཇོ་རིན་པོ་ལ་ཡིན། ཨ་ལས་དེ་ནོར་བུ་དགྲ་འདུལ་ལགས་དེ་ལུང་རྟོགས་ལགས་ཁྱེད་རང་དང་མིང་གཅིག་པ་གཅིག་རྐྱང་ཞིག་གི་ངོ་དེབ་ཞིག་འདུག་ས། ཨ་ལས་ང་ཁོ་ཚོས་ང་ལ་ངོ་དེབ་གཅིག་མ་ཞིག་མེད་ད། མི་གཞན་པ་ཞིག་བཟོས་ཡོད་ན་ད་དེ་རྫུན་མ་རེད་ཡ། རྫུན་མ་རེད། འདི་ལ་མེད་དེ་གལ་ཆེན་པོ་རེད། འདི་ང་མཐོང་མ་སོང་ར། ཁྱེད་རང་ལགས་སོ་ཐུགས་རྗེ་ཆེ་གནང་། ད་ལྟ་མཆན་བྲིས་མཁན་ཁ་ཤས་ཤིག་ཀློག་དགོས། ཀློག་དང་། ཁྱེད་རང་གི་བསམ་ན་སྤེན་པ་ཚེ་རིང་། རིག་འཛིན་སྐྱོང་ལགས་ཀྱིས་ག་ལ་ཁྱེད་རང་གི་བསམ་ན་སྤེན་པ་ཚེ་རིང་ཀླད་པ་ཐང་ཐང་མེད་མཁན་རེད་དྲན་གྱི་འདུག་ག་ད་དེ་འདྲ་ད་གང་ཞིག་དྲང་པོ་བཤད་པ་ར་ཡ། ད་ཁོ་འོ་འདི་གང་ཅིག་ཁྱུག་ཅིག་ལ་ཅོ། ཁོ་ཀླད་པ་ཐང་ཐང་ཡོད་དང་མེད་དེ་ང་ཚོའི་གི་བཤད་པ་ཡིན་ན་འདི་ང་རང་ཚོའི་གི་མཐོང་ཚུལ་རེད། ཁོ་སའི་ཁ་ཊི་རིསི་ཊི་ལ་བྱས་ནས་ཨ་ནི་ལེ་བོ་རི་ཊི་རི་ནང་ལ་ཅེག་བྱེད་དགོས་སྐོར་ཁོ་ལ་སྐད་ཆ་དྲིས་འདྲི་བྱས་ནས་ཀླད་པ་ནང་ལོགས་ལ་འདུག་བྱས་ནས་ལྟ་ཡ་ཡོད། ཀླད་པ་གི་རྒྱག་ཡ་མ་རྒྱུག་སྟངས་འདི་ཚོ་ག་འདྲ་རེད་དོ་བྱས་ནས་ཡིན་ནའི་ལས་ཀ་བྱེད་སྟངས་ལ་ལྟ་བ་ཡིན་ན་མཚམས་མཚམས་ཀླད་པ་ཐང་པོ་མི་འདུག་འདྲ་ཅིག་བསམ་གྱི་འདུག་འདི་བདེན་པ་རེད་བདེན་པ་རེད། ཨ་ནི་གནས་ཆུང་སྐུ་རྟེན་གསོལ་ཕོགས་མེད་པ་བཟོ་བ་མ་ཟད་གནས་ཆུང་སྐུ་རྟེན་གཞུང་འབྲེལ་སྲུང་མ་ཟེར་བ་མེད་པ་བཟོ་དགོས་འདུག་ཟེར། ད་འདི་ཁོ་རང་གི་བསམ་ཚུལ་རེད་ཞུ་ཡ། བསམ་ཆོག་པ་རེད་ད་ཡ། ཡ་ཨ་ནི་ད་གཞན་པ། བསྟན་འཛིན་སྲུང་འཁོར་བསྟན་འཛིན་འཇིགས་མེད་བཀྲ་ཤིས་བདེ་ལེགས་བྱས་ར། ཨ་ནི། ཀརྡོ་བཀའ་ཤག་ནང་བཀའ་བློན་གཉིས་ཚོད་དཔག་བྱས་ནས་མིང་འདོན་གནང་རོགས་ཟེར། འདི་ལ་ཧ་གོ་གི་ར། ད་ལྟ་འོས་བསྡུ་ཚར་ཆོད་ད་གཉིས་ཚོད་དཔག་ལའོ། ཡེ་ཤེས་ལུང་རྟོགས་ལགས་ཅིག་གིས་སྦེལ་ཇམ་ནས་ལྟ་གི་ཡོད་ཟེར། ཐུགས་རྗེ་ཆེ་གནང་རོགས། ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་ཅིག་གིས་བཀྲ་ཤིས་སྟོབས་རྒྱལ་is very truthful Tibetan ཟེར། འདི་བདེན་པ་རེད་ཞུ་ཡ། ཨ་ནི་ཚེ་ཆེན་གྱིས་ཧའེ་འགྲོ་ལ་ཞེས་ད་ཧའེ་ད་གང་ཞིག་ད། ཚུ་ཧའེ་ཧའེ། We want ཚེ་བརྟན་ཆོས་སྒྲོན་for ཡུ་རོབ་སྤྱི་འཐུས་ཟེར་ད་གང་ཚེ་བརྟན་ཆོས་སྒྲོན་ཁྱེད་རང་ཡུ་རོབ་སྤྱི་འཐུས་ལངས་ན་ཡག་པོ་འདུག་ལབ་འདུག་ཚེ་བརྟན་ཆོས་སྒྲོན་ ང་ལ་ར། དྲང་པོ་བཤད་ན་འདི་ལོ་ཁ་ཤས་སྔོན་ནས་བྱས་ནས་ང་ཟུར་ལ་འབྲེལ་བ་བྱེད་མཁན་མང་པོ་བྱུང་སོང་། ཡིན་ནའི་ང་ལ་གལ་ཆེ་ཤོས་དེ་རང་དབང་དེ་རེད། རང་དབང་། སེམས་ཁམས་ཀྱི་རང་དབང་ལབ་ཡ་དེ་རེད། སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་ན་རང་དབང་། སྤེན་ཚེ་འདྲ་བོ་ཅིག་སྲིད་སྐྱོང་ཆགས་པ་ཡིན་ན་རང་དབང་། རང་དབང་ཚང་མ་འཕྲོག་འགྲོ་གི་རེད་ད། མི་མང་གི་སྤྱི་འཐུས་ཡིན་ལབ་ནས་འགྲོ་ག་བྱེད། རང་དབང་མེད་པ་ཆགས་ནས་ཨ་ནི་ད་ལྟ་སྤྱི་འཐུས་ཁ་ཤས་ཤིག་འདུག་བ། ནམ་རྒྱུན་སྤུས་དག་པོ་ཡོད་རྒྱུ་དེ་ཚོ་ཡིན་ན་ཡང་སླེབས་དུས་ཙམ་པ་ལ་འཁྲུག་འགྲོ་གི་འདུག་བ། སྨྱོན་པ་འདྲ་བོ་ཆགས་འགྲོ་གི་འདུག་བ། ཨ་ནི་དཔེ་ལེགས་ཤ་ནས་བསྡད་མཁན་གཞོན་སྐྱེས་ཁ་ཤས་ཤིག་འདུག་བ། བཙོང་ནང་བཞིན་བསྡད་ཀྱི་འདུག་བ། གྲོས་ཚོགས་ནང་ལ། ཨ་ནི་གད་སྙིགས་ཀྱི་ཡར་ཤོག་ལབ་ན་ཡར་འགྲོ། མར་ཤོག་ལབ་ན་མར་འགྲོ་ཕྱིན་ན། དེ་འདྲའི་ད་རང་དབང་མེད་པའི་གི་དེ་མི་ཚེ་གཅིག་ལ་རང་དབང་མེད་སྐྱོ་གི་ལས་ཀ་སྤུ་ཙམ་ཞིག་མེད་ལབ་ཡིན་པ། ཚེ་རིང་ཊི་བེཊ་ལགས་ཀྱིས་འདི་བྲིས་ཤག Why PT always wrong speech ཟེར། ད་འདི་ཁ་ནོར་རེད་དེ་ལབ་དགོས་ཟེར་ཡོད། འདི་དངོས་གནས་སྨན་པ་ཚོ་བརྟག་དཔྱད་འགྲོ་ཕྱིན་ན་ན་ཚ་འདྲ་ཡོད་རྒྱུར་བསམ་དགོས་ར། ཁ་མང་པོ་ནོར་བསྡད་དེ་གཅིག་ཡོད་རྒྱུར་ད་འདི་ལ། ན་ཚ་ཡོད་རེད། འོ་འདི་ན་ཚ་འདི་ལས་ཊརམ་ཅིག་ཡོད་རེད། དམིགས་བསལ་གྱི་ཊརམ་ཅིག་དྲན་པ་བྱེད། ད་དེ་ཚོ་ག་ཡོད་རེད་བསམ་གོ། དེང་སང་ཚན་རིག་ཡག་པོ་ར། ཁོང་ཚོ་ཡོད་རེད་ཚོ། ཁ་མང་པོ་ནོར་བསྡད་ཤག་ཁ་མང་པོ་ནོར་བསྡད་དེ་ཀླད་པ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ར། དྲན་པ་ཏག་ཏག་བསྡད་ཀྱི་མེད་ར། མའིན་ཌ་ཕུལ་ནེ་སི་ལབ་ཡ་ཚོ། དྲན་ཤེས་ཏག་ཏག་མ་བསྡད་དུས་ཁ་ནོར་འགྲོ་གི་ར། རེད། ཨ་ནི་དེ་དང་མཉམ་དུ་ཟས་དང་སྤྱོད་པ་དེ་ཚོ་ཚང་མ་ལོ་ད་ལྟ་ཅིག་ཐེ་ར་པི་སི་ཊི་དེ་གི་བྱེད་ཀྱི་ལྟ་གི་རེད་བ། ན་ཚ་འདྲ་བོ་ཞིག་དཔེར་ན་ཆ་བཞག་ན་ཆང་འཐུང་ཆོག་གི་མ་རེད་ད་ལ་སོགས་པའི་གི་ཨ་ནི་སྤྱོད་པ་མང་པོ་ཞིག་འགྱུར་བ་གཏང་དགོས་ཀྱི་རེད་ཧུང་། རེད་ཀྱི། བློ་བཟང་སེང་གེ་ཡིན་ན་སྔོན་མ་སྲིད་སྐྱོང་བྱས་པའི་གཏམ་བཤད་འདི་ག་གནང་ཡ་རེད། ཁ་ནོར་མཐོང་ཡ་མི་འདུག་ད་ག་ནང་བཞིན་ད་ང་ཚོ་ཆོས་ཕྱོགས་ནས་སྐད་ཆ་བཤད་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་གསུང་ཆོས་ག་ཚོད་གནང་དགོས་ར། བཀའ་སློབ་ག་ཚོད་གནང་དགོས་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་གསུང་ལ་དེ་འདྲའི་མཇལ་ཡ་མི་འདུག་སྤེན་པ་ཚེ་ད་ལོ་བཞི་དང་ཕྱེད་ཀ་སྲིད་སྐྱོང་ལངས་རེད། ག་ཚོད་ཁ་ནོར་དགོས། དཀོན་མཆོག་གསུམ། ཁ་ནོར་སྐྱོ་ད་ནི་གྲི་གར་དེ་ངའི་ལབ་མེད་ལབ་ཡ་འདྲ་བོ་དེ་འདྲ་ག་ཚོད་འདུག་དཀོན་མཆོག་གསུམ། རེད། དེ་སྒང་ལ་དམིགས་བསལ་གྱི་ཆབ་སྲིད་ཐོག་ནས་ཁ་ནོར་ཡ་དེ་དཔེ་ཉེན་ཁ་གཅིག་པོ་རེད་བ། དཔེར་ན་ཆ་བཞག་ན་བོད་རང་བཙན་དེ་1959་ལ་ཤོར་ལབ་པའི་དེའི་ཚབ་ལ་ཡང་དུས་ཚོད་སྔོན་ལ་འདྲ་བོ་འདྲ་ལབ་ཀྱི་འདུག་བ། རེད། ཨ་ནི་བ་ག་ཚང་ཚེ་རིང་ནོར་བུ་ཁམས་བཟང་ལྟ་བསྡད་ཡོད་འདུག་ཟེར་དུས་བྱས་ན། ཨ་ནི་ཁྱེད་རང་གི་བསྟན་འཛིན་ལེགས་ལྡན་ལགས་ཀྱིས་ཁྱེད་རང་གིས་བྱས་ན་ཡུ་རོབ་སྤྱི་འཐུས་སྔོན་འགྲོ་ནང་ལ་སུ་སུ་ཐོབ་ཀྱི། ད་སྔོན་འགྲོ་ནང་ལ་མི་ལྔ་སླེབས་ཀྱི་རེད་ཡ། ཁྱེད་རང་ཚོ། ཨ་ནི་ལྔ་སླེབས་དགོས་རེད་ཉོ་སྔོན་འགྲོ་ནང་ལྔ་སླེབས་ཀྱི་རེད་ཡ། ཨ་ནི་ཚུལ་ཁྲིམས་རྡོ་རྗེ་ལུང་རྟོགས། You should get up ཁེ་ན་ཌ་སྤྱི་འཐུས། ང་ཁེ་ན་ཌ་སྤྱི་འཐུས་ལངས་མེད་ཡ། རྐང་བཙུགས། ང་ཚོ་སྤྱི་འཐུས་ལངས་པ་ཡིན་ན་ད་ལྟ་ནང་བཞིན་གྱི་ལས་སྤྱི་ཚོགས་ནང་གོ་རྟོགས་སྤེལ་ཐུབ་ཀྱི་མ་རེད་ཡ། སྤྱི་འཐུས་ལངས་ཚར་ན་ཨ་ནི་སྤྱི་འཐུས་ལངས་ཚར་ན་སོ་སོ་འགན་འགྲོ་ཁྱེད་ཁྲིམས་འགྲོ་སྲུང་བཞིན་བསྡད་དགོས་ད། ད་ལྟ་ན་ང་ཚོ་རང་དབང་གི་མི་རེད་བ། ག་བ་འགྲོ་འགྲོ་རེད། ག་རེ་བཤད་བཤད་རེད། རེད། ར་ཡ། དྲང་པོ་བཤད་ན་ར་དེ་གི་རེད། དེ་བཤད་ན་ང་ལངས་མེད་བ། ཁ་སང་ལངས་རོགས་བྱེད་ལབ་མཁན་དེ་འདྲ་མང་པོ་འདུག་ཁ་སང་གི་མར་སྔོན་མ་ཡ་རེད། ད་མང་པོ་ཡོད་རེད། རེད། ང་གལ་སྲིད་ལངས་པ་ཡིན་ན་སྤེན་པ་ཚེ་རིང་ནས་བྱེད་དགོས་བསམ་སོང་། ནང་ལ་བསྡད་ཁེ་གོ་ཅིག་མ་བཤད་པར་ལྷོད་ལྷོད་བཞིན་བསྡད་འདུག་བསམ་སོང་། ཁ་ནོར། ཨ་མ་རྒན་མོ་སེམས་ཁམས་ངལ། སྐལ་བཟང་ཚུལ་ཁྲིམས་ལགས་ཞིག་འདུག་ར། ཨ་མ་དགའ་མོ་སེམས་ཁམས་ངལ་གསོ་བྱས་ན་ཡག་པོ་ཡོད་ཟེར། ཨ་མ་རྒན་མོ་སུ་ལབ་ཀྱི་ན། ང་ཚེ་བརྟན་ཆོས་སྒྲོན་ནི་རྒན་མོ་མ་རེད་ད། གཞོན་གཞོན་རེད་ད་ཁྱེད་རང་ཚོ། इश्क दीवानी है, आहा, आहा। ང་ནི་བུ་རེད་ར། བུ་མ་རེད་ར། དྲང་པོ་བཤད་ན་ར། མི་ཞིག་ཨ་མ་རྒན་མོ་འགྲོ་བྲིས། སྐལ་བཟང་ཚུལ་ཁྲིམས་ལགས། ཨ་མ་རྒན་མོ་མ་ལ་མ་ཞིག་ད་ནི་ཕུལ་ཀུ་མ་རི་ཡིན་ད་གེ། མ་ད་ཁོ་གི་བྲིས་ཤག་ལ། སྐལ་བཟང་ཚུལ་ཁྲིམས་ལགས་ཞིག་འདུག་ར། བྱས་ཙང་རང་ཡིན་རྒྱུ་ཡིན་གྱི་ད་ཡིན་གྱི་འགྲིག་གོ་རེད། ཁོ་རང་ང་ཚོ་ལ་མ་དགའ་ན་it's okay། དགའ་མ་ཁྱད་མེད་རེད། མ་དགའ་ན་མ་དགའ་ཡང་དགོས་རེད་ད། གལ་ཆེན་པོ་རེད་ད། ཨ་མ་རྒན་མོ་ལབ་མཁན་ཁ་ཤས་ཟུར་དེ་བ་ལ་ལབ་ལེ་ཊར་དེ་འདྲ་བྲིས་ནས་ཡ་མེད་བཏང་ནས་རླུང་ལངས་རྒྱུ་དེ་འདྲ་ཡིན་སྲིད་གི་རེད་ད། ཧ་གོ་ཡོད་མ་རེད་དེང་སང་དུས་ཚོད། ཡ། ད་དེ་འདྲའི་འགྲོ་ཡིན་ས་རེད། ཚེ་བརྟན་ཆོས་སྒྲོན་མ་རེད། 164་དེ་མི། ཨོ་ད་ད་ལྟ་ཅིག་སྡོམ་རྩིས་ཤིག་བརྒྱབ་ན་ར། ད་རེས་ཐོན་དགོས་ཡ་གི་ད་གལ་ཆེ་ཤོས་དེ་ད་ལྟ་རྗེས་ལ་བསྟན་འཛིན་ལུང་རྟོགས་ཀྱི་ཡུ་ཊུབ་ནང་བླུགས་ར། ཡ། ཨོ་ཨ་ནི་དེ་ཡིན་དུས་མཐོང་གི་རེད། ད་ལྟ་འདི་གི་དང་པོ་ཁོ་རང་ལ་ངེད་ཀྱི་མེ་སེ་ཇི་ཅིག་བཏང་བཞག་ཡོད་རེད། དེ་ང་རང་ལ་འབྱོར་རྒྱུ་གི་མེ་སེ་ཇི་ཅིག་རེད། རྐང་སྟེགས་ཀྱི་དེབ་འདི་གི་ཐོག་ལ་ཁྱབ་བསྒྲགས་བཏང་རོགས་གྱིས་ལབ་སོང་ར། བྱས་ཙང་འོ་འདི་གི་ཐོག་ནས་ཐོན་ཡིན། ཨ་ནི་དེ་ད་ལྟ་རྒྱ་གར་གྱི་བུདྡྷ་ག་ཡ་ས་གནས་རྩ་ཆེན་དེ་ལ་ཨ་ནི་དར་ནག་ཚང་གིས་ཨ་ནི་སྤེན་པ་ཚེ་རིང་གི་ཨ་ནི་ཆེད་དུ་ཨ་ནི་ལས་འགུལ་ནག་པོ་དེ་འདྲ་སྤེལ་གྱི་འདུག་ལབ་ཡ་ཅིག་ཡོད་རེད་བ། ཨ་ནི་དེ་གི་ཐོག་ལ་རེད། ཨ་ནི་གཉིས་པ་དེ་ལ་སང་ཉིན་ཉིན་གུང་གི་ཆུ་ཚོད་2་པ་ནས་དགོང་དག་ཆུ་ཚོད་6་པ་བར་དུ་ལུགས་བསམ་ཀོ་མུ་ནི་ཊི་ཧོལ་སྦེལ་ཀོབ་ཀྱི་ཨ་ནི་ཚོགས་ཁང་ནང་ལོགས་ལ་ཨ་ནི་བོད་མི་མང་གི་སྲིད་སྐྱོང་འོས་མི་སྐལ་རྡོར་ཨོ་དཀར་ཚང་ཡོང་གི་རེད། ད་ངེད་ཀྱིས་ཁ་རི་ཁ་ཐུག་ལབ་ཀྱི་ཡོད་རེད། ད་དགོངས་དག་ང་ཡང་ཞེ་ས་འགྲོ་ནས་ཞེ་དྲག་ཤེས་མེད། ངའི་གུས་བརྩི་དེ་སེམས་པ་གཏིང་ནས་བྱེད་ཀྱི་རེད་མ་གཞི་ཁ་ནས་ཉག་ཉག་ལབ་ནས་སེམས་པ་རུལ་རྒྱུ་དེ་མ་རེད་ང་། རེད་བ། བདེན་པ་བདེན་པ་བདེན་པ། ཨོ་དཀར་ཚང་ཕེབས་ཀྱི་ཡོད་རེད། བྱས་ཙང་ཨ་ནི་རྒྱབ་སྐྱོར་ཡོད་མཁན་ད་གང་མང་མང་ཕེབས་ཡིན་པ་བྱས། དེ་སྒང་ལ་ཨ་ནི་རྒྱབ་སྐྱོར་མེད་མཁན་ནམ་རྒྱུན་ནས་ངུ་ཤུ་ཁ་ལུ་ཁ་ནག་དེ་འདྲ་ཡོད་བ། རྐུབ་བཀྱག་བཅག་ དེ་ཚོ་ཚང་མ་ལོ་ཤོག་ལ་ཡར་ད་སང་ཉིན་མདུན་ལ་སྐད་ཆ་བཤད་རོགས། རྒྱབ་ལ་བཤད་དེ་ཆོ་ཡོད་མ་རེད་ད། ད་ནུས་པ་ཡོད་ན་སང་ཉིན་སྟོན་ཤོག་ལ་ཡར་ད་ལུགས་བསམ་གྱི་ཀོ་མུ་ནི་ཊི་ཧོལ་ལ། འོན་ཏེ་ལ་འོན་འདི་སྐད་ཆ་འདི་གཅིག་བྱས། ཨ་ནི་འདི་དང་མཉམ་དུ་འདི་ལ་གཉིས་འཕྲོ་སོང་། སྦེལ་ཀོབ་ལ་ད་ལྟའི་དུས་ཚོད་ལ་མི་དཔེ་ཉུང་ང་ཡོད་རེད། ཁ་ཅིག་ལ་རྙིང་མ་སྨོན་ལམ་གྱི་ཆེད་དུ་ཨ་ནི་རྣམ་གྲོལ་གླིང་དང་རྙིང་མའི་གི་དེ་གའི་མང་པོ་ཅིག་མར་སོང་། སོ་ཊར་བཙོང་མཁན་མང་པོ་ཅིག་ཡོད་རེད། ཨ་ནི་དེ་ནས་རྒན་མང་པོ་ཅིག་ད་ལྟའི་གི་དུས་ཚོད་ལ་རྡོ་རྗེ་གདན་ལ་སྐུ་ཕྱྭ་ཕུལ་ཡ་དང་དེ་འདྲ་དེ་འདྲ་བྱས་ནས་ཕེབས་ཡོད་རེད་རོ། སྤྱིར་བཏང་ནས་ནམ་རྒྱུན་ལ་མི་ཉུང་ང་ཡོད་རེད། ཡིན་ན་ཡང་ངེད་ཀྱི་འདུག་བསམ་བློ་དང་མིག་བཙུམ་ནས་ལྟ་དུས་མི་མང་པོ་ཞེ་པོ་ཕེབས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་འོན་ཏེ་གི་ཆུ་ཚོད་2་པ་ནས་ཀོ་ད་ཆུ་ཚོད་6་པ་བར་དུ་རེད། ངེས་པར་དུ་ཕེབས་རོགས་གནང་ཞུ་ཡ་ཡིན་པ། ཨོ་ཁེ། ཨ་ནི་རྣམ་པ་ཚོ་གསལ་བསྒྲགས་བྱེད་ཅིག་ལ་དེ་འདྲ་དེ་བ་ག་ཚ་ཚེ་རིང་ནོར་བུ་ཡིས་ང་ཚོ་བསོད་ནམས་ཨ་ནུ་དང་ཁྱེད་རང་ཚོ་འོས་ཤོག་བླུག་མཁན་དེ་འདྲ་ཡོད་ན། ཁོ་རང་གི་གསལ་བསྒྲགས་རྙིང་པ་ནང་ལ་ཕ་ཡུལ་ད་འདི་བྲིས་འདུག་ཨ་མདོ་མཛོད་དགེ་བྲིས་ཡོད་ས་རེད་ཡ། ཡིན་ན་སོ་སོ་ཡི་རང་བཙན་ལག་དེབ་ནང་ལ་ཨ་མདོ་ལ་བྲིས་སོང་ཙང་རྣམ་པ་ཚང་མ་ཨ་མདོ་བྲིས་རོགས་གྱིས་ལབ་ཀྱི་འདུག་ད། ཨ་ནི་རང་བཙན་འཐབ་རྩོད་མང་སྤྱི་འཐུས་ནང་སླེབས་ཐུབ་ན་ཡག་པོ་འདུག་འདི་བདེན་པ་འདྲ་བོ་ཅིག་རེད་ར། ཨ་ནི་མི་གཅིག་གིས་ཡུ་རོབ་ཡུལ་མི་ཁ་ཤས་ལ་མིང་གཉིས་དང་གསུམ་འདུག་ནང་མིའི་མིང་སོ་སོའི་མིང་དྲ་རྒྱ་མིང་། ད་རྣམ་པ་ཚོ་མིང་སོ་སོ་རང་བཙན་ལ་དོན་མིང་ག་རེ་ཡོད་པ་དེ་བྲིས་ན་ཡག་ག་ཡོད། རྗེས་མ་རྙོག་དྲ་མེད་ར། ཨོ་བྱས་ཙང་བསོད་ནམས་ཨ་ནུ་ཐང་གི་མིང་འདི་བསོད་ནམས་རྒྱ་མཚོ་རེད། བསོད་ནམས་རྒྱ་མཚོ། ཨ་ནི་ཁྱབ་བསྒྲགས་ནང་ལོགས་ལ་གཟིགས་རོགས་གནང་། ང་ཚོ་ཚང་མས་ཀྱི་ཁྱབ་བསྒྲགས་ནང་ལོགས་ལ་བོད་པའི་མིང་དེ་ག་འདྲས་བྲིས་འདུག་བསོད་ནམས་རྒྱ་མཚོ་རེད་ད། རྣམ་པ་ཚོ་འོས་ཤོག་མ་བླུག་སྔོན་ལ་སོ་སོ་སུ་ལ་བླུག་གི་ཡོད་ན་མི་དེ་ལ་འབྲེལ་བ་བྱེད། ཁོ་རང་གི་ཁྱབ་བསྒྲགས་ཞོར་ར་འདི་ལེན། ཨ་ནི་འོས་ཤོག་བླུག་ན་ཡག་པོ་ཡང་། བླུག་ཚར་བའི་རྗེས་ལ་རྩིས་མེད་འདྲ་བོ་བཏང་ན་གྱོང་རག་ཡ། དེ་ཡང་རྣམ་པ་ཚང་མ་ལ་ཨ་ནི་གལ་སྲིད་ཁྱེད་རང་ཚོ་ཧ་མ་གོ་ན་ང་ལ་འབྲེལ་བ་བྱེད་ན་ངས་སྤྲད་འོ་འོས་ཤོག་ར། ཁྱེད་རང་ཚོ་ཡུ་རོབ་སྤྱི་འཐུས་དགོས་ན་ངས་སྤྲད་ཡོང་གོ་ཨ་རི་སྤྱི་འཐུས་དགོས་ན་སྤྲད་དགོས། ཨོ་སི་ཀྲི་ལི་ཡ་དགོས་ན་སྤྲད་དགོས། མདོ་སྟོད་10་དགོས་ན་ཡོད། དབུས་གཙང་10། དབུས་གཙང་དང་མངའ་རིས་བསྡོམས་པས་10་ཡོད་ང་ལ། མདོ་སྨད་10་ཡོད། ཚང་མ་གྲ་སྒྲིག་ཡོད་ད། ཁྱེད་རང་ཚོ་དགོས་ན་ངས་ཡོད་དེ་སྐྱེད་ཀ་མི་དགོས་ཡ་ད་སྤྲད་དགོས། དྲང་པོ་བཤད་འོ་ར། རེད། ད་སེམས་པ་སྐྱོ་ཤོས་གཅིག་ལ་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་ཧྲ་ཏག་ཏག་10་ཡོད་རེད། དེ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་འོས་མི་བཞེངས་གི་མི་འདུག་ཨ། བྱས་ཙང་ད་ལྟ་བོན་གྱི་སྤྱི་འཐུས་གཅིག་ནི་གཏན་འཁེལ་བ་རེད། དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་བྱས་རོ། ཨ་ནི་དེ་མ་ཡིན་པའི་གི་ད་གི་རྐུབ་བཀྱག་གཅིག་ཡོད་རེད། ད་དེ་ནང་ལོགས་ལ་ད་ལྟའི་གི་ཆ་ལ་ཨ་ནི་མི་སྐྱ་གཉིས་འདུག་རོ་འོས་མི། ཨ་ནི་སུ་ཕེབས་པ་ཡིན་ན་ཡང་ཨ་ནི་ཕ་གི་ལ་དངོས་གནས་ང་ཚོ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཧྲ་ཏག་ཡོད་པ་ད་ག་ནང་བཞིན་གྱི་ཨ་ནི་འོས་མི་ཅིག་ཡར་སྐྱེལ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨོ་ཡ་ཐུགས་རྗེ། ད་དེ་རིང་དཔེ་ཡག་པོ་བྱུང་སོང་། དེ་རིང་ང་ད་འཛུལ་ལེ་ཡིན་པ་ད་ཐར་སོང་། ང་མཚམས་མཚམས་ངོ་དེབ་ནང་ཐར་མི་འདུག་མི་སྐད་བཏང་ན་ཡ། ང་ལྟ་ཡི་མེད་ར་བ་དེ་བ་ལ་ད་རིང་ཡང་བལྟས་ཆེ་ཡིན་ད། བསྟན་འཛིན་ལུང་རྟོགས་ལ་བྲིས་འདུག་ཨ་མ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 ། ཐུགས་རྗེ་ཆེ། ཨོ་ཁེ། ཟེར་ཆེ་ན་ཐུགས་རྗེ་ཆེ། ཨ་ནི་གཟིམ་འཇག་གནང་ལོ། ཐུགས་རྗེ་ཆེ་བོ་ཡིན། གཟིམ་འཇག་གནང་གོ། རྣམ་པ་ཚང་མ་གཟིམ་འཇག་གནང་གོ། ཡང་རྗེས་ལ་སང་ཉིན་གནངས་ཉིན་བརྒྱུད་ལམ་གཞན་པ་དེ་འདྲ་ནང་མཇལ་ཡོང་། ཡིན་ད། རེད། ཨོ་ཁེ། ཨོ། བའི་བའི། ལགས་སོ། རྣམ་པ་ཚོ་ཚང་མ་ལོ་ད་མཚམས་བཞག་གི་ཡིན།